སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར། སྡུག་བསྔལ་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཆེན་པོ་ལ་གནས་པར་གྱུར་ཅིག། བརྩེ་ལྡན་ཁྱོད་ཀྱི་མཁྱེན་རབ་འོད་ཟེར། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བཀའ་དང་ བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། དེ་ནས་ད་དང་ཤོས་ལ། ཨ་ཏི་ཤ་ནང་ཆོས་ངོ་སྤྲོད་ཚོགས་པ་གི་དེ་ནས་ད་དེ་རིང་སན་ཌེ་ལ་ཡོད་ཟུག་སེ་ཨོར་ག་ནའི་ཛི་བཟོས་ཤིང་ནང་ཆོས་ངོ་སྤྲོད་ལ་བསྐྱོད་བསྡད་མཁན་གྱི་ད་མི་མང་རྒན་གཞོན་བར་གསུམ་དག་པོ་ལ་ཨ་ནི་འཇུ་ལེ་བཀྲ་ཤིས་བདེ་ལེགས་ཅེས་ཞུ་ན་ཅི། དེ་ནས་ཉོ་དག་པོ་ཁམས་བཟང་ཡོད་དུ་མེད་ཅི། དེ་ནས་ད་དེ་རིང་བ་རྒྱ་གི་ཅི་ཟེར་ལ་ཞུ་བ། ནང་ཆོས་སྐོར་ལ་དེ་ནས་ཌིས་ཀ་ཤན་བཟོ་ན་གི་ཊོ་པིག་ཅིག་བ། ཊོ་པིག་དེ་དེ་ནས་ངོ་དང་བསམ་བློ་མང་པོ་ཞིག་བཏང་ཡོད་ད། དབུ་ནོར་རྒྱལ་མཚན་གྱིས་དེ་ནས་ཡུ་ཐི་རྒྱ་ལ་ཉོ་རང་ཊར་གེཊ་བཟོས་ཤིག་དེ་ནས་ཊོ་པིག་ཅིག་ག་ནས་མེད་དུ་བཟོ་རོགས་ཞིག་གསུངས་རེད་ན། ད་ཡུ་ཐི་རྒྱ་ལ་ཅི་བཤད་དགོས་ནི་ཡིན་བསམ་གྱི་དེ་ནས་ཡུ་ཐི་རྒྱ་ལ་མི་རང་པ་དེ་ཨིན་ཊ་རེ་སི་ཡོང་ན། ཆོས་ལ་དོ་སྣང་ཡོང་ན་སྤྲོ་བ་ཡོང་ན་ད་ཊོ་པིག་མི་རང་པ་དེ་ཡག་པོ་ཞིག་དགོས་ཤོད། དེ་ནས་ཊོ་པིག་ཡག་པོ་ཞིག་འདིང་ད་མང་པོ་ཞིག་བཙལ་ལ་ཟིན་ན་འཇོ་འཇོ་ཞིག་ཐོབ་མ་བྱུང་། དེ་ནས་ཕའི་ནལ་ལི་དེ་ནས་ངོ་ཅི་ཌི་སའིཌ་བྱས་ཡིན་ཟེར་ན་ཉོ་རྒྱ་བ་དེ་གི་ད་སང་སོ་ཤལ་མི་ཌི་ཡ་གི་ལ་མཐོང་བསྡད་འདུག་ན། Strong root, bright futures. ན་ strong root bright ད་ཨིང་ལིཤ་ནང་ལ་བྲིས་པ་བྲིས་ཅི། The strong root bright future, living a meaningful life through Buddhist wisdoms. ད་དོན་དག་ཅི་ཟེར་ཡིན་པ་ཟེར་ན། དེར་འུའི་སྐོར་ལ་ངོ་ཉུང་ཟད་ཅིག་ཞུས་ན་བསམ་བྱུང་ན་ད་ strong root ཟེར་ནས། ད་ strong root ཟེར་ཏེ་རྩ་བ་བརྟན་པོ་དགོས་ཤོག་ཟེར་ནས། རྩ་བ་བརྟན་པོ་དགོས་ཤོག་ཟེར་ཏེ་འདི་མང་ད་ངོ་རེ་ཕར་བཟོ་ན་བསམ་བློ་བཏང་ཅི་བསྟན་ཟེར་ན་ཀལ་ཅར་བ་གི་རིག་གཞུང་ཅིག་མེད་རབས་ཤིག་བ་གི་སང་སྐྲི་ཏི་ཅིག་ strong root. བ་རྒྱ་ཅི་ཟེར་དགོས་ཤེས་པ་ད་ strong root ཟེར་ན་བ་རྒྱ་ཕི་ཏ་ནས་བསམ་བློ་བཏང་ན་ཕི་ཛི་ཀ་ལི་བསམ་བློ་བཏང་ན་བ་རྒྱ་གི་ strong root དེ་སྤི་ཏི་ཆགས་བསྡད་པ། ད་ཅི་ཟེར་བ་རྒྱ་ཡོག་ལ་བུད་འགྲོ་བ་ཡོག་ལ་བུད་ཅི་བ་རྒྱ་ནམ་ཧྲུལ་པོ་འཁོར་ཟིན་བསྡད་གམ་མེད་ན། ཟླ་བ་གཅིག་འཁོར་ཡོང་ཟླ་བ་གཉིས་འཁོར་ཡོང་ལོ་གཅིག་འཁོར་ཡོང་ལོ་གཉིས་འཁོར་ཡོང་། སྐུལ་སི་ཊུ་ཌེན་ཊི་བུ་མོ་རྒྱ་ཡིན་ན་ཡང་ད་ལོ་བཞི་ལྔ་ཞིག་སྐུལ་སི་ཞིག་བསྡད་ཡོང་། ཇོབ་བཟོ་རྒྱ་ཡིན་ན་ཡང་ནང་མོ་ལོ་60་རུ་པོ་ཇོབ་བཟོ་ཞིག་བསྡད་ཡོང་། དེ་ནས་ཕའི་ནལ་ལི་རྟིང་ཤོས་ལ་ཁོ་རང་ strong root རྩ་བ་ཁོ་རང་ད་ལོག་ས་ཞིག་དགོས་ཤོད། ལོག་ས་ཞིག་བསྡད་ས་ཟ་ས་འཐུང་ས་ལོག་ས་ཉལ་ས་ཞིག་ strong root བ་རྒྱ་ད་ཕི་ཏ་ནས་བསམ་བློ་བཏང་ན་ strong root ཟེར་ཏེ་འོ་ཅག་གི་ལུང་པ་དེ་ཡག་པོ་བཟོ་ན་རྩ་ཆེན་པོ་བཟོ་ན་དེ་བྱས། དེ་ནས་ད་ཕི་ཏ་གཅིག་པོ་མ་འདའ་བྱས། ནང་ནས་ནང་ཆ་ནས་འོ་ཅག་གི་སེམས་ལ་ཅི་དགོས་ཤོད་པ་ཟེར་ན་འོ་ཅག་གི་བ་རྒྱ་ཧི་མ་ལ་ཡ་ཡིན་ད་བ་རྒྱ་ཡིན་ཅི་ཨིན་ཌི་ཡན་ཡིན་ན། ད་1947གི་སྟེང་ལ་ད་པོ་ལི་ཊི་ཀ་ལི་བ་རྒྱ་ཨིན་ཌི་ཡ་ཆགས་སོང་ཡིན་ན། བ་རྒྱ་གི་ཀལ་ཅར་ཡིན་ན་ཡང་བ་རྒྱ་ཨི་མན་རྒྱ་དང་གཅིག་པ་ཡིན་ནོ་བ་ཟེར་ན་གཅིག་པ་མ་ཡིན་ན། བ་རྒྱ་ལབ་ལོ་འདྲེ་བཏང་ན་བ་རྒྱ་ཨ་ལ་འོ་བ་སྟོབས་ཆ་ཨ་ལ་འོ་བ་ཟ་ལུགས་འཐུང་ལུགས་འགྲོ་ལུགས་ཁོ་ར་པུ་ར་ཨ་ལ་འོ་བ་བ་རྒྱ་ཀལ་ཅར་ཨ་ལ་འོ་བ་བ་རྒྱ་གི་ཨ་ནི་ཨའི་ཌེན་ཊི་ཊི་ཁོ་རང་མ་འདྲ་བ་ཞིག་འོ་ད། ད་འོ་དེ་བ་རྒྱ་ཁོ་དེ་ནས་ཧ་གོ་ཞིག་དེ། དེ་ནས་འོ་ཞར་གྱི་སུ་ནུ་བ་དང་ཤོ་ལ་ཡིན་ན། དེ་ནས་ who you really are ཟེར་ན་འོ་ཞར་གྱི་ཧ་གོ་ཞིག་དེ་མི་རང་པོ་དེ་གལ་ཆེན་པོ་ཡིན། དེ་ནས་ strong root ཟེར་ཟེར་ན་དེ་ནས་དེ་མང་དེ་དངོས་ཊར་གེཊ་བཟོ་ས་དེ་ཀལ་ཅར་དེ། བ་གི་རིག་གཞུང་བ་གི་གི་ཀལ་ཅར་འོ་ཞར་གྱི་གི་དེ་ནས་སི་པི་ཀར་ཡག་པོ་ཚོར་མེད། ཨ་ཅེ་ནེམ་འོ་དེ་དྲག་ཅག་ནས་འདིར། Strong roots ན། འོ་ཞར་གྱི་གི་ཀལ་ཅར། ཀལ་ཅར་ཟེར་ཟེར་ན་དེ་ནས་ད། དེ་རིང་བ་རྒྱ་ཀལ་ཅར་སྐོར་ལ་ཌིས་ཀ་སི་བཟོ་ན་དང་ཤོས་དེ་ཡོད། དེ་ནི་ཀལ་ཅར་ཟེར་ནི་ག་ཚོད་གྲུབ་པ་ཟེར་ཟེར་བ་ཟེར། དེ་ནི་ཡང་ཁོ་པ་ཡང་ཡུ་ཐ་ཡང་མང་པོ་ཅིག་ཀལ་ཅར་ཟེར་ན་གླུ་བཏང་ན་སེམས་ཅོ་བཏང་ན། དེ་ནས་ལོ་འབྲས་བཏང་ན་འོ་དམ་གཅིག་པོ་ལ་ལི་མི་ཊེཌ་ཨན་ཌར་སི་ཊེན་ཌིང་ཅིག་ཡོད་འགྲོ། དེ་ནས་ཀལ་ཅར་ཟེར་དེ་འདི་མང་དེ་སྔོན་མ་བ་རྒྱ་ཅི་ཟེར་བ་ཞུ་བ། སེ་མི་ནར་མང་པོ་ཞིག་ལ་ཕུལ་ཏེ་མི་རང་པོ་དེ་མཁས་པ་ཅིག་ཟེར་བ་ཡིན་ན་ཀལ་ཅར་ཟེར་ན། བ་རྒྱ་གི་གླུ་སེམས་ཅོ་བཏང་ན་རང་ལབ་ལོ་འབྲས་བཏང་ན་རང་གོ་ལ་ཁོ་ན་ཙམ་ལ་མགས། ཡིན་ན་བ་དེ་མི་རང་པོ་དེ་ཅི་ལོ་མི་རང་པོ་དེ་ཅི་ཟེར་བ་ཞུ་བ་ཀལ་ཅར་ཡག་པོ་ཡིན་ཡོད་ཅེ་ཟེར་ན། བ་རྒྱ་སྐྱེས་ནས་སོང་སྟེ་བ་རྒྱ་མ་ཤི་རུ་པོ་ཅག་བ་རྒྱ་གི་ཅི་བེད་ན་ཡང་བ་དེ་བ་རྒྱ་ཀལ་ཅར་ཡིན་ནོ། དཔེར་ན་ཨེག་ཛམ་པལ་གྱི་ཐོག་ལ་བ་རྒྱ་སྐྱེས་ཟེར་ན་ཅི་དགོས་པ་ཟེར་ན། སྔོན་མ་ཡིན་ན་པི་ཏི་རུ་ཀྲུ་སྐྱེ་དམན་ཐོག་ཚེ་ཁོ་བསང་བཏང་ན་ལུགས་སྲོལ་ཞིག་མི་འདུག་ཞེས། བསང་བཏང་ན་ཞེས། བསང་means the cleansing ritual། ཁོ་ཀྲུ་སྐྱེས་ཞིག་ཨེ་ནི་ཁོ་རང་ཁང་པ་ལ་ཡང་མི་སེར་མའོ་ཕོག་བསྡད་འགྲོ་གྲིབ་ཕོག་བསྡད་འགྲོ། དེ་ནས་ལུང་པ་ལ་ཡང་མི་སེར་འོ་དེ་ཡོད་འགྲོ། ད་འོ་དེ་གཙང་མ་བཟོ་ན་ལ་བསང་། ཡང་བླ་མ་འདྲ་རུ་བཀའ་བརྒྱུད་ཀྱི་ཁ་དོག་བཏང་བསང་བཏང་ན་གི་ལུགས་སྲོལ་བྱུང་བ་ད། སྐྱེས་ན་སོང་འོ་དེ་ཡང་ part of culture རེད་ཅེ། དེ་ནས་སྐྱེས་ཟེར་ན་ཁོ་རང་ཀྲུ་སྐྱེས་མ་ཐག་ཏུ་ཡང་བཙུགས་སེ་སྐྱེས་ཚར་ཞིག་ཅི་བེད་དགོས་ཞིག་པ་བཙུགས་སེ་བལྟ་བ་བཙུགས་སེ་བྱམས་སྐྱོང་བཟོ་བ་ནི་ཁོ་རང་རི་ལི་ཇི་ཡས་ཁོ་ཆོས་ཕྱོགས་ནས་བ་རྒྱ་ཞབས་བརྟན་བཀའ་སྐུ་རིམ་བཟོ་སྟངས་བཙུགས་བཟོ་ལུགས་བཟོ་སྟངས་ཅི་དགོས་པ་འོ་དེ་པུ་ར་བ་རྒྱ་ཀལ་ཅར་ནི་བ་རྒྱ་གི་ जब से हम पैदा हुए ནི जब तक हम नहीं मरेंगे तब तक जो कुछ भी करेंगे सब कुछ བ་རྒྱ་གི་ཀལ་ཅར་གི་ཧི་སབ་རི་ལེ་ཊེཌ་བ་ཡོད་ཅེ། ད་ཁོ་རང་སྐྱེས་ཟེར་ན་བསང་བཏང་ན་སྐྱེས་ཚར་རྗེས་ད་ཀྲུ་ལ་མིང་ཞུ་ན། མིང་ཞུ་ཟེར་ན་དེ་ནས་ཡང་ཕི་ཏ་གི་ལུགས་སྲོལ་ཡོད་ན་ཁོ་རང་གཞན་མ་གི་ལུགས་ལ་ཇི་སྲིད་ཕྱི་རྒྱལ་རྒྱ་རང་མན་གྱི་ལུགས་ལ་མིང་གི་ཡིན་ན་ཡང་ཁོ་རང་ཨ་ཕ་ཨ་མ་གི་ཁོ་རང་ཕེ་མི་ལི་ནེམ་སི་ཡོད་མི་འདུག་བ་རྒྱ་ལ་བ་རྒྱ་ལ་ཡང་ཕེ་མི་ལི་ནེམ་སི་མེད་ག་ཡང་། ད་ཕེ་མི་ལི་ནེམ་སི་མེད་ག་བ་རྒྱ་གི་མིང་འདི་སུ་ན་ཤོད་པ་ཟེར་ན་བླ་མ་རྩ་ཆེན་མོ་རོ་འོ་དེ་གི་ན་ཤོད། བླ་མ་འོ་དེ་ཡང་ part of culture ཡིན། འོ་དེ་མི་ནང་པ་དེ་ཨིམ་པོར་ཊེན་ཡིན་མིན་ཅེ། དེ་ནས་བླ་མ་གིས་ཡང་མིང་གནང་ཟེར་ན། མིང་ཐ་ཡ་པའི་གནང་ཡིན་གྱི་མི་འདུག་ཁོ་རང་ཁོང་རང་གི་བླ་མ་ཁོང་རང་གི་མིང་འཇོག་པ་བླ་མ་ཁོང་རང་གི་མིང་གི་པར་ཊི་གཅིག་དེ་ནས་འོ་དེ་ཀྲུ་ཡིན་ན་ཀྲུ་མིང་མཉམ་པོ་སྦྱར། བུ་མོ་ཡིན་ན་བུ་མོ་མིང་མཉམ་པོ་སྦྱར་ཞིག་དེ་ནས་མིང་ཞུ་ན། མིང་ཞུས་ཚར་ཞིག་དེ་ནས་ཧྲི་པུའི་བསྣམས་ན། དེ་ནས་འོ་དེ་ན་གི་ད་ཅིག་ཀྲུ་ལོ། ལོ་5་ལོན་ཟེར་ན་དེ་ནས་ཇེ་ཇེ་བེད་དང་10་ལོན་ཟེར་ན་ཡང་ཁོ་ལོ་10་སླེབས་སོང་ན་ཡང་ཁོ་ཆོ་ག་དང་རི་ཅུ་ཨལ་མ་འདྲ་བ། དེ་ནས་ལོ་15་ལོ་དེ་ནས་ཁོ་འོ་དེ་ན་གི་དེ་ནས་ཅི་ཟེར་དགོས་ཤིག་གུ་ལུ་གུ་ལུ་དེ་ནས་བ་རྒྱ་གི་བག་མ་བཟོ་སྟངས་བག་མ་མ་བཟོས་སྔོན་ལ་ཡང་འོ་ཇར་རྒྱ་གི་ལམ་ལུགས་སྲོལ་འོ་ཇར་རྒྱ་གི་ཀལ་ཅར་དང་མཐུན་པའི་བག་མ་བཟོ་སྟངས་བག་མ་བཟོས་ཤིག་ད་ནང་མོ་ཁོ་རང་མ་ཤི་རུ་བུ་ཅག་དེ་ནས་ཤི་ཟེར་ན་ཡང་མ་ཤིའི་སྔོན་ལ་བ་རྒྱ་ཆོ་ག་ཞབས་བརྟན་ཅི་བཟོ་དགོས་ན་ཤི་ཚར་རྗེས་ཡང་ཁོ་བེ་ལུགས་བེ་ད་མང་པོ་ཞིག་མི་འདུག་ཞིག་མ་ཏ་ལབ་ཀལ་ཅར་ཟེར་ཟེར་ན་ཁོ་རང་བ་རྒྱ་སྐྱེས་ནས་སོང་དུ་བ་རྒྱ་ཁོ་རང་མ་ཤི་རུ་བུ་ཅག་ནི་འོ་ཇར་རྒྱ་གི་ཨེ་ནི་ཁོ་རང་བྱེད་ལུགས་བྱེད་སྟངས་དེ་ཁོ་རང་བེད་སྟངས་དེ་ཁོ་རང་གཞན་མ་དང་མ་འདྲ་བ། ཕྱི་རྒྱལ་རྒྱ་དང་མ་འདྲ་བ་མན་རྒྱ་དང་མ་འདྲ་བ་ཨ་ལག་ཅིག་ཡོད་ག་ད་འོ་དེ་བ་རྒྱ་གི་ཨའི་ཌེན་ཊི་ཊི་ཟེར་ན་འདྲ་འོ་དེ་བ་རྒྱ་ཀལ་ཅར་རེད། ད་ཀལ་ཅར་ཟེར་ཟེར་ན་དེ་ནི་གོ་ལ་གོན་ན་རང་ནི་སེམས་ཅོ་ཟེར་ན་རང་གླུ་བཏང་ན་འོ་དེ་གི་དེ་ད་ཀལ་ཅར་མི་ནང་པ་དེ་ཅི་ཟེར་དགོས་ཤིག་པ། རགས་པ་ཡིན། ཀལ་ཅར་ཨོ་བི་ཡས་ལི་འོ་དེ་གི་ཀལ་ཅར་ཡིན་པ་ཡིན། དེ་ནས་ཀལ་ཅར་ཟེར་དེ་བ་གི་ཧ་གོ་དགོས་ཤིག་དེ་ཨེ་ནི་ཁོ་རང་མི་ནང་ཨིམ་པོར་ཊེན་ཡིན། ད་བ་གི་ཀལ་ཅར་ཡ་ཡིན་ཁོ་གི་ཀལ་ཅར་ག་ཡིན། བ་གི་ཀལ་ཅར་ཁོ་གི་ཀལ་ཅར་མཐོ་ཡིན་བ་གི་ཀལ་ཅར་ཡ་ཡིན་ཟེར་ཁོ་རང་འཛམ་བུ་གླིང་ལ་གདིང་ཟེར་ན་མེད་ག་མ་ཏ་ལབ་ཕྱི་རྒྱལ་ཡིན་ན་ཁོ་ཅར་གྱི་ཀལ་ཅར་ཨ་ལག་མ་ཏ་ལབ་ཨ་ལག་ག་ये पहचानना ज़रूरी है བ་གི་ཨ་ན་སི་ཊོང་རུཊ་ཟེར་དེ། དེ་ནས་ད་ཕི་ཏ་ནས་བ་རྒྱ་གི་ཨ་ནི་སི་ཊོང་རུཊ་དེ་སི་པི་ཏི་ཝེ་ལི་ཡིན་ད། བ་རྒྱ་གི་སྐྱེ་ས་འཚར་ས་ཨ་ནི་ཁོ་རང་ད་ལུང་པ་དེ། ད་ལུང་པ་དེ་ཁོ་རང་མི་ནང་པ་དེ་ཡག་པོ་བཟོ་ན་ལ་བ་རྒྱ་གི་ཁོ་རང་ཨིན་ཌི་བི་ཇུ་ཨ་ལི་བ་རྒྱ་གི་ प्रत्येक व्यक्ति जिम्मेदार ནན་གྱི་ཀོ་ཤིས་བཟོ་བྱེད་དེ་གལ་ཆེན་པོ་ཡིན་གྱི་འདུག་འོ་དེ་ནི་སི་ཊོང་རུཊ་དེ་ནི་མེན་ཊ་ལི་ཟེར་ན་འདྲ་ཨི་མོ་ཤ་ན་ལི། དེ་ནས་ཡང་བ་རྒྱ་སའི་ཀོ་ལོ་ཇི་ཀ་ལི་བ་རྒྱ་བསམ་བློ་བཏང་སོང་ན་དེ་ནས་སི་ཊོང་རུཊ་ཟེར་ཏེ། དེ་ནས་འོ་ཇར་རྒྱ་གང་ནས་ཡིན་ནོ་པ་འོ་ཇར་རྒྱ་གི་ཀལ་ཅར་འོ་ཇར་རྒྱ་གི་ཁོ་རང་སི་པེ་ཤལ་འོ་ཇར་རྒྱ་གི་ཨའི་ཌེན་ཊི་ཊི་ཅི་ཡིན་ནོ་པ་འོ་དེ་ཧ་གོ་བྱེད་དེ་མི་ནང་པ་དེ་གལ་ཆེན་པོ་ཡིན་གྱི་འདུག་དེ་ནས་གཉིས་པ་དེ་ bright future ཟེར་ཏེ། དེ་ནས་འོ་ཇར་རྒྱ་གི་པེ་ཅན་མཉམ་པོ་མཉམ་པོ་དེ་ནས་རྟིང་མ་ཁོ་རང་འཛམ་བུ་གླིང་གི་མི་གཞན་མ་གི་མཉམ་པོ་ཧེ་ན། མི་གཞན་མ་གི་མཉམ་པོ་ཨ་ནི་ཁོ་རང་ལབ་ལོ་ལོན་བཏང་ཁྱུ་ན་ཡོད་ཀུན། ཁོ་རང་དཔེ་ཆ་ཁོ་རང་ད་ཕྲུ་གུ་བུ་མོ་ཅིག་ཡིན་ན་རྟིང་མ་ཡུ་ཐི་ཅིག་ཡིན་ན་ངོ་བསམ་ན་ཅི་བེ་གོ་ཤེས་པ་འདུག་པ་ཟེར་ན་ཁོ་རང་ཡང་འོ་ཇར་གྱི་གི་ཀལ་ཅར་གཅིག་པོ་ལ་ཁོ་རང་མི་རང་པ་དེ་ཁོ་རང་དེ་ཡང་དེ་ཅིག་ཁོ་རང་ཨིན་ཊ་རེ་སི་ལེན་ཅིག་འུ་གཅིག་པོ་ལ་མགོ་འཁོར་ཞིག་མ་བསྡད་དེ་ཅི། ཁོ་རང་འོ་ཇར་གྱི་གི་ཨའི་ཌེན་ཊི་ཊི་དེ་ཧ་གོ་ཞིག་དེ་ནས་ཁོ་རང་སའེན་སི་སྦྱང་དགོས་ན་སའེན་སི་སྦྱང་། མེ་ཌི་ཀལ་ལེན་དགོས་ན་མེ་ཌི་ཀལ་ལེན་ཅིག་ཁོ་རང་ཨིན་ཇི་ནི་ཡར་དང་ཌོག་ཊར་དང་ཁོ་རང་ཙམ་ཁོ་རང་སིལ་ཁྱུ་ན་སིལ་ཅིག་གོ་ས་མང་པོ་ཆེན་མོ་ཆགས་ཁྱུ་སོང་བ་ཡིན་ན། དེ་ནས་ཁོ་ཨིན་ཌི་བི་ཇུ་ལི་ཁོ་རང་ व्यक्तिगत जीवन में भी एक ब्राइट फ्यूचर ཡོད་པ་ཡིན་ན། བ་རྒྱ་ཨི་ཀོ་ནོ་མིག་ལི་བསམ་བློ་བཏང་སོང་ཡིན་ན་ནི་ཁོ་དངུལ་ཡག་པོ་ཀ་མ་ཡག་པོ་བཟོ་ཆོག་ག་དེ་ནས་ཅིག་ཨི་ཛད་འཕྲོད་པ་ཡིན་ན་ནི་ཁོ་ཁོང་རང་ལ་མིང་བརྗོད་འོང་བ་ཨིན་ཌི་བི་ཇུ་ལི་ཡིན་ན། དེ་ནས་ཁོ་བྷ་རའིཊ་ཕིའུ་ཅར་དེ་अपने आप ཆགས་འགྲོ། དེ་ནས་ཨིན་ཌི་བི་ཇུ་ལི་ཁོ་རང་ व्यक्ति གཅིག་པོ་མ་ उसके साथ साथ ཁོ་ལུང་པ་གི་མིང་ཅིག་ཡང་ཁོ་རང་ IAS ཨོ་ཕི་སར་འཕྲོད་པ་ཞིག་ཆགས་སོང་བ་ཡིན་ན། དེ་ནས་ཁོ་ एक प्रकार से བ་གི་ལུང་པ་གི་མིང་བརྗོད་ཡ་ IAS ཨོ་ཕི་སར་སྤི་ཏི་ནས་ཡིན་ནོ་ཟེར། སྤི་ཏི་གི་ཡང་ཨའི་ཌེན་ཊི་ཊི་ཡང་ངུང་སེ་पूरी दुनिया ལ་ཕེ་ལེ་འགྲོ་ན། དེ་ནས་ཁོ་བྷ་རའིཊ་ཕིའུ་ཅར་དེ་ཁོ་རང་གཅིག་པུ་གི་བྷ་རའིཊ་ཕིའུ་ཅར་མ་ད། དེ་ནས་ཁོ་རང་མི་དྭགས་པོ་གི་ལུང་པ་སྤྱི་ཡོངས་ཀྱི་ཁོ་རང་མིང་དང་ཁོ་རང་ཅི་ཡིན་ན་ཁོ་རང་ཡར་རྒྱས་འགྲོ་ན་འཛམ་བུ་གླིང་ལ་ཕེ་ལེ་འགྲོ་ན་གི་དེ་ནས་ཀོ་ཤིཤ་བཟོ་དགོས་ཤུ་འདུག་ད་འོ་དེ་ཆགས་ན་ལ་ཅི་དགོས་ཤུ་པ་ཟེར་ན། འོ་དེ་ཆགས་ན་ལ་དེ་ནས་ད་ཁོ་སློབ་སྦྱོང་དེ་ཤེས་ཡོན་དེ་མི་རང་པོ་དེ་གལ་ཆེན་པོ་ཡིན་ན། ཤེས་ཡོན་གཅིག་པོ་མ། དེ་ནས་ strong root bright future ད་བ་གི་གི་དེ་རིང་ད་ཌིས་ཀ་ཤན་བཟོ་ན་ལབ་ལོ་འདྲེ་བཏང་ན་གི་མེན་ཐིམ་འཕྲོད་པ་ཞིག་མི་འདུག་ཤི། ད་མེན་ཁོ་རང་བསམ་བློ་བཏང་སྟངས་འདྲ་བོ་བཏང་ས་གཞི་འདྲ་བོ་དེ་འོ་དེ་ཡིན་ད། ཀལ་ཅར་དང་དེ་ནས་ཀལ་ཅར་མཉམ་པོ་མཉམ་པོ་དེ་ནས་རྟིང་མ་མི་ཚེ་མི་རང་པོ་དེ་ཡག་པོ་ཆགས་ན་ལ་ཅི་འབད་དགོས་ཤུ་པ། ད་ཅི་འབད་དགོས་ཤུ་པ་ཟེར་ན་དེ་ནི་ངོ་ཡིན་ན་ད་སང་མདང་བསམ་བློ་བཏང་རྗེས་དེ་ནས་ four pillars of meaningful life ཟེར་ནས་བ་གི་མི་ཚེ་དེ་ད་སྐྱིད་པོ་ཟེར་ཡ་ད་སྐྱིད་པོ་ཟེར་དེ་མི་རང་པ་དེ་འོ་དེ་ནོ་ད་སབ་ཇེག་ཊིབ་ད་སབ་ཇེག་ཊིབ་ཟེར་དེ་འོ་ཞེ་སྤི་ཏི་སྐད་ལ་ཅི་ཟེར་དགོས་ཤུ་པ། ད་སྐྱིད་པོ་ཟེར་དེ་ཅིག་ཧེ་ན་རང་རང་སོ་སོ་གི་བསམ་བློ་བཏང་སྟངས་ཅིག་ཡིན་ནོ་ད། ད་སྐྱིད་པོ་ཟེར་དེ་ཕར་ལ་བོར་རྗེས་དེ་ནས་བ་གི་ four pillars of meaningful lives ད་དཔེར་ན་བ་གི་ཁང་པ་ཞིག་ཡིན་ན། ཁང་པ་བཙུགས་ཡིན་ན་མ་ན་ཡག་པོ་ཆགས་དགོས་ན་ཀ་བཞི་དེ་ད་བཙུགས་ཡིན་ན་མ་ན་དགོས་ཡིན་ཞུ། ཀ་བཞི་དེ་ཡིན་ན། चार पिलर དེ་चार पिलर མེད་ན་ཁོ་རང་ཁང་པ་དེ་ཁོ་རང་འདི་ཁྱོན་ན་གདིང་ཟིན་ནས་ཆགས་མ་ཡིན། དེ་ནས་चार पिलर ནང་ནས་གང་གལ་ཆེ་ཡིན་པ་ཟེར་ན་ཨི་ཀོ་ལི་དེ་ནས་བཞི་པོ་ཨིམ་པོར་ཊེན་ཊི་ཡིན་ནོ་མ་ཡིན། ཀ་བཞི་པོ་དེ་ཨིམ་པོར་ཊེན་ཊི་མ་པ་ཞིག་ཡིན་ན། ཀ་གཅིག་ཆག་སོང་ན་ནང་ཁང་པ་ཞིག་འགྲོ། ཁང་པ་འགྲིལ་འགྲོ། དེ་ནས་འོ་དེ་चार पिलर དེ་ཅི་ཡིན་པ་ཟེར་ན་དངོས་བསམ་ན་དེ་ནས་ཧེལ་ཐི་དང་ཤོས་ལ། ཧེལ་ཐི་ཟེར་ན་ད་བ་གི་འཕྲོད་བསྟེན། འཕྲོད་བསྟེན་ཟེར་ན་བ་གི་ད་ཧིན་དི་ལ་བ་གི་ཟེར་བ་स्वास्थ्य། स्वास्थ्य ཟེར་ན་བ་གི་རང་སོ་སོ་ནད་ན་ཚ་མེད་ད་མི་ནང་པ་དེ་ཕིཊ་ཡོང་ཁྱོན་ན་གི་ཀོ་ཤིཤ་བཟོ་ཞིག་དེ་པི་ལར་གཅིག་ཡིན་གྱི་འདུག་ཡང་ན་ཁོ་རང་ཨ་སི་ལི་ཁོ་རང་མི་ཚེ་ཡག་པོ་བཟོ་ན་ལ། ད་ཁོ་རང་མི་ཚེ་ནང་མ་ཤི་འགྲོ་ཟེར་ན་འགྱོད་པ་མེད་ད་བཟོ་ན་ལ། ཨ་ནི་ཧེལ་ཐི་དེ་ཀ་གཅིག་འཕྲོད་བསྟེན་ཟེར་ད། འཕྲོད་བསྟེན་ཟེར་ན་བ་རྒྱ། ད་འཕྲོད་བསྟེན་ཡག་པོ་བཟོ་ན་གི་ཀོ་ཤིཤ་བཟོ་དགོས་ཤིག་ད་རྒན་ད་གི་ཡིན་ན་གཞོན་ད་གི་ཡིན་ན་ཁ་སི་ཀར་ཡུ་ཐི་རྒྱ། ཡིན་ན། ཕར་སི་ཊི་རང་རང་སོ་སོ་གི་ཕི་ཟི་ཀལ་ཧེལ་ཐི་ལ་ཨིམ་པོར་ཊེན་ཊི་སྟེར་ཅིག་ད་ཕི་ཟི་ཀལ་ཧེལ་ཐི་ལ་ཨིམ་པོར་ཊེན་ཊི་སྟེར་ན་ལ་དེ་ནས་འོ་ན་ཤ་འདྲ་མི་འདྲ་པུ་ར་འགྲིམ་ན། དེ་ནས་ཌའེ་ཊི་ཡག་པོ་ཟ་ན། དེ་ནས་རབ་བྱུང་ན་དེ་ནས་ཞག་དང་ཨེག་སར་སའིཛ་ཡག་པོ་བཟོ་ན། ད་འོ་དེ་གའི་བེ་སིག་ཡིན་ན་ཧེལ་ཐི་གཅིག་བྱས། གཉིས་པ་དེ་ཅི་ནོ་པ་ཟེར་ན་དངོས་བསམ་ན་ཝེལ་ཐི་ཟེར་ད། ཝེལ་ཐི་ཟེར་ན་ད་བསམ་བློ་བཏང་ན་རྒྱུ་ནོར་ལོངས་སྤྱོད་གལ་ཆེན་པོ་ཡིན་ནོ་ད། ཡིན་ན་དངུལ་ད་མདང་དེ་རིང་བསམ་བློ་བཏང་བ་ཡིན་ན་དངུལ་དེ་ཡང་གལ་ཆེན་པོ་ཡིན་ནོ་ད། ད་དངུལ་གལ་ཆེན་པོ་ཡིན་ནོ་ཟེར་ཟེར་ན་བ་ཡི་ནང་ཆོས་ལབ་བཏང་ནས་ང་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་ར་བདག་པོ་འགྲིམ་དགོས་ཞུ་མ་པ་ཞིག་འདིང་སངས་རྒྱས་བཅོམ་ལྡན་འདས་ཀྱིས་དངུལ་བསགས་ཅེས་མ་འདིང་གསུང་ཡིན་གྱི་མི་འདུག་བསམ་བཏང་དགོས་སོང་ན། ཁ་སྐར་བ་གི་དཔེ་ཆ་ནང་ལ་ལྟར་བུ་སོང་ན་ཉོ་རྒྱ་ཧ་ལམ་ཚོར་མྱོང་ཡོད་འགྲོ། བསྡུ་བའི་དངོས་པོ་བཞི་ཟེར་ནས་འདུག་དཔེ་ཆ་ནང་ལ། བསྡུ་བའི་དངོས་པོ་བཞི། བསྡུ་བའི་དངོས་པོ་བཞི་ཟེར་ཟེར་ན་ད། མི་གི་རྒྱལ་སྲིད་ཀྱི་ད་བ་གི་ནང་པའི་ལུང་པ་ཞིག་ལ་སྐྱེས་དེ་ག་ནང་པ་ཡིན་ནོ། ཅི་ལ་ནང་པའི་ཆོས་ལ་ཨིན་ཊ་རེ་སི་ཡོད་པ་བྱས་རང་། ད་ཕི་ཏིའི་མི་ཞིག་ནང་པ་མ་ཡིན་མ་མཁན་ཅིག་ནང་ཆོས་ཁོ་ལ་ནང་པའི་ཆོས་ཤེས་དགོས་ན། དེ་ནས་བཙུགས་སེ་ཤེས་དགོས་ཤུ་པ་ཟེར་ནས་སྔོན་མ་སངས་རྒྱས་བཅོམ་ལྡན་འདས་ལ་དྲི་བ་དྲིས་ཡིན་པས། ཁོ་སི་ཊུ་ཌེན་ཊི་ཅིག་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ན། དང་པོ་ཨ་ནི་ཁོ་ར་སྦྱིན་པ་བཏང་བ། དེ་ནས་སྙན་པར་སྨྲ་བ། དོན་སྤྱོད་པ། དོན་མཐུན་པ། སྦྱིན་པ་བཏང་བ་ཟེར་ན་དང་ཤོས་ལ་ཁོ་ལ་ཕའི་ནན་ཤལ་ལི་ཉུང་ཤས་སཔོར་ཊི་བཟོས། ཡང་ན་མ་ཏླབ་ཁོང་ལ་དངུལ་ཉུང་ཤས་སྟེར་ན། ཡང་དངུལ་མ་འདང་ཡང་གོ་ལག་གོན་ན་ཟ་ན་འཐུང་ན་ཅི་ཡིན་ན་ཉུང་ཤས་སྟེར། དེ་ནས་ཁོ་གི་བསམ་བློ་དེ་བཙུགས་ཡིན་ན་མ་ན་དངུལ་དེ་ཁ་ལ་ཉན་ན་འཕྲོད་པ་ཞིག་ ཁོ་ལབ་ཉན་མཁན་མི་ཞིག་ཆགས་འགྲོ་ཨ། སྦྱིན་པ་བཏང་དགོས། དང་ཤོས་ལ་སྦྱིན་པ་བཏང་དགོས་ཤོག་ད་སྦྱིན་པ་བཏང་དགོས་ཤོག་མིན་ག་ནས་མེད་དེ་དངུལ་སྟེར་གི་མེད་ཨ་ངོ་ཡང་། ཁོ་जो भी चीज़ उनको ज़रूरत है འོ་དེ་दो पहले། དེ་ནི་ཁོ་དངུལ་དེ་ཁོ་ཅི་ཟེར་དགོས་ཨེ་ལི་ཇི་བལ་ཆགས་འགྲོ། ད་དངུལ་དེ་ལབ་ལོ་འདྲ་ཉན་ཁྱུ་མཁན་ཆོག་པ་ཞིག་དེ་ནི་གཉིས་པ་དེ་ནི་སྙན་པར་སྨྲ་བ། ད་སྙན་པར་སྨྲ་བ་ཟེར་དེ་ནི་ཆོས་བཤད་ཤོག་ཟེར་ཁོ་ལ། དེ་ནི་ཆོས་ཁོ་རང་ཁོ་རང་གི་ཨེ་བི་ལི་ཊི་ཁོ་རང་གི་བསམ་བློ་ཙམ་བཏང་ཁྱུ་དེ་ན་འོ་དེ་གི་हिसाब से मतलब धर्म को बताने की कोशिश करो ཟེར། དེ་ན་འོ་དེ་བུ་ལ་དེ་ནི་གཉིས་པ་དེ་ཝེལ་ཐི། ཁོ་རང་དངུལ་དེ་ཨ་ནི་ཁོ་རང་གལ་ཆེན་པོ་ཡིན་གྱི་འདུག་ད་མི་ཚེ་ནང་བསམ་བཏང་ན་ཁོ་खास कर དེ་ལ་འུ་ཅག་སྤི་ཏི་རུ་ཡིན་ན་ཁོ་ད་དངུལ་བསགས་ན་ཡ་བསགས་སྟངས་ཤིག་ཤེས་དགོས་ཤོག་དེ་ན་དངུལ་ཡུ་ཛ་བཟོ་སྟངས་ཤིག་ཤེས་དགོས་ཤོག་ཁོ་རང་དངུལ་མི་ནུ་དངུལ་གཅིག་པོ་ལ་བསམ་བློ་བཏང་ཞིག་བུད་སོང་ཡིན་ན་ནང་མི་ཉོས་ཀ་གཅིག་གཅིག་པོ་བླངས་རྗེས་ཁང་པ་རྒྱབ་མཁན་དང་གཅིག་པ་ཆགས་འགྲོ། དེ་ནས་ཀ་གཞན་མ་ཅིག་ཁྲིམས་ཅིག་དེ་ནས་ཁོ་ཁང་པ་ཡག་པོ་ཆགས་ཁྱོན་ན་མེད་ཡ་ད། དེ་ན་འོ་དེ་བུ་ལ་དེ་ནས་གཉིས་པ་ཝེལ་ཐི། ཧེལ་ཐི་ཝེལ་ཐི། དེ་ནས་གསུམ་པ་དེ་ཅི་ནོ་པ་ཟེར་ན། ད་གསུམ་པ་དེ་དེ་ནས་དངུལ་དང་ཁོ་དངུལ་ཡག་པོ་ཡོད། དེ་ནས་ཁོ་རང་གཟུགས་པོ་ཡང་མི་ནང་པོ་དེ་स्वस्थ ཡིན་ན་འོ་དེ་གཅིག་པོ་གི་འགྲིག་གི་པ་ཟེར་ན། མི་ད་ཕི་ཛི་ཀ་ལི་ཁོ་འདྲེས་འགྲོ། དེ་ནས་ཁོ་ཨིན་ཊར་ནལ་ལི་ཟེར་ཞུ་བ་ད་སེམས་གཏིང་སེམས་ནང་ནས་ཁོ་ཡང་ཉུག་སེ་སྟོང་པ་ཡོད་མཁན་ཅོག་ཟེར་ཞུ། འོ་དེ་བུ་ལ་གསུམ་པ་དེ་ཅི་ནོ་པ་ཟེར་ན། ཝིས་ཌམ་ཟེར་བ་ད་ཝིས་ཌམ་ནང་ལོགས་ལ་ད་wisdom means education། ཨེ་ཇུ་ཀེ་ཤན་དེ་མི་ནང་པ་དེ་གལ་ཆེན་པོ་ཡིན། ཨེ་ཇུ་ཀེ་ཤན་ཟེར་ཟེར་ན་དེ་ནས་ཡང་ཅི་ཟེར་དགོས་ཞུ་བ། ས་ཀུལ་ལ་བུད་ད་ཙམ་ཅིག་ནང་མ་plus2་ཐོན་ད་ཙམ་ཅིག་ཡང་ཅིག་BA་དང་MA་བཟོས་པ་ཙམ་ཅིག་མ་ད། སར་ཊི་ཕི་ཀེ་ཊི་འདྲ་བཏོན་ན་ཡོད་ད་ཙམ་ཅིག་མ་ད། ཧེ་ན། ཨེ་ཇུ་ཀེ་ཤན་ཝིས་ཌམ་འོ་དེ་བུ་ལ་ངོ་ཨེ་ཇུ་ཀེ་ཤན་རང་མ་བོར་དེ་ནས་ཝིས་ཌམ། ཝིས་ཌམ་ཟེར་ཟེར་ན་ཅི་ཟེར་བ་ཅི་ཟེར་ཡིན་ནོ་པ་ཟེར་ན། मतलब ཤི་བའི་སྡུག་བསྔལ་ད་འོ་དེ་ཁོ་རང་བ་གི एक साधारण व्यक्ति के लिए तो उससे डरावना क्या हो सकता है བསམ་བློ་བཏང་ན། खास कर ཡུ་ཐི་གི་ལ་བསམ་བློ་བཏང་ན། དེ་ནས་ད་སང་ཡུ་ཐི་ཡིན་ཟེར་ན་ཁོ་རང་ཕི་ཊི་དགོས། དེ་ནས་ཁོ་རང་བྱ་བདེ་མོ་དགོས། ལ་འོ་དགོས། དེ་ནང་མོ་གུ་ལུ་གུ་ལུ་ལོ་ཕུན་འགྲོ་ཟེར་ན་དེ་ནས एक प्रकार से एजिंग ཡིན་ན་རྒས་འགྲོ། རྒས་འགྲོ་ཟེར་ན་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་पहले से बताया है ཁོ་རྒས་ན एक प्रकार का नेचर है, प्रकृति का नेचर है ཡིན་ན་वो सत्य है། དེ་ན་འོ་དེ་ན་ཨི་སི་ཀེབ་བཟོས་ཀྱི་འོ་དེ་ན་ཤོར་ཞིག་དིང་ཟེར་ན་འགྲོ་ཁྱོན་ན་མེད་ཀ། དེ་ནས་ཤོར་ཞིག་འགྲོ་ན་གི कोशिश བཟོས་བ་ལས་बेहतर है कि अपने अंदर एक जागृति लाना है, है ना? ཁོ अनित्यता के बारे में དེ་ནས་རྒས་ན तो चलो छोटी बात है, है ना? एक दिन དེ་ནས་བ་ཅིག་ཤི་དགོས་ཤོག་ཟེར་ནས་ཐ་ན་ཁོ་मृत्यु के बारे में भी ཁོ་དཔེ་ཆ་ནང་གི་ལ་ཁོ་རང་མི་རྟག་པ་ཁོ་རང་ནང་པ་སངས་རྒྱས་པའི་འུ་ཅག་བུ་དྷི་ཛིམ་གྱི་དཔེ་ཆ་གང་སིལ་བུ་སོང་ན་ཁོ་རང་མི་རྟག་པ་के बारे में་ལ་ཡོད་པ་ཡིན་ན། མི་རྟག་པ के बारे में ད་སང་བ་ཅིག་གསོན་པོ་ཡོད་ཟེར་ན་ཡོད་ཟེར་ཅིག་ཧེ་བི་ཅུ་ཨེ་ཊི་ཡོད་ཟེར་བ་ཅིག་གོམས་བཅུག་སོང་བ་ཡིན་ན། ཁོ་རང་སྤྱི་དོང་ཁང་པ་འདྲ་རེ་ཞིག་བུད། གོ་ལག་འདྲ་རེ་བཞག་བུད། མོ་བལ་སྤྱི་དོང་རྩ་ཆེན་མོར་ཅ་ལག་འདྲ་རེ་འགྲིལ་བུད། མི་གཞན་མ་གིས་བཅག་བུད་སོང་ན་ཡོད་ཟེར། ཨོ་ད་ཡི་ཅི་ཏོ་ཞིག་ཡ་མི་རྟག་པ་ཡིན་ནོ་བསམ་བསམ་འདྲ་བོ་ཞིག་ཁོ་རང असली གི let it go ཟེར་མི་འདུག་ཞིག་ལྟ་བུ་ཞིག་ཨིང་ལིཤ་སྐད་ལ་ཁོ་རང་ལྟོ་མ་བསམ་གྱི་ཁོ་རང་སེམས་བཏང་ནས་ཁོ་རང་བཏང་ཁྱུ་ན་གི་བསམ་བློ་ཞིག་འོ་དེ་སྒོམ་དགོས་ཤོག་ད། བ་གི་སྒོམ་སྒོམ་གྱི་ཉུ་སེ་བསམ་བློ་དང་མ་སྒོམ་པའི་སྔོན་ལ་དང་ཤོས་first of all དང་ཤོས་ལ་འོ་ཞར་གྱི་ཤེས་དགོས་ཤོག་ཤེས་ཀྱི་དེ་ནི་दिमाग གི་ཤེས་པ་ཙམ་གྱིས་འགྲིག་གི་ཡིན་གྱི་མི་འདུག अपने जो ཅི་ཟེར་དགོས་ཤོག་པ་དེ་ནི་སེམས་ནང་ལ་ཉུ་སེ་ཁོ་एक प्रकार से भावनात्मक ज्ञान लाने की कोशिश करना। དེ་ནི་བ་གྱི་གི་ཅི་experiential knowledge སེམས་གཏིང་ནས་ཉུ་སེ་ཁོ་རང་མི་རྟག་པ་ཡིན་པ་སྐོར་དེ་ཤེས་སོང་བ་ཡིན་ན། དེ་ནང་མོ་རྒས་འགྲོ་ཟེར་ན་བསམ་བློ་བཏང་ན་རང་རང་སོ་སོ་གི་དེ་ནས་རྒས་ཟེར་ན་ཡང་དེ་ནས་ཁོ་ལྷོད་ལྷོད་བྱེད་བཞིན་འགྱོད་པ་མེད་ད། wisdom क्योंकि उस व्यक्ति में सत्य को जानने का एक wisdom है, उन्होंने डेवलप कर चुका है, है ना? དེ་ནས་འོ་དེ་བི་ལ་ཁོ་རྒས་འགྲོ་ཟེར་ན་ཡང་ཁོ་मृत्यु को एक प्रकार से इजीली वो हैंडल कर सकता है। ན་ཁོ་ཤི་ནི་ཤི་འགྲོ་ཟེར་ན་ཡང་ད་ཁོ་མི་ནང་པ་དེ་འཇིགས་ཁོ་ར་འཚེར་ཚོད་མེད་དེ་དངངས་སྐྲག་མང་པོ་ལངས་ཞིག་དེ་ནི་ངུ་ན་འཚེར་ན་སྐྱོ་ན་ལ་སོགས་པ་འོ་ཐུག་ཡོང་ཡིན་གྱི་མི་འདུག་བསམ་བློ་བཏང་པོ་སོང་ན་ཁོ་རང་wisdom དེ་ཌེ་བི་ལོབ་ཡག་པོ་བཟོ་ཁྱུ་སོང་བ་ཡིན་ན་གསོན་པོ་དེ་སོང་ན་བཟོ་དགོས་ཤིག་ད་འོ་དེ་འོ་ཞར་རྒྱ་ཁོ་ད་སང་ཁྱུ་ཟེར་ན་कोशिश करने की ज़रूरत है ना। ཁོ་མི་རྟག་པ་གི་ཨེ་ནི་ཁོ་རང་भावना དེ་བ་རྒྱ་ད་སྔོ་རྒྱ་དཔེ་ཆ་བསྟན་བླ་མ་ཇོ་མོ་རྒྱ་ཁོ་ཁ་ནས་དེ་ཤི་བཏང་མི་ཡོང་གི་དེ་ཡིན་ན་ཡང་ཁོ་སེམས་གཏིང་ནས་ཁོ་རང་ཅི་ཟེར་དགོས་ཤེས་པ་ད་ཁོ་experiential knowledge ཡོང་ཆེད་དེ་མི་ཡོང་གི་དེ་ག་བ་ཡིན་ན། དེ་ནི་འོ་ཞར་གྱི་ཅ་ལག་རྩ་ཆེན་པོ་ཞིག་ཉུ་སེ་མི་ཞིག་གི་སྤྱི་གཏོང་ཁྲིམས་ནང་ན་ཡང་ཁོ་རང་ཉུ་སེ་ཁོང་ཁྲོ་ལངས་ན་ཁོ་མི་རྟག་པའི་སྐོར་ལ་བསམ་བཏང་ཁྱུ་གི་མ་ཡིན། ད་ये मेरे जो चीज़ है མི་ནང་པ་དེ་अमूल्य ཡིན། ये मेरे पास हमेशा ये रहना चाहिए ཟེར་ནས་ཟེར་འགྲོ་པ་རྟག་པ་གི་བསམ་བློ་དེ་མི་ནང་ཤུགས་ཆེན་པོ་བ་བ་གྱི་ལ་བ་དེ་བི་ལ་དེ་ནས་ wisdom། wisdom को डेभलप करना। དེ་ནས་wisdom ཟེར་ཟེར་ན་प्रज्ञा། प्रज्ञा मीन्स ज्ञान, एक प्रकार का ज्ञान। मतलब དེ་ནས་youth རྒྱ་ལ་ཡིན་ན་ཁོ་जो भी चीज़ टेक्नोलॉजिकल ज्ञान होता है, है ना, machinery ཙུགས་སུ་use བཟོ་དགོས་ཤེས་པ། computer གྱི་ཙུགས་སུ་use བཟོ་དགོས་ཤེས་པ། དེ་ནས་ཁོ་དུ་རང་འོ་དེ་ན་deep སོང་ཡིན་ན་ཁོ་mechanical engineer ཁྲོ་པ་རང་དེ་ནས་ཁོ་doctor དང་ཁོ་medical དང་ཁོ་ज्ञान མང་པོ་བཞུགས་པ་youth གྱི་ལ་develop བཟོ་ན། དེ་ནས་རྒན་དེ་གྱི་ལ་དེ་ནས་འོ་དེ་དང་མཉམ་པོ་མཉམ་པོ་དེ་ནས་हमारा एक traditional ancient Indian wisdoms ད་ཁོ་ཕྱི་རྒྱལ་གྱི་མི་ནང་བ་དེ་སྐད་གྲགས་ཆེན་པོ་ཟིག་ག Ancient Indian wisdoms ནི་སྔོན་མ་སྔོན་མ་འུ་ཅག་ནང་པ་སངས་རྒྱས་པའི་གི་སངས་རྒྱས་བཅོམ་ལྡན་འདས་ཁོང་པ་ཅིག་ཡོད་ཟེར་ན། དེ་ན་एक प्रकार से wisdom develop किया है उन्होंने। किस प्रकार का wisdom? एक प्रकार का सत्य को handle करने का। ཡིན་ན་ཁོ་འཆི་བ་མི་རྟག་པ་ཁོ་སྐྱེ་རྒ་ན་འཆི་ཟེར་ཏེ་འོ་དེ་གི་མཉམ་པོ་handle བཟོ་ན་གི་wisdom། ཨ་ནི་ད་ཁོ་modern आधुनिक wisdom के साथ साथ དེ་ནི་བ་གི་གི་traditional wisdom ཆོས་ནང་ནས་ཤེས་བསྡད་མཁན་གྱི་ज्ञान་wisdom དེ་ཡང་མཉམ་པོ་develop བཟོ་ཆོག་ཅིག་དེ་མི་རྣམས་པ་དེ་གལ་ཆེན་པོ་ཡིན་གྱི་འདུག་ཡིན་ན་wisdom། དེ་ནས་ད་wisdom ད་health ཆགས་མ་སོང་ཁོ་བ་གི་གཞོན་ད་གཞོན་ད་youth ཡིན་ཟེར་ན། ཁོ་འཇིག་རྟེན་ཁོ་ཡག་པོ་ཆོས་དང་འཇིག་རྟེན་ཟེར་ནས་ད་ཁོ་धर्म और लोक འཇིག་རྟེན་གཉིས་བཤད་ག་འཇིག་རྟེན་ཟེར་ཟེར་ན་འོ་ཅར་གྱི་ད་ཁོ་ཞིང་ཁང་པ་ཁྲ་པོ་འགྲོ་བའི་གི་ལུང་པ་རོ་གི་འཇིག་རྟེན་ཡག་པོ་ཆགས་ན་ལ་ད་ཁོ་health དང་wealth individually བསམ་བློ་བཏང་ན་བ་གི་ལ་དངུལ་ཡག་པོ་དགོས་ཤུག་ཨ་ནི་འོ་ཅར་གྱི་གི་physically བ་གི་fit དགོས་ཤུག་དེ་ནས་ནེམ་ཁོ་चलो हम मैं खुश हूँ ཟེར་བཅུག་པ་ཡ། ད་འོ་དེ་གཅིག་པོ་གི་འགྲིག་པ་ཟེར་ན་འོ་དེ་གཅིག་པོ་ཡི་འགྲིག་པ་ནེམ་གོང་དུ་ཞུས་པ་ནང་བཞིན་wisdom དགོས་ཤུག་གསུངས། ད་wisdom གཅིག་པོ་གི་མི་དེ་མི་ནང་པ་དེ་དངུལ་ཡང་ཡག་པོ་ཡོད་fit ཡང་ཡིན། དེ་ནས་ཁོ་धर्म के बारे में भी बहुत सारे knowledge है, इतना ही काफी है। Pillar གསུམ་དེ་ཕུལ་མ་སོང་काफी ཡིན་གྱི་མི་འདུག་ད་གཅིག་གཅིག་དགོས་པ་ཟེར་ན་kindness། ཁོ་རང་མི་ནང་སེམས་པ་བཟང་པོ་དེ། དེ་ནི་kindness མེད་ན་དེ་ནི་ཁོ་མི་དེ་ཁོ་arrogance། ཅི་ཟེར་དགོས་ཤུག་མི་དེ་མི་ནང་པ་དེ་अहंकार ཁོ་fit འགྲོ་ག་ཁོ་ལ་དངུལ་ལོག་ག་དེ་ཁོ་धर्म के बारे में knowledge भी बहुत अच्छा है। ད་ཁོ་མི་ནང་པ་དེ་arrogance ཆགས་ཤིང་མི་དག་པོ་ལ་ང་རྒྱལ་དང་མི་དག་པོ་ལ་ཨ་ནི་ཁོ་ཅི་ཟེར་དགོས་ཤུག་ད་ཐུབ་ཚོད་བཤད། མི་དག་པོ་ལ་ཁོ་དཔེ་ལྟ་སྐྱེ། དེ་ནི་ཁོ་एक प्रकार की उसमें एक arrogance आ जाता है, अहंकार की भावना ཡོང་སོང་ཡིན་ན་ཁོ་མི་དེ་གཅིག་ཀྱང་use མེད་མཁན་ཆགས་ཡོང་བ་ད། ཁོ་རང་जो भी इन्होंने मेहनत से पैसा इकट्ठा किया, knowledge इकट्ठा किया है ना, དེ་ནས་ཁོ་health के बारे में भी वो fit है। ད་ཁོ་མི་སེམས་པ་བཟང་པོ་ཞིག་མེད་པ་ཡིན་ན་kindness really matters ཟེར་མི་འདུག་ཞིག་ཁོ་kindness ཟེར་ཟེར་ན་དེ་ནི་ཁོ་སེམས་པ་བཟང་པོ་དེ་ཁོ་རང་རང་སེམས་པ་བཟང་པོ་ཡོད་པ་ཡིན་ན་རང་རང་སོ་སོ་ལ་ཡིན་ན་ཕན་ཐོགས་ན་གོ། དེ་ནས་ཁོ་དེ་ནས་ལུང་པ་ལ་ཡིན་ན་ཕན་ཐོགས་ན་གོ། དེ་ནས་རྒྱ་ཆེ་ས་ནས་བསམ་བློ་བཏང་བ་ཡིན་ན་ཁོ་སེམས་ཅན་དག་པོ་ལ་ཕན་ཐོགས་ན། ལུང་པ་དེ་ཁོ་kindness དེ་ཁོ་མི་དེ་ལ་སེམས་པ་བཟང་པོ་དེ་མེད་པ་ཡིན་ན་མེད་ན། དེ་ནས་ཁོ་एक प्रकार से འོ་དེ་མི་དེ་ཁོ་རང་མི་ནང་པ་དེ་danger ཆགས་ན་ཀྱང་ཀོ་ཤི་ཤོག་ཁོ་མདང་དེ་རིང་བ་རྒྱ་atomic bomb ད་ཁོ་འཛམ་བུ་གླིང་ཁོ་རང་ནེམ་button ཅིག་གཏོར་ཅིག་ཁོ་རང་རྒྱལ་ཁབ་པུ་ར་ཁོ་རང་ལུང་པ་པུ་ར་མེད་ད་ཆགས་འགྲོ་ན་གི་bomb བཟོས་པ། འོ་དེ་རྒྱ་འུའི་knowledge तो है ना, उनके पास भी knowledge होगा, fit होगा, health होगा, wealth होगा। དེ་ནི་ཁོ་སེམས་པ་བཟང་པོ་ཁོ་རང་རྟིང་མ་བ་གི་ཁོ་generation དེ་ཁོ་རང་མི་སེམས་དེ་ཨི་ལུང་པ་འཛམ་བུ་གླིང་ཨི་ནང་ལ་ཨིས་བ་གི་གི་ཨིས་དུ་ནི་ཡ་མེ་དེ་ནི་ཁོ་ང་ཅར་གྱི་ཁོ་རང་generation གཅིག་པུ་མ་འདའ། ཀྲུའུ་ཇི་generation ཀྲུའུ་ཇི་generation ཁོ་རང་མི་རབས་མང་པོ་ཁོ་རང་གནས་ཁྱུ་དགོས་ཤུག་བདེ་ཁྱུ་དགོས་ཤུག་ཟེར་ནས་བསམ་བློ་དེ་མེད་དེ་བྱས། ཁོ་རང་ནང་མོ་ང་སང་མགོ་དེ་བྱུང་སོང་ན་button གཏོར་བཞག་དགོས། དང་དེ་རིང་ཨ་མེ་རི་ཀ་མི་འདུག་བྱས། ཨ་མེ་རི་ཀ་གིས་ཨི་རན་ལ་nuclear weapon དིང་བཟོ་བཅུག་གོ་མ་ད། ཨ་མེ་རི་ཀ་ཧ་མེ་ཤ་ཁོ་རང་ཨ་མེ་རི་ཀ་གི་deal ནང་ལ་ཁོ་ཨ་མེ་རི་ཀ་དང་ཨི་རན་ཉོ་ཁོ་ཉོ་ཨི་ཟུག་སེ་ད་ད་སང་war ཅི་ལས་འགྲོ་མི་འདུག་བྱས། ཁོ་གཉིས་བི་ཅི་ལ་meeting བཏང་ཟེར་ན། དེ་ནས་ཨ་མེ་རི་ཀ་གི་demand གཅིག་ཅིག་དང་ཤོས་དེ་ཅི་ནོ་ཟེར་ན། ཁྱོད་ཀྱིས་nuclear weapon དིང་བཟོ་མ་ཡོང་མ་བཟོ། འོ་དེ་ནི་एक प्रकार से अमेरिका खुद को danger है। ད་ནང་མོ་ཨི་རན་མུ་སི་ལིམ་देश ཡིན་ནོ། ཨི་རན་གྱི་nuclear weapon ཅིག་བཟོས་སོང་ཡིན་ན། ཁོ་ནང་མོ་ཁོ་གཉིས་བར་ལ་མ་འཆམ་པ་ཅིག་ཆགས་སོང་ཡིན་ན། ཨི་རན་གྱི་button ཅིག་མནན་ཅིག་གཏོར་སོང་ཡིན་ན་ཨ་མེ་རི་ཀ་པུ་ར་ཨེ་ནི་ཁོ་ར་མེད་ད་ཆགས་ན་གི། ད་ཁོ་དགྲ་རེད་ན་एक प्रकार से དགྲ་རོ་གོ། ཁོ་དེ་ལ་ཨེ་ནི་ཁོ་ར་དངུལ་ལོག་གོ་སེམས་པ་བཟང་པོ་མེད་ད་གི། ཡིན་ན་ཁོ་kindness ཅིག་ད་འུ་ཡི་དེ་ཁོ་ར་མི་ནང་པ་དེ་གལ་ཆེན་པོ་ཞིག་འདུག་བ་གི་ཆོས་ནང་ལ་ཡིན་ན་ཡང་། ཆོས་ནང་ལ་ཡིན་ན། ནང་པ་སངས་རྒྱས་པའི་གི་ཨེ་ནི་ཁོ་རང་སྨྱོ་གི་དཔེ་ཆ་ག་ཟུག་ཁྲོ་བ་ཅིག་སིལ་དུ་བུ་སོང་ན་བ་རྒྱ། ཐབས་དང་ཤེས་རབ་ཞེས་ནས། प्रज्ञा ཨོར་ཨུ་པཱ་ཡ་ཟེར་ནས་གཉིས་བཤད་ག་དེ། པྲ་ཀྱཱ་ར་ཨུ་པཱ་ཡ་གཉིས་ནང་ལ་མ་འདུས་པའི་ཆོས་ཅིག་གཏིང་ཟེར་ནས་ཡོད་ཀྱི་མི་འདུག་ད། ཨུ་པཱ་ཡ་ཟེར་མང་པོ་བྱུང་བ། ཨུ་པཱ་ཡ། ཐབས་མཁས། དཔེར་ན་འུ་ཅག་བྷོ་ཊི་ནང་ལ་བསྒྱུར་ཟེར་ན་ཨུ་པཱ་ཡ་ཟེར་དེ་ཀུ་ཤ་ལ་ཀུ་ཤ་ལ་བསྒྱུར་བ་ད། ཀུ་ཤ་ལ་ཟེར་ན་ཐབས་ལ་མཁས་པ། ཐབས་ལ་མཁས་པ་ཟེར་ན་ད་ཁོ་ད་སང་ནས་པྲ་ཀྱཱ་དང་ཨ་ནི་ཨུ་པཱ་ཡ་གཉིས་དེ་ཐབས་དང་ཤེས་རབ་ཟེར། ད་འུ་ཅག་བྷོ་ཊི་སྐད་ལ་ཐབས་ཤེས་གཉིས། ཐབས་ཤེས་གཉིས་པོ་དེ་ཅི་ནུས་པ་ཟེར་ན་དེ་ནི་ཁོ་བྱི་ཕྲུག་འདྲ་པོ་ཞིག་ཡིན་ན་བྱི་ཕྲུག་དེ་ཁོ་ནམ་མཁའ་ལ་འཕུར་ཟེར་ན་ཁོ་ལ་གཤོག་པ་གཉིས་མེད་ན་ཁོ་འཕུར་ཉན་ག་མ་ཟེར། འོ་དེ་བས་ལ་དེ་ནི་ཁོ་གཤོག་པ་གཉིས་པོ་དེ་ཁོ་རང་གལ་ཆེན་པོ་ཡིན་ནོ། དེ་ནི་ནང་པ་སངས་རྒྱས་པའི་གི་ཆོས་ཉམས་ལེན་བཟོ་ན་ལ། དེ་ནི་བ་ཅག་ཁ་སྐར་མ་ཧཱ་ཡཱན་བོ་དྷ་དྷརྨ་ཐེག་པ་ཆེན་པོ་ཡིན་ཟེར། ཐེག་པ་ཆེན་པོ་གི་པ་རེག་ཊི་ཤ་ནར་ཆགས་ན་ལ་ཅི་དགོས་ཞུ་བ་ཟེར་ན། ཨ་ནི་ཐབས་དང་ཤེས་རབ། ཐབས་དང་ཤེས་རབ། ཤེས་རབ་ཟེར་ཟེར་ན་ནི་ཝི་སི་ཌམ་དེ། Wisdom मतलब सत्य को जानने का एक wisdom है ना। དེ་ནས་ཁོ་सत्य को जानकर सत्य से डर के नहीं जाना है। མི་རྟག་པ་སྡུག་བསྔལ་ཁོ་རང་एक प्रकार से སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་མི་འདུག་ཅིག་ཁོ་चतुरार्य सत्य ནང་ནས་དང་ཤོས་དེ་ཅི་ནོ་པ་ཟེར་ན་दुख आर्य सत्य। दुख आर्य सत्य का मतलब क्या है? उसको जानना है हमें। मतलब བ་ཡི་གི་ཨིན་ཌི་བི་ཇུ་ཨལ་ལའིཕ་ནང་ལོགས་ལ संसार में जो भी चीज़ आपको दिखेंगे, वो चीज़ मतलब टेम्पोरेरिली ནས་ཞག་མ་གཅིག་གཉིས་སྔོན་ལ་སེ་ཊིས་ཕའི་བཟོ་ཁྱུ་ཡོང་། མོ་ཊོར་ག་རི་ཆེན་མོ་ཞིག་ཉོ་ཡོང་། འོ་དེ་ག་རི་ཆེན་མོ་གི་སྔོན་ལ कुछ मतलब एक दो महीने तक satisfaction दे सकता है। འོ་ད་ང་འགྲིག་བསྡད་ར་བསམ་བསམ་འགྲོ་ཞིག है ना। དེ་ནས་འོ་དེའི་མགུབ་ལ་ཡང་चेंज हो जाए, आपका एक इमोशन है, फीलिंग है, वो चेंज हो जाएगा, है ना। गाड़ी के प्रति ད་ཡི་ག་རི་གོང་ཆེན་མོ་དྲག་ཏེལ་མི་རང་ས་ར་ཨེ་ཝ་རེཇ་ཅན་ཏེལ་མི་ར། དེ་ནས་ཡང་ཁོ་བ་ཅིག་གི་འདོད་པ་ཁ་ན་མེད་དུ་ཆགས་འོང་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་चतुरार्य सत्य ནང་ནས་དང་ཤོས་ཤིག་दुख आर्य सत्य ཟེར་ནས། दुख आर्य सत्य का मतलब ये नहीं कि བ་ཅིག་གི जीवन में 24 घंटा दर्द है, ये नहीं, बिल्कुल ཡིན་གྱི་མི་འདུག་ད། 24 घंटे ངོ་བ་གི་མི་ཚེ་ནང་ལོགས་ལ་ཅིག་སོ་སོ་ཟེར་ཡོང་བ་རྐང་པ་སོ་སོ་ཟེར་ཡོང་བ་འུ་ཐུར་པ་གཏིང་ཟེར་གྱི་མི་འདུག चाहे आप जितना भी फिट क्यों ना हो, བ་གི་བདེ་བོ་ཐང་པོ་ཙམ་ཡོད་ན་ཡང་སེམས་ནང་ནས एक प्रकार का एक असंतुष्ट की भावना हमेशा जागते रहते हैं। असंतुष्ट की भावना मतलब किस पर, किस चीज़ को भी ले। འོ་དེ་བས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་འུ་ཅག་འཛམ་བུ་གླིང་ན་ཁོ་རང་इस दुनिया में जो भी चीज़ है, वो चीज़ आपको अल्टीमेट सेटिस्फैक्शन नहीं दे सकता है। मतलब ཅ་ལག་ཡིན་ན་འདྲ་རྒྱུ་ནོར་ལོངས་སྤྱོད་ཅི་ཡིན་ན་ཡང་སྔོན་ལ་ཁོ་རང་ད་ང་འགྲིག་སོང་བསམ་བསམ་འདྲ་བོ་ཞིག་བས་ཁོ་རང་ཨལ་ཊི་མེཊ་संतुष्ट की भावना དེ་སྟེར་ཁྱོད་ན་གཏིང་ཟེར་ནས་མེད་ག། འོ་དེ་བས་ལ་ये जो འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་ནས། हमारा एक संसार है། བ་ཅག་གི་མི་ཚེ་དེ་ཁོ་རང་སེམས་ཁོ་རང་འདོད་པ་མ་ཁེངས་པ་དེ་བ་ཅིག་གི ह्यूमन का एक नेचर ཡིན་ནོ། འོ་དེ एक प्रकार से हमको रियलाइज़ होना है, है ना। འོ་དེ་བས་ལ་དེ་ནས་ཝི་སི་ཌམ། ཝི་སི་ཌམ་དེ་ཨ་ནི་ཁོ་རང་ནེམ་འོ་ཅེ་ལབ་དེ་འོ་དེ་ནོ་ད། བྱ་བྱི་ཕྲུག་ཅིག་ནམ་མཁའ་ལ་འཕུར་ཟེར་ན། ཨ་ནི་གཤོག་པ་གཉིས་དགོས་མི་འདུག་པ་ཅིག་འོ་དེ་ནང་བཞིན། དེ་ནས་ནང་པ་སངས་རྒྱས་པའི་གི་ཆོས་ཉམས་ལེན་བྱེད་ན་ཐབས་དང་ཤེས་རབ་གཉིས་དགོས་ཞུ། ཐབས་དང་ཤེས་རབ་གཉིས། ཐབས་དང་ཤེས་རབ་གཉིས་པོ་དེ་ཅི་ན་ཤེས་རབ་ཟེར་ཟེར་ན་ཁོ་བདེན་པ་ཤེས་ན་གི་ཤེས་རབ། མི་རྟག་པ को इजीली हैंडल करना, मृत्यु को इजीली हैंडल करना। དེ་ནས वो किस तरह से हैंडल किया जा सकता है། དེ་ནས་འོ་དེ་ལ་ཁོ་རང་མི་རྟག་པ་རང་འོ་དེ་གི་ཧ་གོ་ན་ལ་ཁོ་རང་སྒོམ་གྱི་ཚོད་མེད་དེ་ཁོ་རང་अपने दैनिक जीवन में ཞག་པ་ཞག་མ་གཅིག་མི་རང་པ་དེ་ཆོས་ཡག་པོ་སེལ་ཅིག་མི་རྟག་པ་ཤེས་ཁྱོད་ན་གཏིང་ཟེར་ནས་མེད་ག། इंटेलेक्चुअली ཉོ་ཉུང་ཟད་ཧ་གོ་བསྡད་འགྲོ་ན། लेकिन जो སེམས་གཏིང་ནས་ཉོ་རང་གི अनुभव के माध्यम से བ་ཅིག་འཇུ་འཇུ་ཅིག་དུ་རང་ཧ་མ་གོ་བ། ད་ངོ་ཅེ་དཔེ་ཆ་ནེམ་ལྟོས་ཅིག་ལོ་15་20་བུ་འདྲ་ཟེར་ན་ད་དུ་རང་ཁོ་རང་མི་རྟག་པའི་སྐོར་ལ་སྒོམ་རྒྱབ་ཟེར་ན་ཁོ་སྒོམ་རྒྱབ་མ་ཤེས་འགྲོ་བ་ཞིག་འོ་ཐུག་ཡོང་ར་ཡིན་ན། འོ་དེ་བས་ལ་དེ་ནས་འདི་མང་དེ་བ་ཅིག डेली जीवन में བ་ཅིག་གི་ཅི་ཟེར་བ་धर्म के प्रति इंटरेस्ट रखना। धर्म के प्रति इंटरेस्ट ཡོད་པ་ཡིན་ན་ཁོ་རང་སྤྲོ་བ་ཅིག་ཡོད་ན། དེ་ནས་ཁོ་वो व्यक्ति དེ་ནས་ཁོ་བཙུགས་ཡིན་ན་མ་ན་ཁོ་ཅང་རང་ད་འོ་དེ་མི། འོ་དེ་མི་ཁོ་བཙུགས་ཡིན་ན་མ་ན་ཁོ་དཔེ་ཆ་ར་སིལ་མི་ཐུག་བྱུང་ན་དྲི་བ་ར་འདྲ་ར་དྲིས། དེ་ནས་ཡང་ཡུ་ཊུབ་ནས་བི་ཌི་ཡོ་འདྲ་རེ་ཉན། ཁོ་ཚིག་གི་འཇུ་འཇུ་ཧ་གོ་མེད་ན་ཡང་ཚིག་སོ་མ་འདྲ་རེ་བཙལ། ཚིག་དོན་དག་ཧ་གོ་ན་གི་ཀོ་ཤིཤ་བཟོས་ཤིག་བཙུགས་ཡིན་ན་མ་ན་མི་དེ་གི धर्म के बारे में जान लेते हो, है ना। འོ་དེ་བས་ལ་ཨིན་ཊ་རེ་སི་ཊི་ཡོད་ཅེས་དེ་མི་ནོངས་པ་དེ་གལ་ཆེན་པོ་ཅིག་དེ་ནས་ཝི་སི་ཌམ་ཅིག་གཉིས་པ་དེ་ཁོ་རང་ད་ལྟ་ནི་ཐབས་ཟེར་དེ་ནི་སེམས་པ་བཟང་པོ་དེ་ཀའིན་ཌི་ནེ་སི་ཟེར་དེ། ད་སྙིང་རྗེ་ཆེན་པོ་ཟེར་ད་འུ་ཅག་དཔེ་ཆ་ནང་ལ་ཡིན་ན་ཁོ་རང་ཐབས་སྙིང་རྗེ་ཆེན་པོ་ཟེར། ད་ཐབས་སྙིང་རྗེ་ཆེན་པོ་དེ་མི་ནོངས་པ་དེ་ཨིམ་པོར་ཊེན་ཊི་ཟེར་ག་ངོ་བྱང་ཆུབ་ཀྱི་སེམས་ཟེར་ཉོ་རྒྱ་བོ་དྷི་ཙིཏྟ་བོ་དྷི་ཙིཏྟ་ལ་ནི་མི་ནོངས་པ་དེ་ཚོར་མྱོང་ཡོད་འགྲོ་ཡིན་ན། བོ་དྷི་ཙིཏྟ་ཟེར་དེ་ཁོ་རང་ ད་ནི་བྱ་ནམ་མཁའ་ལ་འཕུར་ཟེར་ན་གཤོག་པ་གཉིས་དགོས་ཤེས་མི་འདུག་འོ་དེ་ནང་བཞིན་གཤོག་པ་གཅིག་དེ་སེམས་པ་བཟང་པོ་དེ་ཡིན་ནོ། གཤོག་པ་གཅིག་དེ་ཁོ་རང་ཤེས་རབ་དེ་ཡིན་ནོ། ཝིས་ཌམ་དེ། ད་སེམས་པ་བཟང་པོ་དེ་བོ་དྷི་ཙིཏྟ་གི་བྷ་ཝ་ན་ཟེར་དེ་ག་ཟུག་གྲུབ་པ་ཅིག་ལ་ཟེར་བ་ཟེར་ན། སེམས་པ་བཟང་པོ་ཟེར་དེ་ག་ཟུག་གྲུབ་པ་ཅིག་ལ་ཟེར་བ་ཟེར་ན། སེམས་པ་བཟང་པོ་ཟེར་དེ་ཁོ་རང་ཅི་ཟེར་དགོས་ཞུ་བ་ད། དི་མག་དེ་ཀོམ་པི་ལི་ཀེ་ཊེཌ་དེ་བ་ད། དི་མག་དེ་བ་གི་ཅི་བ་མི་དག་པོ། ད་ཁོ་བ་ཞ་སུ་འདྲ་ཅིག་ཡིན་ན་ཡང་བ་རྒྱ་ཨེག་པྲ་ཀར་སེ་ཅི་ཟེར་དགོས་ཞུ་བ་ད། ཆགས་སྡང་ཉེ་རིང་ཆགས་སྡང་ནང་ལ་ལྷུང་དེ་ག་ད། ནི་བ་རྒྱ་སྐྱབས་འགྲོ་སྐྱོར་ཟེར་ན་ཡང་། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་བ་རྒྱ་སྐྱོར་མེད། ཁོ་བ་རྒྱ་འུ་ཅི་ནང་པ་སངས་རྒྱས་པའི་ཆོས་འཇོག་པའི་བ་རྒྱ་པར་ལོ་དོན་དག་མི་སྣང་བ་དེ་འགྲིག་པའི་དགོངས་པ། བ་སུ་འདྲ་ཞིག་ཡིན་ན་ཡང་ད་ཇེ་སེ་སྔོ་ཁྲོ་པ་ཡིན་ན་ཡང་ཀ་ཟའི་དགོན་པ་ང་ཡ་ང་གི་ཀ་ཟའི་དགོན་པ་འོ་ཤ་རེ་ཀ་ཟའི་དགོན་པ་ཡང་མི་ཡི་དགོན་པ་གཞན་མ་ཡིན་ན་འཇུག་འཇུག་ཅིག་ཡང་མ་གན་ཁྲོ་པ་རང་ད་བའོ་ན་ཡོད་ག་ད་བ་རྒྱ་ལ་ཁོ་ཨེག་སེབ་བཟོ་ན་འདྲ་མ་བཟོ་ན་འདྲ། ད་བ་རྒྱ་ཨེག་སེབ་བཟོ་བྱེད་ག་འོ་བ་ད་སོ་སོ་སྐྱེ་བོ་ཟིན་ཏེ་ཧ་མེ་ཤ་ཌི་ཕེན་སི་ཀར་ཏ་ཡིན་ན་ང་ཡག་པོ་ཡིན། ང་རང་ཡག་ག་ཡིན། ང་རང་ཨེ་ནི་ཁོ་རང་ང་ཅར་གྱི་དགོན་པ་ཡག་ཤོས་ཡིན་ཟིན་བ་རྒྱ་ཌི་ཕེན་སི་བཟོ་ཡིན། ཁོ་རང་ཉེ་རིང་ཆགས་སྡང་ནང་ལ་འབྲེལ་དེ་ག་ད་མ་ཏ་ལབ་ཅི་ཟེར་དགོས་ཞུ་ད། གཉིས་འཛིན་གྱི་རྣམ་རྟོག་ཟེར་ད་དཔེ་ཆ་ནང་ལ་ཡིན་ན། ཅི་ཟེར་དགོས་ཞུ་བ་ད། ནོན་ཌུ་ཨ་ལི་སི་ཊིག་ཨ་དྭ་ཝེ་ཏ་དྭ་ཝེ་ཏ་གི་བྷ་ཝ་ན། ད་འུ་ཅི་ཧིན་དི་ནང་ལ་མི་ནང་པ་དེ་ཊེག་ནི་ཀལ་ཊརམ་ཁོ་གི་ཨ་དྭ་ཝེ་ཏ་དྭ་ཝེ་ཏ་གི་བྷ་ཝ་ན་ཟེར་བ། ཁོ་ཕྱོགས་གཉིས་ནང་ལྷུང་བསྡད་པ་ད་བ་མི་སུ་འདྲ་ཞིག་ན་ཡིན་ན་ཁོ་ངའི་གྲུབ་པ་མོ་ཁོ་ད་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་ཟེར་ཏེ། ད་བ་གི་གི་དེ་ནས་བྱང་ཆུབ་ཀྱི་སེམས་སྐྱེ་ན་ལ་ཀོ་ཤིཤ་ཅི་བཟོ་དགོས་ཞུ་བ་ཟེར་ན་འོ་དེ་ཌུ་ཨ་ལི་སི་ཊིག་བྷ་ཝ་ན་ཞིག་མེད་ར་བ་ཞིག་རང་ཕྱོགས་ལ་ཆགས་ན་གཞན་ཕྱོགས་ལ་སྡང་ན་གི་འོ་དེ་དང་ཤོས་ལ་རང་རང་སོ་སོ་གི་སྐྱོན་ཡིན་པ་ཧ་གོ་དགོས་ཀྱི་འདུག་དང་ཤོས་ལ་བ་མི་མང་པོ་ཅིག་གིས་དེ་ནས་ང་མེ་ཏོག་ཅེས་མ་ཧཱན་པུ་རུ་ཤ་ང་མི་མི་རང་པོ་དེ་ཡག་པོ་ཡིན། དེ་ནས་ཁོ་ནེམ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉམས་ལེན་འདིང་ཟིན་ནས་བཟོ་བ་མེད་ན་ཡང་དེ་ནས་ཁོ་བ་གི་ལ་དེ་བསམ་བློ་ཞིག་མི་རབས་ཤིག་མེ་ཏོག་ས་ས་ཐུང་། ང་དྲང་པོ་ཡིན། དེ་ནས་ཁོ་བསམ་བློ་བ་ཨེག་ཏོ་རི་ཡ་ལའིཛ་ནས་ཡོང་བ་ར་བ་གི་རེ་ཧ་མ་གོ་ཡིན་ཅི་འདུག་འོ་ཅར་མི་སུ་འདྲ་ཞིག་ནས་ཆེ་ཆུང་སུ་འདྲ་ཞིག་ནས་ཡང་ཁོ་དྭ་ཝེ་ཏ་གི་བྷ་ཝ་ན་ནང་ལ་འབྲེལ་དེ་ག་ད་དྭ་ཝེ་ཏ་གི་བྷ་ཝ་ན་ནས་ཨུ་ཊ་ནེ་ཀི་ཀོ་ཤིཤ་ཀར་ན་ཅ་ཧི་ན། ཨ་དྭ་ཝེ་ཏ་གི་བྷ་ཝ་ན། སེམས་ཅན་ཐམས་ཅད་ཁོ་རང་ཉེ་རིང་ཆགས་སྡང་གཉིས་དང་བྲལ་བ། ཉེ་རིང་མེད་ད་ཆགས་སྡང་མེད་ད། དེ་ནི་ཁོ་རང་སེམས་ཅན་ཐམས་ཅད་ལ་ཨི་ཀུ་ཨ་ལི་ཁོ་རང་ཊི་རིཊ་བཟོ་ཁྱུ་ན་གི། ཨི་ཀུ་ཨ་ལི་ཁོ་རང་བ་རྒྱ་བི་ཧེབ་བཟོ་ཁྱུ་ན་གི། ཨ་ནི་ཀོ་ཤིཤ་བཟོ་དགོས་ཞུ། ད་འོ་དེ་མི་ནང་བ་དེ་གའོ་ཡིན་ན་ད་སེམས་ཅན་ཐམས་ཅད་ཟེར་ཟེར་ན་སེམས་ཅན་ཐམས་ཅད་དེ་དུར་གྱི་བ་འོ་ཅར་གྱི་ཁོ་རང་ཕེ་མི་ལི་གཅིག་ནང་ལ་ཡང་བ་རྒྱ་གཅིག་ཀྲུ་ཧ་ལམ་ལ་ཡང་དགའ་བེ་ན་ཀྲུ་ཧ་ལམ་ལ་ཐུ་བ་བེ་ན་ཉེ་རིང་ཆགས་སྡང་ཆགས་སྡང་གི་བྷ་ཝ་ན་དེ་ཨབ་ནེ་ཨབ་འཇག་ར་ཡིན་ན་འོ་དེ་ང་འདྲེ་མི་ར་ཡ་ངའི་སེམས་ནང་ལ་འོ་ཐུ་གྲུབ་པ་གི་ཅི་ཟེར་དགོས་ཞུ་བ་ད་དྭ་ཝེ་ཏ་གི་བྷ་ཝ་ན་དྲག་སེ་མེ་ཁོ་རང་འོ་ཅར་གྱི་ཨེག་པྲ་ཀར་སེ་རི་ཡ་ལའིཛ་ཧོ་ཇ་ཏ་ཧེ། ཁོ་ཧ་གོ་སོང་ན་དེ་ནས་ཁོ་བཟོ་བཅོས་བརྒྱབ་ན་ཀོ་ཤིཤ་བཟོ་ཡི། བ་རྒྱ་མདང་རིན་པོ་ཆེ་སོགས་མི་འདུག་ཤི། བ་རྒྱ་ཁང་པ་འཕྲོག་པ་ཡིན་ན་ཁང་པ་དེ་གས་འདུག་ཡ་ཞིག་ཅི་འདུག་ཟེར་ནས་རི་ཡ་ལའིཛ་ཆགས་སོང་ན་དེ་ནས་མི་དེ་ཁོ་ཀོ་ཤིཤ་བཟོ་ད་འདམ་བག་བརྒྱབ་དགོས་ན་བརྒྱབ་ཅི་དང་ཏིག་དགོས་ན་ཏིག་ཅི་བེད་དགོས་ན་བེད་བེད་ཀྱི་ཀོ་ཤིཤ་བཟོ། ད་ཁོ་རང་ཁང་པ་གས་བསྡད་པ་ཡོད་པ་ཁོ་རང་ཧ་མ་གོ་ན་ལུས་སོང་ན་དེ་ནས་ཁང་པ་ནང་མ་ཞག་ཅིག་འགྲིལ་འགྲོ་ན་མ་ནི་མེད་ག་ཞིག་ན་མ་ནི་འོ་དེ་ནང་བཞིན་བ་རྒྱ། དེ་ནས་ཀམ་པེ་ཤན་གྱི་བྷ་ཝ་ན། དེ་ནས་ཐབས་དང་ཤེས་རབ་ཟེར་ནས་དེ་ནས་འུ་ཅག་ནང་པ་སངས་རྒྱས་པའི་གི་ཆོས་ནང་ལ་བཤད་བསྡད་མཁན་གྱི་ཐབས་ཤེས་གཉིས་ཟེར་ཏེ་ཐབས་ཟེར་ཏེ་མ་ཧཱ་ཀ་རུ་ཎ་བོ་དྷི་ཙིཏྟ་གི་བྷ་ཝ་ན་ཡིན་ན་འོ་དེ་ཡིན་གྱི་འདུག་ད་བོ་དྷི་ཙིཏྟ་གི་བྷ་ཝ་ན་དེ་ནས་ཙུག་སེ་ཌེ་ཝེ་ལོབ་བཟོ་དགོས་ཤེས་པ་ཟེར་ཟེར་ན་ད་ཁོ་བོ་དྷི་ཙིཏྟ་གི་བྷ་ཝ་ན་ཌེ་ཝེ་ལོབ་བཟོ་སྟངས་ལ་ཁོ་རང་ཐབས་རྣམ་པ་སྣ་ཚོགས་འོ་ད་ཐབས་འདྲ་མི་འདྲ་ཡོད་པ་དེ་ནས་འདི་མང་དེ་འུའི་དང་ཤོས་ལ་ཨ་ནི་ཁོ་རང་རང་རང་སོ་སོ་གི་བསམ་བློ་དེ་ནོར་བསྡད་ར་བསམ་ཧ་གོ་ན། Realize हो जाएंगे तो तभी जाकर हम उसको सुधारने की कोशिश ཞིག་བཟོ་ཡི། འོ་དེ་བི་ལ་དེ་ནས་ད་ནི་ད་སང་ད་གོང་དུ་ངོ་པི་ལར་བཞི་ཡིན་ན། ད་དེ་རིང་གི་བ་རྒྱ་གི་མེན་ཊོ་པིག་དེ་ཅི་ནོ་བ་ཟེར་ན། Strong root, bright future. Culture, culture ཟེར་ཏེ་དེ་ནས་དེ་རིང་ཉོ་རྒྱ་ཨི་རུ་ཡོང་དེ་གིན་གྱི་བ་དང་པོ་གི་ཀལ་ཅར་ཟེར་ཏེ་ཅི་ནོ་བ་དེ་ཧ་གོ་དགོས་ཞེས་དེ་གལ་ཆེན་པོ། Culture means जो भी चीज़ བ་རྒྱ་གི अपने identity མི་གཞན་མ་རྒྱ་དང་མ་འདྲ་བ་བ་རྒྱ་བེད་ད་ན་འོ་དེ་བ་རྒྱ་ཀལ་ཅར་ཆགས་འགྲོ་ཡི། जैसे कि ནེམ་གོང་དུ་ཞུས་པ་ནང་བཞིན་ཡིན་ནོ། ཨ་ནི་ཁོ་རང་ད་ཅིག་གོ་ལག་གོན་སྟངས་ཡིན་ན་གོ་ལག་གོན་སྟངས་ལབ་ལོ་འདྲེ་ད་ལབ་ལོ་འདྲེ་གི་དེ་ཀལ་ཅར་ཡག་པོ་ཡིན་ནོ། ད་ཡིན་ན་མི་ནང་པ་དེ་ཀལ་ཅར་ཅི་ཟེར་དགོས་ཞུ་བ། རགས་པ་ཡིན་ནས། དེའི་ནང་ནས་ནེམ་ཁོ་རང་སྤྲུལ་སྐྱེ་ས་ནས་བཟུང་སྟེ་ཁོ་རང་ནང་མོ་མ་ཤི་རུ་བུ་ཆགས། ཁོ་རང་བ་རྒྱ་ཀ་ཁོ་རང་མི་ཚེ་འདི་ཁོ་རང་སྐྱེལ་སྟངས་ཁོ་རང་ཨ་ལག་ཅིག་ཡོད་པ་ཡིན། འོ་དེ་བ་རྒྱ་ཀལ་ཅར་ཡིན་ནོ། ཀལ་ཅར་ཡིན་ན། དེ་ནས་उसको प्रिजर्व करने की कोशिश करना हमारा एक रिस्पॉन्सिबिलिटी ཡང་ཡིན་ནོ་བ་རྒྱ། དེ་ནས་एक प्रकार से འོ་དེ་བ་རྒྱ་གི་पहचान ཡང་ཡིན་ནོ། ད་ནང་མོ་བ་རྒྱ་གི་མི་ཅིག་གི་མ་ངོ་ལ་འོ་དེ་གར་ཇི་མི་ཅིག་གི་ཟེར་ར་ངོ་སེ་མི་ནར་འགྲོ་ཟེར་ན། གར་ཇི་མི་ཅིར་ཟེར་བ་ཟེར་ན་ཁོ་ད་ཁོའི་མིང་ལ་འོ་དེ་ཟེར་རོ། ཤེར་སིང་། ཤེར་སིང་སྤྲུལ་མིང་ལ། ཁོ་ཁྱོད་མིང་ཤེར་སིང་བཙུགས་བྱ་བ་ཟེར་ན་ཁོའི་ཨོ་ཕི་ཤལ་མིང་ཤེས་རབ་སེང་གེ་ཡིན་ཟེར། ཤེས་རབ་སེང་གེ། ཧེ་ན། དེ་ནས་ཁོ་ཤེར་སིང་ཡིན་བྱས་ཅི་དེ་ནས་ཁོ་གང་ཅི་གང་ཅི་པན་ཇབ་ལ་ཅི་ཅི་སྐུལ་སིལ་དུ་བུད་དེ་ན་སྐུལ་སིལ་དུ་བུད་ཅི་དེ་ནས་ཁོའི་རུམ་མེཊ་ཅིག་ཡོད་ལ། རུམ་མེཊ་མི་འདྲ་ཅིག་ཡོད། ད་པན་ཇ་བི་ཅིག་ཡིན་པ། ནས་ཁྱོད་མིང་ཅི་ཡིན་ན་ཟེར་བྱུང་། ཁོའི་མིང་འོ་ལོ་ཤེར་སིང་ཡིན་བྱས་ཅི་དེ་ནས་ཁོ་ལ་ཅིག་ཐོ་བ་ཁྲོ་བ་ཅིག་ལྟ་རོགས་ལ། ཁོ་མི་ནང་པ་དེ་ཅི་ཅི་ཅི་ན་ནས་ཨི་མི་རིགས་ཐོ་བ་ཁྲོ་བ་ཅིག་གི་སྤྲུལ་བཟོས་བྱུང་ལ། དེ་ནས་ཁོ་འོ་དེ་ཟེར་ན་མ་ནི་ཁོ་ཧ་གོ་མ་བྱུང་ལ། मतलब हम अलग है ना, हमारा एक रूट अलग है। འོ་ཟེར་གྱི་གི་བ་གྱི་གི་རུཊ་ཨ་ལག་ཡིན་ནོ་སོ་དེ་ཟེར་ན་ཧ་གོ། དེ་ཁྱོད་མིང་ཤེར་སིང་བཙུགས་པ་རེད་བུ་སང་ཆོས་ཟེར་ཁོ་ཟེར་ན། པ་རའི་མ་རི་སྐུལ་ལ་བུད་དེ་ཟེར། ཁོ་པེ་ལི་ནི་པང་ཆུ་རུ་བུ་གར་ཆ་རུ། པང་ཆུ་ནི་ཟེར་ན་མ་འདང་གི་ཊི་ཅར་ཞིག་འདུག་ཟེར། དེར་ནམ་ཀྱ་ཡི་བྲིས་བྱུང་ཟེར། ཤེས་རབ་སེང་གེ་ཅིག་ཟེར་ཀྱ་ཤེས་རབ་སེང་གེ་ཤེར་སིང་ཤེས་རབ་ཤེར་སེང་གེ་ར་ཁོ་ཟེར། ཤེར་སེང་གེ་བྲིས་བོར་བྱུང་ཟེར། དེ་ནས་མི་ཌལ་སྐུལ་ལ་བུད་དེ་ལ་མི་ཌལ་སྐུལ་བུ་ཡང་མ་འདང་མུ་ཤི་ཞིག་འདུག་ལ། དེར་ནམ་ཀྱ་ཡི་བྲིས་བྱུང་ཟེར། ཤེར་སེང་གེ་ཟེར། ཤེར་སེང་གེ་ཀྱ་ཤེས་རབ་ཤེར་སིང་ར་ཁོ་ཟེར། འོ་དུག་སྐོར एक प्रकार से कन्वर्जन། འོ་དུག་ཅུ་ཀུན་ཅུ་ཀུན་འོ་དུག་ཀོན་ཝར་ཞན་འགྲོ་ཨེ། ཕོར་སི་ཕུ་ལི་མག་སྟེ་ཁོ་སོཕ་ཊི་ལི་བ་རྒྱ་གི་ཀལ་ཅར་ལ་འོ་དུག་ཨི་ཙམ་ཁོ་རང་ཀོན་ཝར་ཞན་ཆགས་མི་རུ་བ། ཤེར་སིང་འོ་དུག་སྤ་རེ་བུ་བྱུང་། ད་འོ་དེ་བེ་ལ་ནི་ནི་ངོ་ཡ་གར་ཆ་རུ་སེ་མི་ནར་ཅིག་བཏང་སོང་ན་གར་ཆ་མི་ཅིག་ཟེར་རོ། འོ་ཟེར་གྱི་སྤྲུལ་གྱི་མིང་དེ་བཙུགས་ཡིན་ན་མིན་ན་འོ་ཟེར་གྱི་གི་ཁོ་རང་ཨེག་བུ་དིསྟ་གི་མིང་བོར་ཤེས་དེ་མི་རང་པ་དེ་གལ་ཆེན་པོ་ཞིག་འདུག་ཟེར་ཤེས་དེ་ཟེར་ཁོ་ཡིན་ན་གར་ཆའི་མི་གི་མིང་མེ་ཇོ་རི་ཊི་ལྟོས་ར་ཉོ་ར་མི་འདང་མིང་ཁར་ཀྱང་བ་ད། ཁོ་एक प्रकार से पता तो चल गया उनको है ना। ཁོ་མི་འདང་མིང་བོར་ཅིག་कितना ཕི་ཏར་འགྲོ་ཟེར་ན་ཙམ་ཟླ་བ་ཡོང་འདུག་པ། གཅིག་འོ་དེ་ནང་བ། གཉིས་ནས་དེ་ནས་མི་འདང་གི་ཁོ་ར་མིང་ལ་ལྟ་ན་ཉོ་ན་ཁོ་གི་ཀཱ་སི་ཊི་ཧ་གོ་ཡོང་། ཉོ་ཅ་དོ་སྣང་བྱུང་ཡིན་ན། ཅི་ཅིག་ཁྲ་ཀུར་ཅི་ཅིག་བ་དུ་ཁོ་གི་ཀཱ་སི་ཊི་ཅི་ཡིན་མིན་ཁོ་ར་एकदम पता चल जाता है། ཀཱ་སི་ཊི་ཟེར་ན་ཁོ་གི་ག་མི་འདང་གི་ཁོ་ཅར་གི་ཧིན་དུ་གི་ཊེ་ཌི་ཤན་ནང་ལ་ཅི་དགོས་ཟེར་ན་चार ཀཱ་སི་ཊི་བ་ཡིན་ན་चार ཀཱ་སི་ཊི། चार ཀཱ་སི་ཊི་ནང་ལ་ཁོ་ཅག་གི་ཧིན་དུ་ཡིན་ན་འོ་དེ་བཞི་པོ་ནང་ལ་འདུས་དེ་ག་སྔོན་མ་ཡིན་ན། ད་བ་རྒྱ་ཅི་ཟེར་བ་རྒྱ་ད་སང་ཨ་ནུ་སུ་ཅིད་ཇན་ཇ་ཏི་ཟེར་མི་འདུག་བ་རྒྱ་ལ། ཨ་ནུ་སུ་ཅིད། སྐེ་ཇུལ་ཟེར་ད་ཨ་ནུ་སུ་ཅིད་मतलब उनके जो वेदों में सूचित नहीं किया गया है हमारे को। ཅི་ཟེར་ན་བ་རྒྱ་ཁོ་རང་ཊེ་ཌི་ཤ་ན་ལི་ཧིན་དུ་ཀལ་ཅར་དང་ཨ་ལག་ཡིན་ན། उनके कल्चर में था ही नहीं བ་རྒྱ། བ་དེ་པེ་ལ་དེ་ནས་བ་རྒྱ་གི་མི་རྒྱ། ཁོ་གི་ཀཱ་སི་ཊི་བཞི་གི་ཨ་ལག་ཡིན། ཀཱ་སི་ཊི་བཞི་ཕི་ཏ་ལ་གོ་ངོ་། सूचित नहीं किया गया। བ་དེ་པེ་ལ་བ་རྒྱ་ལ་ཨ་ནུ་སུ་ཅིད། ཨ་ནུ་སུ་ཅིད་ཟེར་ན་ཐོ་དིང་ཟེར་གྱི་མི་འདུག་བསམ་བློ་བཏང་ན། བ་རྒྱ་ཡང་ཨ་ནུ་སུ་ཅིད་ཇན་ཇ་ཏི་ཟེར་ཟེར་ན། ཊ་རའི་བལ་ཟེར་ཟེར་ན་ཡང་ཉུ་སེ་ཞིག་ཡོག་རྒྱ་འགྲོ་ཟེར་ན་དང་དེ་ནས་ཡང་ཅིག་གཞོན་ད་རྒྱ་ལ་ཡོང་འགྲོ་དེ། ཅི་ཟེར་དགོས་ཞུ་རང་རང་སོ་སོ་ལ་ཅིག་མ་ཚང་ཙོགས་ཟེར་ཞིག་ཡིན། ང་འོ་ཡི་ཊ་རའི་བལ་ཡིན་ཟེར་ཞིག་ངོ་ཚ་ན་གི་ཕི་ལིང་ཤ་ཡད་ཡོང་འགྲོ་ན་དེ་དུས་ཨ་སི་ལ་ཅི་ན་ངོ་ཚ་བའི་དིང་ཟེར་མེད་ཨ་ཡི། अनुसूचित मतलब हमारा जो एक ट्राइबल, हमारा एक བ་རྒྱ་གི་རིགས་ཅིག་གོ་མི་རིགས་ཅིག་འོ་དེ་उनके जो चार कास्ट सिस्टम में सूचित नहीं है। འོ་དེ་པོ་ལ་བ་རྒྱ་ཨ་ནུ་སུ་ཅིད། བ་རྒྱ་ལ་ཤེ་ཌུལ་ཊ་རའིབ་ཟེར་མི་འདུག་ཤེ་ཌུལ་मतलब བ་རྒྱ་अलग से ཤེ་ཌུལ། ཤེ་ཌུལ་ཟེར་ན་བ་རྒྱ་གི་ཊའིམ་ཊེ་བལ་བཟོ་མི་འདུག་དེ་རིང་ཤེ་ཌུལ་བཟོས། དེ་ནས་བ་ལ་ཡང་ཨ་མེ་རི་ཀན་གྱི་ཡིན་ན་སྐེ་ཇུལ་ཟེར་ལ། བྷི་རི་ཊིཤ་ཡིན་ན་ཤེ་ཌུལ། ཤེ་ཌུལ། Schedule caste. Schedule caste मतलब ये लोग तो बिल्कुल चार कास्ट में आ ही नहीं रहा है, इनको अलग से एक लिस्ट बनाओ, शेड्यूल कास्ट है ना। བ་དེ་བ་རྒྱ་ནང་ལ་ད་ཁོ་SC ST དེ་ནས་ད་སང་བོད་རྒྱ་ཡང་མི་འདུག་OBC གྱི་ན་མུས་ལིམ་རྒྱ་རང་པན་ཇ་བི་རྒྱ་རང་ཁོ་བོད་པུ་ར་ཡོང་བ་མའི་ནོ་རི་ཊི་གྱི། འོ་དེ་པེ་ལ་དེ་ནས་ཨོ་ད་བ་རྒྱ་གི་མེན་ཊོ་པིག་དང་ཁོ་རང་ཐག་རིང་པོ་མ་བུ་དེ་བྱས། स्ट्रॉन्ग रूट है ना। स्ट्रॉन्ग रूट का मतलब अपने स्वयं को पहचानना है, है ना। བ་རྒྱ་हम कौन है ཟེར་ན། དེ་ནས་physically हम स्पीति है, चलो वो तो बोल लेते हैं ना। བ་རྒྱ་ནང་མོ་སྟེང་མ་མི་འདང་ཆགས་སོང་ན་physically हम बोल लेंगे हम स्पीति से। འོའི་འགྱུར་བ་མ་ད། ཡིན་ན་ཡང་བ་རྒྱ་གི་འོ་དེ་མེད་དུ་ཞིག་སེམས་ཀྱི་ཕི་ལིང་ཅིག་ཨི་མོ་ཤན་ཅིག་འོ་དེ་हम अलग है, फिजिकली अलग है, कल्चरली अलग है, रिलीजियसली अलग है, है ना, वो ते वजह ཧ་གོ་ཤེས། सिर्फ अलग है, हम बुरा नहीं है ना। अलग, ཁོ་अलग होने का मतलब ये नहीं कि དེ་ཁོ་བ་རྒྱ་ཐུ་བ་ཡིན་ན་ར། ད་བ་རྒྱ་ད་སང་ཁོ་ཁག་མེད་ག་བ་རྒྱ་ཊྲའི་བལ་རྒྱ་ཉུ་སེ་བ་དེ་ད་བའི་ཕི་ལིང་ཡོང་ཆེད་དེ་བ་རྒྱ་མའི་ནོ་རི་ཊི་ཆགས་དེ་ག་ཁོ་ད་སང་བ་རྒྱ་ཡི་སྤི་ཏི་མེ་ཏོ་ཧམ་མེ་ཇོ་རི་ཊི་ཁོ་མི་འདྲང་གི་མཉམ་བ་རྒྱ་སྤོབས་པ་ཆེན་པོ་ཞིག་ལབ་བཏང་ན་འགྲིག་ག་ཧེ་ན། ཇེ་སི་ཡིན་ན་མར་མར་བུ་སོང་ན་ཁོ་རང་མེ་ཇོ་རི་ཊི་ཁོ་རང་མི་100ཡི་བི་ཆི་ལ་མི་1000ཅིག་གི་བི་ཆི་ལ་བ་རྒྱ་མི་གཅིག་ཙམ་མ་ཅིག་མ་མེད་ག་བ་དེ་བི་ལ་བ་རྒྱ་གཅིག खास कर དེ་ནི་ཡང་རྒྱ་ཌེ་ཕི་ནེ་ཊི་ལི་ཕིལ་ཡོང་བ་བི། ཁོ་ད་བབ་ཀྱི་ཕིལ་འཕྲོ་བ་རང་ཅི་ནས་ནི་བ་གི་ཨའི་ཌེན་ཊི་ཊི་འགྲིག་ག་མན་ཅོག་སི་ཞིག་ཕིལ་ཡོང་བ་ཡོང་ཅེ། ཁག་མེད་ག་ད་ཁོ་བི་གི་ཁོ་ཁང་པ་ནས་ཕི་ཏ་ནས་དོན་ན་མ་ནི་ཡོང་བ་དེང་ཁང་པ་ནས་ཕི་ཏ་ནས་དོན་གྱི་འགྲོ་སི་ན་དེ་ནི་བི་ཁོ་ཨའི་ཌེན་ཊི་ཊི་དེ་མི་ནང་པ་དེ་ཨིམ་པོར་ཊེན་ཊི་ཡིན་པ་ལྟ་བུའི་པ་ད་ཅི་ལ་ཡིན་ན་བ་དེ་བི་ལ་སི་ཊོང་རུཊ། དེ་ནས་གཉིས་པ་དེ་བྷི་རའིཊ་ཕིའུ་ཅར་ཟེར་སི་ན་ནི་ངོ་གོང་དུ་ཞུ་བ་ནང་བཞིན་ཝིས་ཌམ་དེ། དེ་ནས་འདི་མང་དེ་ད་ཅི་ཟེར་དགོས་ཤེས་པ་ད་four pillars of the meaningful life ཡིན་ན། བ་རྒྱ་མི་ཚེ་དེ་མང་པོ་དེ་ཡག་པོ་ཁོ་རང་ད་ཤི་སི་ན་འགྱོད་པ་མེད་མཁན་ཅིག་བཟོ་དགོས་ན་པི་ལར་བཞི་དགོས་ཤུགས། པི་ལར་सबसे पहला पिलर है हेल्थ, གཉིས་པ་དེ་ཝེལ་ཐི་ཡིན་ན། དངུལ་ཡང་ཨིམ་པོར་ཊེན་ཊི་རེད། ཁོ་ཅིག་དངུལ་ཡང་ཁོ་པི་ལར་བཞི་ཡོད་གོ་ངོ་ཧེལ་ཐི་ཝེལ་ཐི་དེ་ནས་ཝིས་ཌམ་ཨེ་ཇུ་ཀེ་ཤན་ཨེན་ཀའིན་ཌི་ནེ་སི་སེམས་པ་བཟང་པོ། ད་མི་ཧ་ལམ་བ་གི་མི་ཚེ་ཨན་བེ་ལེན་སི་ཅི་བིལ་ཆགས་འགྲོ་ཡིན་པ་སོང་ན། དངུལ་གཅིག་པོ་ལ་ཁོ་ཨིམ་པོར་ཊེན་སི་སྟེར་ཅིག་ཁོ་རང་ཧེལ་ཐི་ཁྲིམས། ཀའིན་ཌི་ནེ་སི་ཁྲིམས། ཝིས་ཌམ་ཁྲིམས་ཀྱི་བུ་སོང་ན། ཁོ་པི་ལར་གཅིག་གཅིག་པོ་ལ་ཨིམ་པོར་ཊེན་སི་སྟེར་ཅིག་བུ་སོང་ན། ཁོ་ཁང་པ་དེ་གཡུ་ཟུག་ཡོང་མ་བུ་ཞིག་པི་ལར་གཅིག་མཐོན་པོ་ལངས་པི་ལར་གཞན་མ་གཅིག་དམའ་པོ་ལངས་སོང་ན། ཁང་པ་དེ་བེ་ལེན་སི་ཡོང་མ་ཡིན་དྲང་པོ་སོང་། ཁང་པ་དེ་དེ་ནི་ཁྱད་མཚར་ཅིག་ཆགས་མ་པ། ཡང་པི་ལར་གཉིས་ལ་མི་ནང་པོ་དེ་ཨིམ་པོར་ཊེན་ཊི་སྟེར། ཧེལ་ཐི་དང་ཝེལ་ཐི་ལ་ཨིམ་པོར་ཊེན་ཊི་སྟེར། ཡང་ཁོ་ཝིས་ཌམ་དང་སེམས་པ་བཟང་པོ་ཅིག་འཇུ་འཇུ་ཞིག་ཨིམ་པོར་ཊེན་ཊི་མ་ནི་ཁང་པ་གཡུ་ཟུག་ཡོང་བ་དེ་ཁོ་སའིཌ་གཅིག་ན་ལངས་ཤིག་ཧེ་ན། དེ་ནས་ཡང་ཁང་པ་གསུམ་ལ་དེ་ནས་ཨིམ་པོར་ཊེན་ཊི་དེ་ཁང་པ་གཅིག་ལ་ཨིམ་པོར་ཊེན་ཊི་མ་དེ་བུ་སོང་ན་དེ་ཁྱད་མཚར་འོང་ཁང་པ། དེ་འོ་དེ་ཨ་ཅི་བོ་འོང་དེ་ནས། དེ་ནས་ཧེ་ན་ད་བ་གི་four pillars, four pillars of meaningful life. མི་ཚེ་མི་ནང་པ་དེ་ཡག་པོ་བཟོ་ན་ལ་ཀ་བཞི་ཁ་ནས་མེད་དུ་དགོས་ཤུགས། འོ་དེ་སྐོར་ལབ་བཏང་ཡིན་ནོ། དེ་ནས་ད་སང་བ་གི་གི་དེ་ནས་ནད་ན་ཚ་ཡོང་ཅི་གཏོང་ད་མ་འདྲེ་མི་ཚེ་དེ་ཁོ་རང་གྲ་མ་འདྲེ་བ་མི་ཚེ་སྟབས་མ་བདེ་བ། འོ་དེ་ཡོང་རྒྱུ་འདི་མང་དེ་དབུས་ཀ་བཞི་པོ་ལ་ཁོ་རང་equally important མ་དེ་དེ་ཡིན་གྱི་འདུག་ཡིན་གྱི། འོ་དེ་ཁང་པ་རྒྱབ་ཟེར་ན་བི་ཅིག་ཀ་བཞི་པོ་ལ་ཁོ་རང་སའི་ཛི་མེ་ཇར་མེན་ཊི་བཟོས་ཤིག་ཁོ་རང་མི་སི་ཏྲི་གི་ཏག་ཏག་བཟོས་ཤིག་མ་ནི་ཁང་པ་རྒྱབ་རྒྱབ་གོ་མ་ཡིན། འོ་དེ་ནང་བཞིན་ཁོ་རང་བ་ཇར་གྱི་གི་བིལ་ཌིང་བ་གི་གི་མི་ཚེ་དེ་ཁོ་རང་एक प्रकार से एक बिल्डिंग है। उस बिल्डिंग को equally བདེ་མོ་ཡག་པོ་དོན་དང་ལྡན་པ་ཡུ་སི་ཕུལ་བཟོ་ན་ལ། तो हमें क्या करना है? དབུས་ཀ་བཞི་པོ་ལ་equally important देना है, है ना? Equally important देकर དེ་ནི་མི་ཚེ་ཅིག་མི་ཚེ་དེ་ཁོ་རང་ཁོ་སྐྱེལ་སོང་ཡིན་ན་ཁོ་མི་ཚེ་ནང་ལ་དྲང་པོ་བཤད་ན་ཁོ་དངོས་ཡིན་ན་ད་སང་ཡི་four pillars of happiness ཞེས་ནི་མ་པོར་ངོ་ཡང་four pillars of meaningful happiness ཞེས་ནི་དིང་སི་ནི་མ་པོར། ཁོ་ཧེ་པི་ནེ་སི་ཟེར་འདི་ཁོ་རང་མིའི་བསམ་བློ་བཏང་སྟངས་ཅིག་ཡིན་ནོ། བསམ་བློ་བཏང་། ཁོ་རང་24 hours ཁོ་རང་མགོའི་འཁོར་རྐྱང་ཤོར་དེ་གའི་མི་ཞིག་འཛམ་བུ་གླིང་ན་མེད་ག་ཧེ་པི་ནེ་སི་ཟེར་འདི། རྒྱལ་བ་རིན་པོ་ཆེ་ལ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ཁོང་ཁྲོ་པ་ལ་ཡིན་ན་ཡང་དུས་དེ་ཁོ་ད་བོད་རང་བཙན་ཤོར་ཚར་ར། ཁོ་एक प्रकार से निर्वासित सरकार ཡིན་ནོ། ཨ་ནི་ཁོ་རང་བོད་ནས་ཤོར་བྱུང་ཞིག་अपने लोगों के लिए ཙམ་ཚེ་རིང་ཡོང་མེད་འགྲོ། ཁོ་24 hours ཁོང་ལ་སྐྱིད་པོ་ཡོང་ན་མེད་ག་ཡིན། ཁོ་རང་འོ་དེ་བས་ལ་लेकिन वो संतुष्ट है རྒྱལ་བ་རིན་པོ་ཆེ། क्योंकि उन्होंने एक मीनिंगफुल लाइफ जिया है, है ना? एक प्रकार की ཅི་ཟེར་དགོས་ཤེས་པ་ད། ཁོང་གིས་ད་ཅིག་अपना टाइम जो है, एनर्जी है, मनी, सब कुछ དེ་ནི་བོད་པ་གི་ཕི་ལ་བོད་མི་གི་ཕི་ལ་བསྡད་དེ་ཡོད་ན་བཏང་པ་ཡིན་ན། ཅི་ཟེར་དགོས་ཤེས་པ་ད། འོ་དེ་ཕི་ལ་དེ་ནི་ཁོ་संतुष्ट मीनिंगफुल མི་ཚེ་དོན་དང་ལྡན་པ་ཅིག་ཁོང་གི་ཡིན་ན་ཆགས་བསྡད་ཡོད་ན། འོ་དེ་ཕི་ལ་དེ་ནས་ད་བ་གི་ད་མང་པོ་འཇུ་མ་ཤེས་དེ་ཡང་གཞན་འགྲོ་མང་པོ་བཤད་བཏང་ན་ཡང་། དེ་ནས་ཡང་སྟེང་ལ་four pillar གང་གང་ཡིན་འདུག་ཟེར་ན་ཡང་གཞན་ཡོང་། དེ་ནས་དེ་མང་དེ་དེ་ནས་ཀལ་ཅར་ཟེར་ཏེ་ན་strong roots ན་culture, कल्चर का मतलब क्या है འོ་དེ་ཧ་གོ་ན་གཅིག་བྱས། དེ་ནས་Bright Future ནས་བ་ཅི་འཕྲོས་ཤིག་ད་Four Pillars of Meaningful Life འོ་དེ་ཧ་གོ་ན་དེ་བྱས། དེ་ནས་བ་ཅི་last ལ་དངོས་ཡོད་དེ་topic ནང་Living a Meaningful Life Through Buddhist Wisdom मतलब बहुत बुद्धिस्ट ज्ञान के माध्यम से हमको जीवन को एक सार्थक किस प्रकार से बनाना है, है ना? བ་ཅི་གི་སེམས་ནང་ལ་ཁོ་ར་ཆོས་ནང་ལ་གསུངས་པའི་དོན་དག་ཀྱང་ཧ་གོ་སོང་བ་ཡིན་ན། ཁོ་མི་ཚེ་དེ་ཁོ་རང་ཁོ་ཤི་ཟིན་ནས་འགྱོད་པ་མེད་ད་མི་ཁོ་wisdom ཅིག་ཡོང་བ་ཡིན་ན། འོ་དེ་བི་ལ་དེ་ནས་འུ་ཐུག་ཟིན་ནས་དེ་ནས་Strong Root Bright Future ནང་ལ་ད་དེ་མང་topic ཐབས་དང་ཤེས་རབ། ཨ་ན་ཐབས་དང་ཤེས་རབ། उपाय और प्रज्ञा། དེ་ནས་Four Pillars of Happiness, Meaningful Life། དེ་ནས་དང་ཤོས་culture, Importance of Culture། འོ་འདུག་བྱས། དེ་ནས་ཡང་དུ་རང་གསལ་བོ་མ་ཆགས་པ་ཡིན་ན་བ་ཅི་དྲི་བ་དྲིས་ལན་གྱི་མ་དེ་བསེ། འོ་དེ་ཟུན་གཙང་མ་ཟུན་ཡིན་ན། གཉིས་མཆོག་བདུན་མཆོག་ཡག་པོ་ར་ཡིན་ཚིག Wisdom. प्रज्ञा. ज्ञान. ज्ञान ཟེར་ན་འདྲ། प्रज्ञा. དེ་ནི་ཨིན་ཊར་ནེཊ་རང་ཨེགས་པོ་ཇར་མང་པོ་བཟོས་ན་དེ་ནི་དང་དེ་ནི་སྤྲོ་བྱེད་སའི་ཡུ་ཐི་ཡིན་ན་སུ་ཡིན་ན་པེ་ཤེན་སི་དང་དེ་རེ་མེད། དེ་ནི་ཨེག་དམ་འུ་ཐུག་ན་རི་ཨེག་ཤན་ཨེག་དམ་སྟོན་ན་འོ་དེ་ལ་ཅི་སོ་ལུ་ཤན་ར་རིན། དེ་དང་ནི་སེ་པྲེག་ཊི་སི། པེ་ཤེན་དང་དེ་རེད་ན། པེ་ཤེན་མེད་ད་བྱས། དེ་ནས་ནོ་མོ་ནེམ་དྲི་བ་དྲིས་མ་ཟེར་ཀོ་ཤན། ཀོ་ཤན་མི་ནང་པོ་དེ་རི་ལེ་ཊེཌ་ཡིན་ནོ་མ། ཅི་ཟེར་བ་ཞིག་པོ་ད་ཁོང་གི་དྲི་བ་ཉོ་ཅིག་འགོ་ཚུགས་བཞག་མདང་དེ་ནས་मतलब ज़माना ऐसा हो गया कि सब कुछ स्पीड में हो गया ना། མདང་དེ་ནས་བ་རྒྱ་ཅིག་ཨིན་ཊར་ནེཊ་ལ་ནེམ་ཉུང་ཤས་ཅིག་སྒུག་ན་སྒུག་ཁྱོན་ན་མེད་མཁན་ཅོག་ཟེར་ཞིག་ཨེ་ན་སི་ལོ་བུ་སོང་ན་མི་ནང་པོ་དེ་ཨེག་དམ་མིའི་སྲོག་ལ་ན་འཕྲོད་པ་ཞིག་ད་འུ་ཡི་ག་ན་འོ་བ་སོང་ན་ཇེ་སེ་ཀི་ཡིན་ན། जितना जितना བ་རྒྱ་ཕེ་སི་ལི་ཊི बढ़ता जाता है आदमी का ना། བ་རྒྱ་ཕེ་སི་ལི་ཊི་ཙམ་ཡག་ཏུ་ཡག་ཏུ་ཡག་ཏུ་ཆགས་སོང་ན་མི་དེ་ཁོ་རང་ཅི་ཟེར་དགོས་ཞུ་བ་དེ་རེ་ཁོ་ན་ད་སྒོམ་ཁྱོན་ན་མེད་མཁན་ཅིག་ད་སྒོམ་དེ་རེ་ཁོ་ན་མ་ཏླབ་སྒོམ་ཁྱོན་ན་མེད་མཁན་ཨེག་དམ་སྣ་ཏུ་ཀུན་མི་དེ་སྣ་ཏུ་ཀུན་སྲོག་ལངས་ན་འུ་ཐུག་ན་སྒུག་མི་ཁྱོན་མཁན་འུ་ཐུག་ཆགས་ཡོང་འདུག་ཞིག་འོ་དེ་ལ་ཨུ་པའི་ཅི་ཡོད་དགོས་པ་ཟེར་ན་དྲི་བ་ཡོད་དེ་ཡིན་ན། ད་འོ་དེ་ལ་ཨུ་པའི་དེ་མང་དེ་ཅི་ཡིན་ནོ་པ་ཟེར་ན། रियलाइजेशन थे, है ना। रियलाइजेशन मतलब अपने आप को अंदर से जागने की कोशिश करना बहुत ज़रूरी है, है ना। ངོ་ཕྱི་རྒྱལ་གྱི་ར་མི་ནང་མཐོང་རུ་བི། སྔོན་མ་ངོ་ཕྱི་རྒྱལ་དེ་སི་ན་ངོ་རུམ་མེཊ་ཅིག་ཡོང་བ། སི་ཊོ་རི་བཤད་ན། ངོ་རུམ་མེཊ་དེ་ཁོ་ཕྱི་རྒྱལ་ཡིན་ནོ་མི་དཀར་རོ་གྲུ་པ་ཕྱི་རྒྱལ་ཡིན་ནོ། དེ་ནས་ཁོ་ཅི་ཅི་བེད་དུ་བརྒྱུད་ད་ཁོ་ཅི་ཐོས་རེ་ཁོ་རང་ལན་ཆི་ཌི་ནར་བྷྲེག་ཕ་སི་ཁོ་རང་གཡོ་མ་དིང་སི་ན་ཁམ་པར། སི་ད་ཁོ་རང་ཧོ་ཊེལ་བུད་ཉོས་ཁྱེར་ཡོང་། འོ་དེ་ཉོས་ཁྱོང་ཞིག་ཟ་ཞིག་མ་ནི་སྟོབས་ཆེ་ཡོད་ན་སི་ནི་ཁོ་རང་ལས་མི་ནང་ཆེན་པོ་སིག་འདུག་ག་མི་ནང་ཆེན་པོ་ད། ད་བ་གི་ཁང་པ་བཟོ་ན་ཙམ་སིག་འདུག་ག་ད་བསམ་བློ་བཏང་ན་ཁོ་གི་ཐོས་རེ་ལངས་མ་ལངས་ལ་བས་ལ་ཁ་ལག་པ་གི་བཀྲུས། གང་ལ་འགྲོ་པ་ཁོ་གི་སི་ཊར་བག་སི་ད་ཁོ་གི་ཌ་རའིབ་ཐུ་རུ་ཕྱི་རྒྱལ་གྱི་ར་འོ་དོ་ད་འདི་ནས་ཨིན་ཌི་ཡ་གི་ནང་ཁོ་ཅན་ཌི་གར་མོ་ག་རི་བཏང་ཧྲུལ་བུད། ག་རི་ནས་བག་གུ་མེད་ད་ཁོ་རང་བྷྲེག་ཕ་སི་གཡུག་སི་ལག་པ་བརྐྱངས་ཞིག་ཉོས་ན་ཝེ། ཁོ་རང་ལག་པ་བརྐྱངས་ཞིག་ཁོ་རང་སི་ད་ཉོས་ན་བ་ད། ག་རི་ནས་བག་གུ་མེད་ག་ད་ལག་པ་བརྐྱངས་ཞིག་འོ་དེ་ངོ་ཁུ་ཉེ་མ་འགྲོ་དུས་དུས། ཁོ་རང་ལག་པ་བརྐྱངས་ཞིག་ག་རི་ཊ་ཕིག་འོ་ད་ཉུ་སེ་ག་རི་བཞི་ལྔ་ཞིག་འོ་ཉུ་སེ་སྒུག་དགོས་ཞིག་ད། འོ་དམ་པེ་ཤེན་སི་ཡོང་ཁྱོན་ན་མེད་མཁན་ཆགས། ཨེག་དམ་ཧྲོ་ལངས་ཤིག་ད་ཁོ་ལས་ཅི་དགོས་པ། འོ་དེ་སི་ཊར་བག་གི་ཌ་རའིབ་ཐུ་རུ་ལ་བུད་ཅིག་བྷྲེག་ཕ་སི་ཉོས་ཤིག་ཁང་པར་ལོག་བྱུང་བ་ལོག་བྱུང་ཞིག་དེ་ནི་ཀམ་པུ་ཊར་གཡུག་སུ་དགོས་པའི་ཞིག་ནེཊ་ཕི་ལིག་སི་ཨོན་བཟོ། ནེཊ་ཕི་ལིག་སི་ཨོན་བཟོ་ཞིག་བས་མུ་བི་ལྟོས་དེ་དང་ད། ལས་འོ་དེ་ནི་ད། བསམ་བཏང་ན་ཧ་ལས་ན་མིན་མེད་ག་ཅིག་དཀོན་མཆོག་ད་ཁོ་ཡོད་པའི་ཧྲོ་ལངས་ན་ལ་ལྟ་ན་འོ་སོང་ན་ཁོའི་ལས་མི་ནང་པ་དེ་ཁག་ཆེན་མོ་ཡོད་དཀོན་མཆོག་ཟེར། ད་ཁོ་རང་ལས་ཁོ་རང་ཀ་རོར་མང་པོ་གི་དངུལ་ཤོར་འདྲེན་འཕྲོ་བ་གི་འོ་དམ་པེ་ཤེན་བཟོ་ཁྱོན་ན་མེད་གི་མི་འོ་དོ་ཆགས་ཁོ་རང་བསམ་བློ་ཡག་པོ་བཏང་ན་དཀོན་མཆོག་བ་རྒྱ་ཌེན་ཇར་གོ་དེ་མོ་བ་རྒྱ་ཡང་ཇེ་ནེ་རེ་ཤན་གྱི་जितना བ་རྒྱ་ཧེ་ཕེ་སི་ལི་ཊི बढ़ता जाता है ना འོ་དམ་བ་རྒྱ་པེ་ཤེན་དེ་རེ་ཁོ་जाता है། འོ་དེ་བི་ལ་ད་ཨེག་དམ་སྨན་གཅིག་བཟོས་ཀྱི་སོ་ལུ་ཤན་པུ་ར་མེད་ཆ་ལ་དིང་སེ་ན་མེད་ཨང་བ། सही बात ཁོ་རང་जैसे कि ཨོ་ཨི་པྲེག་ཊིས་བཟོས་ངས་མི་ནང་པ་དེ་མི་ལོ་ལོའི་རང་བཞིན་ཆགས་འགྲོ་ཁོ་རང་སོ་ལུ་ཤན་གཅིག་དིང་སེ་ན་མེད་ག उसका कई प्रकार के सॉल्यूशन हो सकता है ना। खासकर तो वही है जो रियलाइजेशन है, अपने अंदर एक रियलाइजेशन लाना है, है ना। Past generation के हिस्टोरी को पढ़ो। སྔོན་མ་མི་གི་བརྩམས་འདུག་པ། यानी किस तरह से वह आज यहाँ पर पहुँचा है। དེ་ནི་एक प्रकार से ज्ञान लाना ही है, मतलब रियलाइजेशन, अपने अंदर एक नॉलेज लाना है, ज्ञान लाना है, है ना? འོ་དེ་བི་ལ་དེ་ནི་ट्रैवल करो, है ना? Young generation ཡིན་ན་ཡར་མར་འགྲོ་དགོས། ཁོ་སྤི་ཏི་ནང་གཅིག་སྤི་ཏི་ནང་ལ་ཡིན་ན་ ट्रैवल करो। ट्रैवल ऐसा करो जो जहाँ पर कोई कुछ एक्सप्लोरेशन मिलता है, सीखने को मिलता है, है ना? བ་རྒྱ་གནས་སྐོར་ལ་འདྲ་མི་དེ་ཅིག་གན་དེ་ཡིན་ན། ཁོ་གཞོན་དེ་ཡིན་ན་ད་ཁོ་ཡུ་ཐིན་ཟེར་ན་འོ་དེ་གནས་རྩ་ཆེན་པོ་དེ་བུ་ཅིག་དད་པ་ར་འོ་དུ་སྐྱེ་ན་འཇུ་ཡོང་མེད་འགྲོ། लेकिन कुछ ना कुछ सीख जरूर मिलते हैं, है ना? हर कहीं जाते। तो འོ་དེ་བི་ལ་དེ་ནས་ཧ་ལས་ན་མ་མི་འདུག་ཞུ། ད་མདང་དེ་ནས་འོ་དེ་ཕྱི་རྒྱལ་རྒྱལ་དེ་འོ་དུ་འགྲོ་བ་མི་འདུག་ཁོ་ཐོས་ར་ལངས་མ་ལ་མི་རང་པ་དེ་ཁོ་རང་ཁ་ལག་པོ་ཅིག་བཀྲུས་ཤིག་མི་རང་རིང་འདི་ག་ཅོག་ཟེར་ཞིག་ག་རི་དང་བུ་ཅིག་བྷི་རེག་ཕ་སི་ཉོས་ཤོང་ཞིག་ཀུར་སི་དང་དེ་ཅིག་ཁོ་རང་མུ་བི་ལྟོས་དེ་དང་ད་གྷན་ཊ་གསུམ་བཞི། ད་འོ་དེ་མུ་བི་ལྟ་ན་ལ་ཁོ་ལྟོ་ན་མེད་ག་ཉུ་སའི་ལེཊ་ཆགས་སོང་ན་ཟེར་ན་ག་རི་གཉིས་གསུམ་ཅིག་སྔུན་ལ་གོ་སོང་ན་ཁོ་ཤོར་ལ་འུ་ཐུག་ན་སྒོམ་འུ་ཐུག་སྒོམ་ཁྱོན་ན་མེད་ད། མི་इतना पेशेंट खो जाता है ना आदमी का। འོ་དེ་བི་ལ་ अपने अंदर एक रियलाइजेशन लाना बहुत ही जरूरी है। रियलाइजेशन འོ་དེ་བི་ལ་ད་སྒོམ་གྱི་བུ་ཤེས་དེ་ན། མདང་རིན་པོ་ཆེ་གསུངས་པ་སང་ཅི། The four foundation of mindfulness. དྲན་པ་ཉེར་བཞག་བཞི་ཟེར། དེ་ནས་ཚོར་བ་དྲན་པ་ཉེར་བཞག་སེམས་དྲན་པ་ཉེ་བར་བཞག་པ་ཟེར། འོ་དེ་རྒྱ། འོ་དེ་བི་ལ་ནེམ་ངོ་གོང་དུ་ཞུ་བ་ན་ཞིག wisdom ཟེར་ཟེར་ན། དེ་ནས་ आधुनिक wisdom ही नहीं है, है ना? Ancient wisdom को किस तरह से डेवलप करना है। དེ་ནི་ཁོ་བ་རྒྱ་གི་ཆོས་ཡག་པོ་ཤེས་སོང་ཡིན་ན་མི་དེ་ཁོ་རང་རང་བཞིན་གྱིས་བག་འགྲོ་ད་ལྷོད་ལྷོད་ཆགས་ཡོང་བ་ཡིན། ད་ཁ་སྐར་ཡུ་ཐི་ཡང་ཡིན་ཟེར་ན་ཉུ་སེ་ཉུ་སེ་ཡོང་བ། དེ་ནི་འོ་དེ་མ་ཏ་ལབ་བ་དང་པོ་ཉུ་སེ་སྒོམ་དགོས་ཤིག་ད། ཁ་ནས་ནོར་བུའི་བསམ་བློ་ལ་ལུ་ག་གི་འདམ་དེ་ཡང་ཕ་མ་རྒྱ་ཁོ་ཆུང་ཆུང་ལ་ཁང་པ་ལ་ལས་ཧ་དེ་ཡོང་ས་ཐ་རེ་ངོ་ཤོར་ལོ་དེ་ལ་ཆུང་དང་པོ་དེ་ནས་ཆུང་གཅིག་ལོ་དེ་ནས་སྤྲོ་རྒྱ་ཕུ་ཕུ་གཅིག་ལོ་སྟེང་ན་དེ་ནས་བ་རྒྱ་ལབ་ཤག་དེ་ཡིན་ན་ཉུ་སེ་ཉུ་སེ་ཁང་པ་ལ་ཡོང་ཞིག་ལ་དེ་ནས་སྤྲོ་རྒྱ་མ་རྒྱ་ཁ་ལ་ཉན་ལུ་དེ་ནས་བ་དེ་ཕི་ལེ་ནས་ཉུ་སེ་ཞིག་ལོ་རེད། དེ་ནས་ཁོང་དྲི་བ་དེ་ཡིན་ནོ་ད་ཁ་ཡོད་ལག་ཡོད་ཡིན་ནོ་ཞིག་དང་པེ་རེག་ཊི་ཀལ་ཡིན་ནོ། ཧོ་སི་ཊེལ་གྱི་ལ་ཀམ་པི་ལེན་བཟོ་ན་འགྲིག་གི་མ་རེད། ཤོག་གི་རེད་ཤོག་གི་རེད་མ་ཟ་ན་ངོ་ཧ་གོ་ཟེར་ན། ད་འོ་དེ་ལ་འོ་དེ་ནོ། འདི་མང་དེ། མདང་ཡི་བ་གི་ཆེ་ཇུ་ལེ་ལ་རྒན་བསྟན་དར་གི་ཤི་ཅི་ཤེས་འདོད་ན། ད་ཀྲུ་རྒྱ་བ་རྒྱ་སྐད་བ་རྒྱ་འུ་ཅི་སྤི་ཏི་སྐད་བཤད་ན་ལ་ཡིན་ན། སྤི་ཏི་སྐད་བཤད་ན་ལ་དེ་ནས་སྐད་དང་ཡི་གེ་ཟེར་གཉིས་ཡོད་པ་ཁོང་གསུངས་མི་འདུག་བཤད་ན་སྐད་དང་ཡི་གེ་ཟེར་ནས། སྐད་ལབ་མཁན་དེ་ནི་ཁོ་དགེ་རྒན་སི་ཀུལ་ཊི་ཅར་གྱི་མ་སི་ཁོ་ཨ་ཕ་ཨ་མ་གྱི་ཡིན་ནོ། ཀྲུ་རྒྱ་ལ་སྐད་ལབ་མཁན་དེ་འོ་དེ་ཡིན་ཅེ་ཡིན། ཡི་གེ་ལབ་མཁན་དེ་ད་དགེ་རྒན་གྱི་ཡིན་ནོ་ད། དཔེར་ན་ང་ཨ་ནི་ཁོ་དེ་རིང་ང་ཁང་པ་ལ་འགྲོ་དགོས་ར་ཟེར་ནས་ད་ཁ་ནས་ཟེར་ཤེས་ག་ད་ཨ་ཕ་ཨ་མས་ལབ་ན་ཁོ་ཁ་ནས་ཟེར་ཤེས་ག་ད་ཡི་གེ་ལ་བཙུགས་སུ་བྲིས་དགོས་ཤིག་པ་འོ་དེ། དེ་རིང་ང་ཁང་པ་ལ་འོ་དུ་ཡི་གེ་བཙུགས་སུ་ལབ་དགོས་པ་ཟེར་ན་འོ་དེ་སི་ཀུལ་ཊི་ཅར་གྱི་ལབ་ག་ཡིན། འོ་དེ་བི་ལ་དེ་ནས་ཕ་མ་དེ་མི་རང་པོ་དེ་དྲང་པོ་བཤད་ན་བ་རྒྱ་ནེམ་ད་ཨི་རི་ལེ་ཊེཌ་མི་རང་བ་ནེམ་བ་གི་དེ་རིང་པོ་ཡིན་ཊི་དང་ཅི་ལ་ཟེར་ན། ཁོ་ནེམ་ངོ་four pillars བཤད་མི་འདུག་ཤི། དེ་ནས་བ་རྒྱ་ཕ་མ་ཡིན་ན་བསམ་བློ་ཡག་པོ་བཏང་ན་ཁོ་རང་ཊའིམ་འཇུ་མེད་ག་ཀྲུ་རྒྱ་མཉམ་པོ་འདི་ཆེ་ཧེ་ན་ཀྲུ་རྒྱ་ཁོ་རང་བཅུ་ཀུན་ནེམ་ལོ་གསུམ་བཞི་ཧ་ལམ་དང་དེ་ནས་བཞི་ཙམ་ལ་བཏང་དང་ཧོ་སི་ཊེལ་ལ། བཏང་ཅི་མ་བཏང་། དེ་ནས་ཆུ་ཊི་རྒྱ་ལ་ཡོང་ཟེར་ན་ཨོ་དེ་ནས་ཧ་ལམ་ཨ་མ་གྱི་ཟེར་ད་ཁོ་ཞག་མིན་གཅིག་གཉིས་མ་ནས་ཡོང་མ་མོ་བཱིལ་ལྟོས་གཏོང་། ཁོ་རང་24་གྷན་ཊ་ཁོ་རང་ཙམ་ཟེར་ན་སེ་བཅུག་གཏོང་། དེ་ནས་ཡང་ཁོ་གཞི་མེད་ཧ་ལམ་ཟེར་ད་སེ་མོ་བཅུག་སྐྱག་ལང་ཕུང་འགྲོ་ཟེར། དེ་ནས་འོ་དེ་བི་ལ་ये तो बहुत मुश्किल सवाल है ནི་ཅི། དེ་ནས་ད་ཙུགས་སུ་བས་ན་ག་ཞིག་དེ་ནས་ཀྲུ་རྒྱ་དེ་ནས་གུ་ལུ་གུ་ལུ་སྐྱག་ལང་ཕུ་ཁ་ལ་ཉི་ན་མེད་དུ་ཆ་གྱོང་པོ་ཆ། དེ་ནས་དེ་མང་དུ་ཉོ་རྒྱ་ཧོ་སི་ཊེལ་གྱི་ད་སང་མེན་ཊེ་ནེན་སི་ཛོན་འོ་དེ་ཡོད་མི་འདུག་ཅི་ད། དེ་མང་དུ་ཁོ་རང་ཧོ་སི་ཊེལ་རན་ཛོན་ཨོར་ག་ནའི་ཟར་བྱས་དེ་ནས་མུན་ཤི་རྒྱ་ལ་བྱས་འོ་དེ་རྒྱ་ལ་ཉོ་རྒྱ་རེ་བ་ཉུ་ཚད་རྒྱིབ་ཅི་ཉུ་ཚད་ཟེར་ན་ཡོང་ཅི་ནི་ཨིན་ཌི་བི་ཇུ་ལི་བྱས་ཅི་འཇུ་འཇུ་ཅི་ཕང་མ་ཡང་ཧོ་སི་ཊེལ་ལ་ཨ་ནི་ཁོ་རང་ཀྲུ་ཙམ་བཏང་པ་ན་ཇི་སྲིད་བ་རྒྱ་as a community ག་ཟེ་མི་རྒྱ་ཡིན་ན། ག་ཟེ་བ་རྒྱ་གི་ཡང་ཅི་ཅི་གཏོང་ཧོ་སི་ཊེལ་གི་ཀྲུ་ཏན་དང་ཨ་མ་ད་བོད་པ་རྒྱ་ཡིན་ན་ཁོ་བོད་པའི་སི་ཀུལ་གྱི་ལ་སྔོན་མ་ཡིན་ན་ཁྱིམ་ཚང་ཨ་མ་སོ་བ་ད་ཨ་མ་སི། ཁྱིམ་ཚང་ཨ་མ་སུ་ཡོང་འདུག་པ། ཀྲུ་རྒྱ་ཏན་ཨ་མ། ཁོ་རང་ཀྲུ་རྒྱ་ཏན་ཨ་མ་གི་ཁྲིད་ཁོ་རང་ཀྲུ་རྒྱ་སི་ཀུལ་ཆུ་ཊི་བུ་ད་རང་ཁོ་རང་འོ་དེ་ཧོ་སི་ཊེལ་དུ་ཡོང་བ་ཧོ་སི་ཊེལ་ཡོང་བ་དང་ཁོ་རང་ འོ་ཞར་གྱི་ནོར་མ་ལི་ཨ་མ་ནང་བཞིན་ཁོ་རང་ཕྲུ་གུ་ལ་ཁོ་རང་ཊའིམ་ལ་ཧོམ་ཝོག་བཟོ་བཅུག་དེ་ནས་སྤྱོད་པ་འདྲ་མི་འདྲ་འཁྲབ་མ་བཅུག་འཁྲུག་པ་བཏང་མ་བཅུག་འོ་ཐུག་ཡོང་འདུག་ད་एक तो बहुत सारे कमी ཡོད་ག་ད་བི་ལ། बहुत सारे कारण हो सकते हैं ना། དེ་ནས་འོ་དེ་ལ་དི་མང་དེ་བ་གི་ཡང་ཕྲུ་གུ་ཙུག་སུ་གྱོང་པོ་ཆགས་འོ་པ། ཨ་ནི་གང་འོ་དེ་ཀ་མི་ཡེ། འོ་དེ་ཡང་ལྟ་དགོས་ཤེས་དེ་མི་རང་པོ་དེ་ཨིམ་པོར་ཊེན་ཡིན། དྲང་པོ་ཡིན། ཧེ་ན། ད་ཨི་ཁོ་ངོ་དེ་མུ་སི་ལིམ་དགེ་རྒན་རྒྱ་ར་འོ་དེ་གི་མང་པོ་ཞིག་མཉམ་པོ་ལབ་དང་ཁོ་མུ་སི་ལིམ་བོད་པའི་སི་ཀུལ་ཊི་ཅར་ཞིག་འདུག་མ། ཁོ་ཟེར་རོ། ཁོ་ཟེར་བ་ན་ཀ་ཟེ་གི་ཀ་ཟེ་བིར་ཤི་ལུང་པ་ཀ་ཟེ་གི་ཕྲུ་གུ་སིལ་ཤེས་ཐུ་ཤོ་འདུག་ཟེར་རོ། དྲང་པོ་བཤད་ན་ད་ཁྱོད་ཀྱི་ཤོ་མ་ལང་ཨེ་ཟེར་རོ། ཁོ་ད་བསམ་བློ་ཁྱོད་ཀྱི་བར་ཤི་ལུང་པ་ཞིག་འདུག་ཨ་ཟེར། མ་གི་དེ་ཆོས་དེང་སིལ་མི་འདུག་ཟེར། ཁྱོད་ཀྱི་བར་ཤི་ལུང་པ་ཞིག་ཅི་ནི་པ་ཟེར། དེ་ནས་པིན་པ་རྒྱ་རང་བའི་ཁུ་ནོ་རྒྱ་ནི་མི་ནང་གོ་པོ་འདུག་ཟེར། ཁྱོད་ཀྱི་བར་ཤི་ལུང་པའི་ཁོ་རང་མུ་སི་ལིམ་ཕྲུ་གུ་ཨི་ཙམ་མང་པོ་ཡོད་ཟེར་ན། ཀ་ཟི་ཕྲུ་གུ་ནི་གྱོང་པོ་ཁོ་རང་སིལ་ལས་མི་འདུག་ཆོས་ཙམ་ལབ་ན་དེ་ནས་ཅི་ནི་པ་ཟེར། ང་རྒྱལ་ཁྲི་རུ་ད་ཁོ་གོང་དུ་མང་པོ་ཡོང་བ་དེ་བོད་པའི་ཊི་ཅར། ད་འོ་དེ་ལ་ཨེག་ཏོ་འོ་དེ་ཡིན་འགྲོ། ཁོ་ཀ་ཟི་ཕྲུ་གུ་ཉི་ལོབ་སོང་ན་ཡང་རང་རེ་ནས་ཕི་ཏོག་ལོག་ཡོང་། དེ་ནས་ཕི་ཏོག་ལོག་ཡོང་བ་དང་ཨ་ཕ་མ་རྒྱ་གའི་ཉི་ཤ་དེན་སྟེར་མ་ཕུད། ཨོ་ཉིན་སི་ལ་སི་ཀུལ་སྤུན་ཟླ་ད་ཕི་ཏོག་ཧོམ་ཝོག་བཟོ་བཅུག་ཏོ། ཧོམ་ཝོག་བཟོ་ནི་ཚར་དོ། ད་བས་ཕྲུ་གུ་ཆུ་ཊི། ཧོམ་ཝོག་བཟོས་ཚར་བ་ཙམ་མ་འདའ། དེ་ནས་འོ་དེ་མ་འདའ་དེ་ནས beside the activity, you know, འོ་དེ་ཕི་ཏ་ལ་ཡང་དུ་རང་ཨེག་སི་ཊྲ་ཀ་རི་ཀུ་ལམ་བཞག་ན་ཅི་འདུག་པ། ཁོ་རང་སེམས་པ་བཟང་། དཔེར་ན་དང་དེ་རིང་ཡིན་ན་ཡང་ཇེ་ནེ་རེ་ཤན་གྱི་རྒྱལ་བ་རིན་པོ་ཆེ་གི་དཔེ་ཆ་མི་ནང་པོ་དེ་དེ་མ་དེ་མ་བཅུ་ཀུན་བཅུ་ཀུན་བཅུ་ཀུན་ཁོ་རང་མང་པོ་ཞིག་འདུག་པ། The Power of Compassion ཟེར་དང་འོ་དེ་འདྲ་པ་ཡིན་ན་འོ་དེ་འདྲ་པ་ཉོས་ཞེས་एक तरह से environment बनाना है། བ་གི་ཁང་པ་རྒྱ་ལ་ཅི་འོག་རྒྱུ་དང་དང་དེ་རིང་བ་གི་སྤི་ཏི་གི་ཁང་པ་རྒྱ་གི་ཁང་པ་རྒྱ་ན་ཕྲུ་གུ་བཟང་པོ་ཆགས་ན་ཡག་པོ་ཆགས་ན་གི་ཨིན་ཝའི་རོན་མེན་ཊི་ཁོ་རང་མེད་ཨ་ད། མང་ཆེ་བ་དེ་བ་གི་ཅི་དགོས་ཟེར་ན་བི་ཛི་ནེ་སི་གི་ཨིན་ཝའི་རོན་མེན་ཊི་དགོས། བ་གི་ཁང་པ་རྒྱ་ལ་བུད་སོང་ན་ཁང་པ་རུམ་གཅིག་ཡོད་འགྲོ། ད་རུམ་གཞན་མ་པུ་ར་བ་གི་ཧོམ་སི་ཊེ་འགྲོ་བ་ཞིག་ད་འོ་དེ་ནང་ན་རུམ་གཅིག་ནང་ལ་ཡང་སིལ་ན་དཔེ་ཆ། དཔེ་ཆ་ཡག་པོ་རྒྱལ་བ་རིན་པོ་ཆེའི་བཀའ་སློབ་སིལ་ན་བླ་མ་བཟང་པོའི་བཀའ་སློབ་ཉན་ན་ལྟ་ན་སིལ་ན་འོ་དུ་ཨིན་ཝའི་རོན་མེན་ཊི་བ་གི་བཟོ་མ་ཁྱུ་ད་ད། एक तरह से ཁོ་རང་ཕ་མ་གི་ཁ་ནས་ཕེལ་ཆགས་ཡོང་། ཕྲུ་གུ་གཅིག་པུ་ལ་བྷི་ལེམ་བཟོ་ཉིན་ན་མེད་འགྲོ་ཡང་བསམ་བཏང་ན། बहुत सारे कारण འོ་དེ་कारण जो realize होना बहुत ज़रूरी है ना। འོ་དེ་हिसाब से དེ་ནས་བ་གི་གི་ཁོ་कारण ཧ་གོ་སོང་ན་དེ་ལས་སླ་མོ་ཡིན་པས། འོ་དུ་ཡིན་འགྲོ། Method and wisdom ལ་ཝིས་ཌམ་མ་པ་ན་དེ་ནས་ནང་ལྟར་ཡིན་པ། ངོ་ད་ས་ཡི་four pillar of wisdom ནང་ལ་ཝིས་ཌམ་ཟེར་འདུག་པ། འོ་དེ་थोड़ा वो है, थोड़ा broad है། འོ་དེ་ཉུང་ཟད་རྒྱ་ཆེ། उसमें आधुनिक wisdom है ना, उसमें जो མདང་ངོ་བསམ་བློ་དོད་དེ་བསམ་བཏང་ན་ཨེ་ཇུ་ཀེ་ཤན་གཅིག་པོ་ཨེ་ཇུ་ཀེ་ཤན་གཅིག་པོ་བར་ན་ཡང་ཁོ་ཆོས་ཀྱི་ཁོ་ཝིས་ཌམ་གྱི་ཡང་མ་འདུས་གི་འཇོག་ས་ཞིག་དེ་ནས་ད་སང་ཡི་four pillar of wisdom ནང་ལ་ཝིས་ཌམ་དེ་ཁོ་རང་उसमें आधुनिक wisdom भी है और traditional བ་རྒྱ་གི་सांस्कृतिक wisdom སྔོན་མ་ཁོ་རང་ཆོས་ནང་ལ་ཤེས་བསྡད་མཁན་གྱི་བདེན་པ་ཤེས་ན་ཡང་ཡོད་ག་དེ་ནས་आधुनिक wisdom དང་དེ་ནས་ཁོ་knowledge, जो भी knowledge आपको जान लेते हैं, འོ་དེ་ཝིས་ཌམ་དེ། དེ་ནས་ད་སང་ཡི་wisdom and method ཟེར་འདི་ཁོ་རང་འོ་དེ་ཝིས་ཌམ་དེ་ཅི་ནོ་ཟེར་ན་ཁོ་ཐབས་དང་ཤེས་རབ་ཟེར་བ་ཡིན་ན། Wisdom and method, wisdom and method ཟེར་གྱི་ཝིས་ཌམ་དེ་ཡང་ཁོ་ཆོས་ནས་ཤེས་བསྡད་མཁན་གྱི་ཝིས་ཌམ། ཊེ་ཌི་ཤ་ནལ་ཝིས་ཌམ་གཅིག་པུ་ཡིན་ན་ཡང་ཊེ་ཌི་ཤ་ནལ་ཝིས་ཌམ་གཅིག་པུ་དེ། ད་four pillar of wisdom གི་ཝིས་ཌམ་དེ་ཡང་ཉུང་ཟད་ཊེ་ཌི་ཤ་ནལ་དང་ཡང་ཨ་དུ་ནིག་གཉིས་ཀ་ཡིན། ངས་ལ་ངོ་དྲི་ན་ཡིན་ཟེར་བ་དེ་kindness གི་པྲེག་ཊིས་སུ་སུ་བཟོ་ཞུ་བ། ངེད་ཀྱི་four pillars ནང་ལ་health, wealth, wisdom, kindness, kindness གི་པྲེག་ཊིས་གི་བ་རེད། དེ་ནས་ཁོང་དྲི་བ་དེ་kindness ཟེར་ད་སེམས་པ་བཟང་པོ་གི་ཉམས་ལེན་སུ་སུ་བཟོ་ཞུ་བ། སེམས་པ་བཟང་པོ་དེ་अपने आप ཡོང་མ་ཡིན་ད། སེམས་བཟང་པོ་དེ་ད་ཌེ་ཝེ་ལོབ་བཟོ་དགོས་ཤེས། ད་ཌེ་ཝེ་ལོབ་སུ་སུ་བཟོ་དགོས་ཤེས་པ་ཟེར་ཁོང་དྲི་བ་དེ་ཡིན་པ། ད་ཡི་སེམས་པ་བཟང་པོ་དེ་ལ་ད་ཁོ་ཡར་རྒྱས་བཏང་ན་ད་དཔེ་ཆ་ནང་ལ་མང་པོ་དེ་མང་པོ་གསུངས་པ་རེད་ན། བདག་གཞན་མཉམ་པ་སྒོམ་ཡ། བདག་གཞན་བརྗེ་བ་སྒོམ་ན་ཟེར་མང་གསུངས་པ་རེད། ད་འདི་མང་དེ་སི་ཊར་ཊིང་ག་ནས་བཟོ་དགོས་ཤེས་པ་ཟེར་ན། འདི་མང་དེ་དེ་ནས་དང་ཤོས་ལ་དེ་ནས་self compassion ཟེར་བ་ད། Self love རང་རང་སོ་སོ་ལ་ཁོ་ཅི་ཟེར་དགོས་ཤེས་པ་ད། རང་རང་སོ་སོ་ལ་ཁོ་བྱམས་པོ་བྱེད་ན། རང་རང་སོ་སོ་ལ་བརྩེ་བ་བྱེད་ན། བ་རྒྱ་དང་དེ་ནས་མི་ཧ་ལམ་ད་པི་ཏི་རིན་ཅོ་ཡོང་མི་འགྲོ་ཡོག་རྒྱ་རུ་ཡིན་ན་སུ་སའིཌ་བཟོ་མི་ཧང་ཡོང་ག་སུ་སའིཌ་ཡིན་ན། ཁ་སྐར་ཡང་ཇེ་ནེ་རེ་ཤན་གྱི་ལ་སུ་སའིཌ་ཟེར་ན་རང་རང་སོ་སོ་གི་སྲོག་རང་རང་སོ་སོ་བཅད་མཁན་མི་ཧང་ཡོང་ག་ཆུ་ལ་མཆོང་མཁན་དང་། ལག་པ་ལ་བི་ལེཌ་རྒྱབ་ཅིག་བཅད་མཁན་དང་། དེ་ནས་གྲི་བཙུགས་ཤིག་ཤི་རན་འགྲོ་སྨན་བཟོས་ཤིག་ཤི་འགྲོ་པ་ནང་ཡོང་བ་ད། འོ་དེ་དག་པོ་གི་ཀ་རན་ཅི་གང་ལ་ཐུག་བསྡད་ཀྱི་པ་ཟེར་ན། སེལཕ་ཧེ་ཊེཌ་ལབ་ཀྱི་འདུག་སེལཕ་ཧེ་ཊེཌ་ཟེར་ད། མ་ཏ་ལབ་ཁོ་མི་དེ་རང་རང་སོ་སོ་ལ་མ་དགའ་བ་ཆགས་ཤག་ད་རང་རང་སོ་སོ་ལ་མ་དགའ་བ་དེ་གང་ནས་ཆགས་པ་ཟེར་ན་ཀམ་པི་ཊི་ཤན། ཀམ་པི་ཊི་ཤན་ཡིན་ན་ད་ཡང་ཇེ་ནེ་རེ་ཤན་དེ་ཡིན་ན་ཁོ་དང་དེ་རིང་ཁོ་འཛམ་གླིང་ནང་ལ་ཁོ་རང་ཁོ་ལ་ཨེག་ཛམ་མང་པོ་བཏང་འགྲོ་གི་ཤུག་དེ་ནས་ཨེག་ཛམ་གཅིག་པོ་མ་ད་ཕི་ཟི་ཀལ་ཨ་པི་རེན་སི་ཁོ་རང་རང་སོ་སོ་ལ་ཇ་ཉུང་ཟད་མེད་ད་བྱས་ཇ་ཉུང་ཟད་སྐམ་བྱས་འུ་ཐུག་ཡོད་ན་རང་རང་སོ་སོ་ཁོ་རང་དེ་ནས་ཁོ་མེ་ཡི་ཨེ་ས་ཀི་ཧུང་ཞིག་དྲི་བ་མང་པོ་ཞིག་སླེབས། དེ་ནས་ཁོ་ང་བདེ་མ་བདེ་མེད་ར་ང་ཁོ་མཉམ་པོ་འགྲོ་ཁྱོན་ན་མེད་ར་ཀམ་པེར་བཟོ་ཁྱོན་ན་མེད་ར་ཞིག་ཀམ་པི་ཊི་ཤན་མང་པོ་དེ་མང་པོ་ཡོང་ཞིག་དེ་ནས་རང་རང་སོ་སོ་ཁོ་རང་སེལཕ་ཧེ་ཊེཌ་དེ་རང་རང་སོ་སོ་ལ་མ་དགའ་བ་གི་བསམ་བློ་དེ་མི་མང་པོ་དེ་ཤུགས་ཆེན་པོ་ཆགས། དེ་ནས་འུ་ཡི་རང་རང་སོ་སོ་སྲོག་བཅད་ཁྱོན་ན་གི་འུ་ཡོང་བ་ཡིན་གྱི་འདུག་ད་བློ་ཁོག་དེ་ཧེ་ན་ས་ཧ་སི་དེ་ཨ་སི་ལི་ཅི་ན་བ་རྒྱ་རང་རང་སོ་སོ་སྲོག་བཅད་ཤུགས་ཆེ་དྲགས་པ་ཅིག་མུ་ཤ་ཀིལ་ཧེ་ན། དེ་ནས་འུ་ཡི་ད་རང་རང་སོ་སོ་ལ་མ་དགའ་བ་ཡོང་ན་གི་མ་དགའ་བ་གི་ཨོ་པོ་ཟིཊ་ཅི་ན་བ་ཟེར་ན་སེལཕ་ལབ། རང་རང་སོ་སོ་ལ་དགའ་ན། ད་བ་སུ་ཡིན་ན་ཡང་ཡོང་བ་ཡོད་ད་དོད་དོད་ཅིག कभी कभी वह जो ऐसा लगता है कि मैं इतना ཅི་ཟེར་དགོས་ཤེས་པ་ད་ stupid क्यों हूँ ད་མཚམས་མཚམས་ལ་ང་ཡུ་ཟུག་ཅི་ན་ནི་ངའི་དི་མག་ཡུ་ཟུག་ཁ་རབ་ཅི་བི་ལེ་ཡིན་ན་ནི་བསམ་བསམ་ལོ། དོད་དོད་ན་ཡང་ཅིག་ཨོ་ང་འགྲིག་ཆེ་དྲག་བསམ་བསམ་ལོ། ཨོ་དོད་དོད་ན་ང་ཆོས་ཉུང་ཟད་ཧ་གོ་ར་ཡ། ཨོ་ང་དི་མག་ཉུང་ཟད་ཡོད་ཆེ་དྲག་བསམ་བསམ་ལོ། པ་རའུ་ཌི་གི་ཕིལ་མོ་མེན་ཊི་ཡ་མེད་པ་ཅིག་ན། ཏོ་མ་ཏ་ལབ་ཁོ་མི་ཚེ་ཟེར་ནས་ཁོ་ཨུ་ཏར་ཅ་རའོ་མང་པོ་ཡོད་པ་ད། དེ་ནས་ཁོ་ཨུ་ཏར་ཡོད་ཟེར་ན་བ་གི་ཌི་སི་ཤན་ལེན་དང་། འོ་དེ་བི་ལ་དེ་ནས་ཁོ་ཅི་ཟེར་དགོས་ཤེས་པ་ད་སེལཕ་ལབ་དེ་སེལཕ་ལབ་དེ་ཌེ་ཝེ་ལོབ་ཙུག་བཟོ་དགོས་ཤེས་པ་ཟེར་ན་ཨ་གེན་ཝི་སི་ཌམ་ནས་ཡོང་བ་ད། ཝི་སི་ཌམ་ཧེ་ན་ཁོ सभी के लाइफ में ཨ་ནི་ཁོ कुछ ना कुछ कमी होता है ཧེ་ན། ཨེ་ཁོ་ངོ་གཅིག་པོ་མ་ཁོ་ཐ་ན་ཨེ་ཤྭ་ར་རའི་ལ་ཡིན་ན་ཡང་ཁོ་ཀ་མི་ཡོད་འགྲོ་བསམ་སྟངས་པོ་སོང་ཡོད་ག་ཁོ་སྤྱོད་པ་བཙོག་ཡོད་མེད་བ་ཅན་མ་ཤེས་བས་ད་ཁོ་ཕི་ཟི་ཀལ་ཨ་པི་རེན་སི་གི་མིས་ཝར་ཌི་ཡིན་ནོ་ཅི་ཡིན་ནོ་ཟེར་ར་མ་ཡིན་ན། ཁོ་ཀ་མི་ཁོ་ལ་ཡོད་ག་ཟེར་ན་འོ་དེ་ཝི་སི་ཌམ་དེ་བ་ཅན་ཌེ་ཝེ་ལོབ་བཟོ་ཁྱོད་སོང་ན་དེ་ནི་རང་རང་སོ་སོ་ཀ་བི་ཀ་བི་སྡུག་ཡོང་ཟེར་ན་སེམས་པ་སྐྱོ་བོ་སྐྱིད་པོ་མེད་ཟེར་ན། དེ་ནས་ཅི་ཟེར་དགོས་ཤེས་པ། ང་མི་ནང་པ་དེ་བུ་དུ་དྲག་བསམ་བློ་འཁོར་ཟེར་ན་ཌི་སི་ཤན་འཇུ་འཇུ་ལེན་ག་མ་ཡིན་ན། चलो ये तो होते रहता है ना क्योंकि आप में एक विजडम है। འོ་དེ་པི་ལ་ཅོ་མི་ཚེ་གི་ཌ་རའི་ཝར་དེ་སུ་བོར་དགོས་ཤེས་པ་ཟེར་ན་ཝི་སི་ཌམ་བོར་དགོས་ཤེས་པ། ནོ་ལེཇ་ཝི་སི་ཌམ་དེ། བ་ཅིག་གི་མི་ཚེ་གི་ཌ་རའི་ཝར་དེ་ཨི་གོ། ཨ་ཧང་ཀར་གྱི་བྷ་ཝ་ན་ང་ཟེར་ང་རང་ཡག་པོ་དགོས་ཤེས་དྲག་ང་རང་མཛེས་པོ་དགོས་ཤེས་དྲག་ང་རང་གཅིག་པུ་དགོས་ཤེས་དྲག་འོ་དེ་ཁོ་རང་ཨིན་ཕྲོན་ཊི་བ་ཅིག་གི་མི་ཚེ་གི་ཌ་རའི་ཝར་བོར་སོང་ན་ཨེག་སི་ཌེན་ཊི་ཆགས་ཡག་གི་མི་ནང་པོ་དེ་ཌེན་ཇར་སོང་བ་ད། བ་ཅིག་གི་མི་ཚེ་གི་ཌ་རའི་ཝར་དེ་ཝི་སི་ཌམ་བོར་རྗེས་དེ་ནས་མི་ཚེ་དེ་जीने की कोशिश करेगा तो मतलब थोड़े बहुत एक्सीडेंट བྱུང་ན भी उसको सह लेता है ना। དེ་ནས་འོ་དེ་པི་ལ་དེ་ནས་སེལཕ་ལབ་ཟེར་དེ་ཝི་སི་ཌམ་ནས་ཡོང་བ་ཡིན་གྱི་འདུག་དེ་དང་ཤོས་ལ་རང་རང་སོ་སོ་ལ་ཅིག་ཀ་མི་ཡོད་ན་ཡང་ཁ་སྐར་དེ་ནས་འུ་ཅི་ནང་པ་སངས་རྒྱས་པའི་གི་ཆོས་དེ་ནང་ནས་དེ་ནས་བ་རྒྱ་གསང་སྔགས་རྡོ་རྗེ་ཐེག་པ་ཟེར་ཡ་ད་ཡི་བ་ཇར་ཡ་ན་བ་ཇར་ཡ་ན་ལྟར་གོ་སོང་ན་ཁོ་རང་ Everyone is Buddha ཟེར་ད། སེམས་ཅན་ཐམས་ཅད་སངས་རྒྱས་ཡིན་ནོ་ཞེས་གསུངས་མང་བ། སེམས་ཅན་ཐམས་ཅད་སངས་རྒྱས་ཡིན་ནོ། མ་ཏ་ལབ། जैसे कि ཨོ་ནོར་བུ་རྒྱལ་མཚན་འགྲོ་བ་ཡིན་ན་ཁོང་ལ་གན་རྒྱ་ཡོད་འགྲོ་མ་གན་རྒྱ་ཡོད་འགྲོ་ཡིན་ན། དེ་ནས་སུ་དྲང་པོ་ཡིན་ནོ་བ་ཟེར་ན། No one is right. ན་གན་རྒྱ་ཡང་ཁོ་ནོར་དེ་ག་ཡིན་ནོ། མི་གན་རྒྱ་ཡང་ནོར་དེ་ག་ཡིན་ནོ། ཡིན་ན་འོ་དེ་ལྟ་བུ་འོ་ཇར་གྱི་གི་བཟོས་པའི་བསམ་བློ་གི་མའིན་ཌི་ཁི་རི་ཨེ་ཤན་ཡིན་ནོ། དེ་ནས་ཁོང་ཁོང་རང་གི་བསམ་བློ་བཏང་ན་ཡིན་ནོ། ནོར་བུ་རྒྱལ་མཚན་ཁོང་རང་གི་ངོས་ནས་བསམ་བློ་བཏང་བ་ཡིན་ན་ཡག་པོ་དང་ངན་པ་གཅིག་ཀྱང་མེད་ག་ད། དཔེར་ན་གྲི་འཕྲོག་པ་བསམ་བློ་བཏང་ན་གྲི་ལྕགས་སྐུད་མི་འདུག་པ། ལྕགས་སྐུད་དེ་ཁོ་ཡག་པོ་ཡིན་ནོ་པ་ཐོ་ཡིན་ནོ་པ་ཟེར་མི་ཞིག་གི་ཉོར་དྲིས་བྱུང་ན། ཀྲུའུ་ཅུ་ཀུན་ལག་པ་བོར་སོང་ཁོ་གྲོད་པ་ཟས་ཤིག་བཙུགས་ཡོད་ཌེན་ཇར་བ། མི་ཆེན་མོ་ལག་པ་ཡུས་བོར་ན་ཁོ་ཡུས་འདྲ་མི་འདྲ་བཟོ་ན་བ་ད། ཡིན་ན་ལྕགས་སྐུད་མེད་ན་མེ་ཐའོ་ཅོག་སེ་བྱུང་བ་གྲི་མེད་ན། འོ་དེ་བི་ལ་ཁོ་ཅ་ལག་ཁོ་ར་འོ་དེ་བི་ལ་བ་རྒྱ་འུ་ཅི་བུ་དྷི་ཛིམ་ནང་ལོགས་ལ་ཅི་ཤེས་ག་བ་ཟེར་ན། ཆོས་ཐམས་ཅད་སྟོང་པ་ཉིད། སྟོང་པ་ཉིད་ཟེར་ན་ཅི་ཟེར་ནོ་པ་ཟེར་ན། ཁོ་ཡག་པོ་དང་ཐུ་བ་བཟང་པོ་དང་ངན་པ་བདེ་མོ་དང་ལའོ། ངན་པ་ཟེར་ན་དག་པོ་འོ་ཇར་ཡི་གི་མའིན་ཌི་གི་ཁི་རི་ཨེ་ཤན་ཡིན་ནོ། ཡིན་ན་ཁོ་རང་ཅ་ལག་ཁོ་རང་གི་སྟེང་ན་ཁོ་རང་ཡག་སྡུག་གཅིག་ཀྱང་མེད་ཀ། ཁོ་རང་ everything is perfect ཟེར་ནས་ everything is Buddha ཟེར་ནས་སེམས་ཅན་ཐམས་ཅད་སངས་རྒྱས་ཡིན་ནོ་ཟེར་ནས་གསུངས་པ་ངོ་། ཉོ་རང་ཡིན་ན་ཡང་སངས་རྒྱས་ཡིན་ནོ་ཟེར་ནས་འོ་དམ་ཀོན་ཕི་ཌེན་སི་ཡོང་ཁྱོད་ན་གི་སངས་རྒྱས་ཀྱི་ཐའོ་བཏང་པ་དང་ཇུས་བཏང་ཅིག་འོ་དེ་བི་ལ། དེ་དང་ཤོས་ལ་ཀའིན་ཌི་ནེས་གི་པྲེག་ཊིས་བཟོ་ན་ལ་སེལཕ་ལབ་རང་རང་སོ་སོ་ལ་བྱམས་པོ་བཟོ་ན་རང་རང་སོ་སོ་ལ་བརྩེ་བ་བཟོ་ན། དེ་ནས་རང་རང་སོ་སོ་ལ་བྱམས་པོ་དང་བརྩེ་བ་ཡོད་ན། དེ་ནས་ཉོ་མི་གཞན་མ་ལ་བྱམས་པོ་བེད་ཆུག་ག་མི་གཞན་མ་ལ་བརྩེ་བ་སྟེར་ཆུག་ག་ དེ་ནི་ཁོ་རང་མི་དེ་ཁོ་རང་ཁོ་རང་ལ་ཁོང་ཁྲོ་དང་ང་རྒྱལ་དང་ཕྲག་དོག་ཁར་རྐྱང་མ་ནི་ཁོའི་ནེ་ཅར་ཁོ་རང་འོ་དེ་གྲུབ་པ་ཞིག་ཡིན་པ་ཡིན་ན། དེ་ནི་ཁོ་व्यक्ति कैसे दे सकता है ནི किसी को प्यार मुश्किल है ना། མི་གཞན་མ་ལ་ཁོ་རང་ཁོ་ཤེར་བཟོ་ཁྱེར་ན་बहुत मुश्किल होगा། འོ་དེ་བི་ལ་དེ་ནི་self compassion, self love is the source of the kindness. འོ་དེ་ཧ་གོ་ཞིག་དེ་ནི་དོས་དོས་ཉོ་འཕེལ་པོ་སོང་ན་ཏོ་མ་སེམས་པ་སྐྱོ་གོ་མི་ག मतलब ऐसा होता है, let it go བཟོས་ཤིག self love བཟོས་ཤིག self cherish བཟོས་ཤིག་དེ་ནི་वहाँ से start होता है kindness का practice है ना। དེ་ནི་གུ་ལུ་གུ་ལུ་family གི་ལ་གུ་ལུ་གུ་ལུ་ཡུལ་མི་ཁྱིམ་མཚེས་གི་ལ་གུ་ལུ་གུ་ལུ་དེ་ནི་སེམས་ཅན་ཐམས་ཅད་གི་ལ། ད་བ་རྒྱ་ཡི་དབང་ཞུ་ཟེར་ན་རིན་པོ་ཆེ་གིས་བཀའ་སློབ་གནང་མི་འདུག་ཞིག་དེ་ནི་དང་ཤོས་ལ་རང་རང་སོ་སོ་ཉོ་རང་ལྷ་ཡིན་པ་སྒོམ་ཤོག་ཉོ་རང་ད་ང་མི་ཐབས་སྐྱོ་ཅིག་ཅང་བེད་ཁྱོན་ན་མེད་མཁན་बुद्धू ཡིན་མ་བསམ། ཧེ་ན། དེ་ནས་འུ་ཐུག་བསམ་སོང་ཡིན་དེ་ནས་ཡང་ཁོ་བསམ་བློ་ངན་པ་ཌེ་བེ་ལོབ་ཆགས་ཡིན། འོ་དེ་བི་ལ་དབང་ཞུས་ཟེར་ན་དང་ཤོས་ལ་ཉོ་རང་ཁོ་རང་འཕགས་པ་སྤྱན་རས་གཟིགས་ཡིན་བསམ་སོང་། འཕགས་པ་སྤྱན་རས་གཟིགས་ཡིན་བསམ། དེ་ནས་ཉོ་རང་གི་མདུན་ན་ཡོད་མཁན་ཡང་འཕགས་པ་སྤྱན་རས་གཟིགས་ཁོ་རང་དེ་ནས་ཁོ་རང་ཕ་མ་དང་སེམས་ཅན་ཉེ་ཁྱིམ་མཚེས་ཉེ་རིང་དག་པོ་དེ་ནས་ཁོ་རང་གཉིས་དེ་दुश्मन པུ་ར་ཁོ་རང་བསྐོར་ཞིག་འོ་དེ་དག་པོ་འཕགས་པ་སྤྱན་རས་གཟིགས་ཡིན་བསམ་དོང་ཟེར་ནས། ཁོ་visualization བསམ་བློ་འགྱུར་བ་བཏང་ན་གི་ཐབས་ཅིག་ཡིན་ན་ཡིན། དེ་ནས་ཁོ་འཕགས་པ་སྤྱན་རས་གཟིགས་ཡིན། འཕགས་པ་སྤྱན་རས་གཟིགས་ཟེར་འདི་ཁོ་རང་एक प्रकार से སྙིང་རྗེ་གི་kindness གི་manifestation ཡིན་ནོ། iconography ཡིན་ནོ། kindness གི་ཁོ་རང་nature ཡིན་ནོ་ད། འོ་དེ་བི་ལ་དེ་ནས་kindness གི་practice དེ་རང་རང་སོ་སོ་ལ་བྱམས་པོ་བྱེད་བརྩེ་བ་བྱེད། དེ་ནས་འོ་དེ་ནང་གི་དེ་ནས་གུ་ལུ་གུ་ལུ་གུ་ལུ་བྱེད་ཞིག་སྒོམ་ན་འོ་དེ་ལེ་ཝལ་དང་པོ་དེ་བྱེད། དེ་ནས་ཡང་དཔེ་ཆ་མི་རང་པོ་དེ་ཡག་པོ་ཤེས་ཧན་གྲུབ་པ་ཅིག་ཡིན་ན་དེ་ནས་བདག་གཞན་མཉམ་པ་སྒོམ་ན། བདག་དང་གཞན་བརྗེ་བོ་ཞིག་སྒོམ་ན། དེ་ནས་ད་སང་གཏོང་ལེན་གྱི་ཉམས་ལེན་ཟེར་བ་ད་གཏོང་ལེན་means མི་གཞན་མ་ཞིག་དགའ་བོ་སྡུག་པོ་མཐོང་དེ་ནས་དེ་ནས་ཁོའི་དགའ་བོ་སྡུག་པོ་ལྟ་བུ་ཉོ་རང་གི་ལེན་དངུལ་དེ་བདེ་མོ་སྐྱིད་པོ་ལྟ་བུ་ཕ་བོང་ལ་སྤྲད་ན་གི་གཏོང་ལེན་གྱི་ཉམས་ལེན་བཟོ་ན་འོ་དོ་མང་པོ་ཡོང་འདུག་དཔེ་ཆ་ནང་འདིར། जो wisdom है, འོ་དེ་ལ་ངས་ཟེར་ན་सत्य को अनुभव के माध्यम से जानना है ना। तो सत्य ཟེར་ན་གང་सत्य है, जो reality में है कि जो सही है। དེ་ནི་དང་ཤོས་དེ་དྲི་བ་བཏང་བ་དུས་ཤེས། དྲི་བ་མི་ནང་པ་དེ་འགྲིབ། ད་ཡི་དྲི་བ་ལ་བ་རྒྱ་ཞག་མ་20་ཙམ་ཌི་སི་ཀ་སི་བཟོ་ན་ཡང་བཟོ་ན་དགོངས་ཆོག་ས་ཞིག་འོ་དོ་ཡིན། सत्य क्या है ཟེར་ན་ཁོང་ཡིན་ན། What is the reality ཟེར་འགྲོ་བ་ཞིག་ད་བི་सत्य क्या है ཟེར་འདི་ཁོ་རང་ཁོ་एक प्रकार से མི་ཨིན་ཌི་བི་ཇུ་ཨལ་གི་དྲི་བ་ཅིག་མང་བ། मतलब human race ཁོ་རང་འགྲོ་བ་མི་སྤྱི་ཡོངས་ཀྱི་དྲི་བ་ཅིག་ཡིན། सत्य ཅི་ནི་བདེན་པ་ཅི་ཡིན་པ་ཟེར། ད་བདེན་པ་ཅི་ཡིན་པ་ཟེར་ན་བདེན་པ་འུ་ཡིན་ནོ་ཟེར་ན་ལ་དེ་ནི་བ་གི་ཆོས་ལུགས་ཟེར་ཏེ། བ་གི་ད་Hinduism, Buddhism, Christianity, ཡེ་ཤུ། དེ་ནི་ཨི་སི་ལམ་འུ་དག་པོ་བྱུང་ཡིན་ད། मतलब इस्लाम का ཁོ་ཞར་གྱི་མུ་སི་ལིམ་གྱི་ཡིན་ན་ཁོ་ཞར་གྱི་ཡང་एक འོ་དེ་གོ་explanation གོ་सत्य ཅི་ནི་བ་ཟེར་ན་अल्लाह का་creation ཡིན་ནོ་འུ་དག་པོ་ཡིན་ན། ཡེ་ཤུ་གྱི་ཡིན་ན་ཁོ་རང་God གི་creation ཡིན་ནོ་ཤེས་མཁན་ནོ་བ། ཧིན་དུ་གྱི་ཡིན་ན་ཡང་ཅིག་ཤིབ་ཁོ་རང་ཤིབ་བྷག་ཝཱན་གྱི་ཨ་ནི་ཁོ་རང་ཅི་བཟོས་པ་ཡིན་ནོ་ཟེར་ན་རང་ད་ཧིན་དུ་ལ་ཕི་ལོ་སོ་ཕི་སྣ་མང་པོ་བ་ད། དེ་ནས་འུ་ཅི་ཁོ་བ་ནང་པ་སངས་རྒྱས་པ་བ་Buddhism གི་अगर ये क्वेश्चन एक बुद्धिस्ट को पूछा जाए ना, Buddhism ལ་ཨ་ནི་ཁོ་རང་དྲིས་པ་ཡིན་ན་Buddhism གི་ལན་ཅི་དགོས་པ་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཅི་གསུངས་པ་ཡིན་ནོ་བ་ཟེར་ན། सत्य ཅི་ནི་བ་ཟེར་ན། सत्य ཟེར་འདི་ལ་ད་ཁོ་ལེ་ཝལ་མང་པོ་འདུག་ལེ་ཝལ་ཡིན་ན། མི་རྟག་པ། སྡུག་བསྔལ་བ། སྟོང་པ། བདག་མེད་པ་ཟེར། Buddhism ནང་ལ་ཁོ་རང་འུ་དག་པོ་ऊपर वाला གིས་བཟོས་པ་ཡིན་ནོ་ཁོ་རང་ཚིག་གཅིག་མེད་ག་འོང་བ། འོ་དེ་བི་ལ་བ་གི་ནེ་མོ་बौद्ध धर्म के बारे में कब से डिस्कशन कर रहा था བ་གི། ཁོ་རང་ईश्वर་God के बारे ལ་एक བ་གི་ལབ་ཅིག་མ་ཡོང་བ་དེ། ཅི་ལ་ཟེར་ན། བ་གི་ལས་ཀྱིས་བཟོས་པ་ཡིན་ནོ། འོ་ཞར་གྱི་ལས་ཀྱིས་ཨེ་ནི་ཁོ་རང་བསྐྲུན་པ་ཡིན་ནོ་བཟོས་པ་ཡིན་ནོ་ཟེར་ནས་བཤད་ག་ཡིན། ད་ནི་ཁོང་གིས་wisdom मतलब सत्य को अनुभव के माध्यम से जानना। सत्य क्या है? जो सही है वो सत्य है ལབ་ནི། सही ཟེར་འདི་འོ་དེ་ཡིན་ནོ་ཟེར་ད། सही ཟེར་འདི་དཔེར་ན་དངོས་ཉིད་ལ་example के माध्यम से समझो ཟེར་ན། མི་གཉིས་འཁྲུག་པ་འདྲེས་བསྡད་ན་ཡིན་ན་མི་གཉིས་འཁྲུག་པ་འདྲེས་བསྡད་ན། གཅིག་ཟེར་मैं सही हूँ ཟེར། གཅིག་ཟེར་मैं सही हूँ ཟེར། ཉོ་ཟེར་ད་བ། མི་གཉིས་མ་འོ་एक प्रकार से बुद्ध སངས་རྒྱས་ཀྱིས་ཅི་གསུངས་འདུག་པ་ཟེར་ན་བ་སེམས་ཅན་ཁོ་རང་མི་དག་པོ་ང་དྲང་པོ་ཡིན་ཟེར་ནས་འགྲོ་དེ་ཁ་རྐྱང་ཡིན་ནོ། ईगो की अहंकार की भावना से། དེ་ནས་ཡིན་གཅིག་ཁོ་རང་འོ་དེ་ཉོ་རང་གི་ཕི་ལིང་ཡིན་ནོ་མ་དེ་འོ་དེ་དྲང་པོ་མ་ཟེར། जैसे कि དཔེར་ན་ཨི་མེ་ཏོག་འདྲ་བོ་ཡིན་ན། ངོ་གི་བསམ་པ་ཨི་མི་རང་པོ་དེ་བདེ་མོ་འདུག་བསམ་པ་ཡིན་ན། ཁོང་གི་བསམ་པ་ཨི་བདེ་མོ་འཇོག་མི་འདུག་བསམ་པ། དེ་ནས་མི་གཞན་མ་གི་བསམ་པ་བདེ་མོ་བ་མཐོང་མ་བདེ་མོ་བ་ངན་ད་མཐོང་མ། तीन प्रकार का एक ओपिनियन आ गया। དེ་ནི་कौन सही है? तभी ཨེ་ནི་ཁོ་तीनों गलत भी हो सकता है, है ना? དེ་ནས་སངས་རྒྱས་ཀྱིས་ཅི་གསུངས་པ་ཡིན་ནོ་ཟེར་ན། བ་གསུམ་པོ་ཁོ་རང་ཨི་ཀོ་ལི་ནོར་དེ་ཡིན་ནོ། सत्य क्या है ཟེར་ན། དེ་सत्य ཟེར་དེ་ད་དཔེ་ཆ་ནང་ལ་ཁོ་རང་अगर बुद्धिस्ट फिलोसॉफी में जाएगा, अंदर पढ़ने जाएगा तो གཉིས་ཡོད་པ་ད་सत्य ལ། Relative truth and ultimate truth, है ना? संवृति सत्य, परमार्थ सत्य ཟེར་གཉིས་བཤད་པ་ད། है ना? ཁོ་ཀུན་རྫོབ་བདེན་པ་དོན་དམ་བདེན་པ་ཟེར་བདེན་པ་གཉིས། ད་ཁོ་ཉོ་ཅོ་ཁོ་ནང་པ་སངས་རྒྱས་པའི་ཆོས་ཁོ་རང་ཕི་ལོ་སོ་ཕི་ཀལ་ཊེག་སི་སིལ་དུ་བུ་ཆུ་ནི་མི་རང་ཨིན་ཊེ་རེ་སི་ཊིང་གོ་དྲང་པོ་བཤད་ན། ངོ་ཅོ་ད་བླ་མ་ཅོ་ཁོ་རང་ལོ་20་30་ཟིན་ན་རྒྱལ་བ་རིན་པོ་ཆེ་ཁོང་ལོ་90་ད་གོ་ཤེས་ཡིན་ན་ད། དུ་རང་ཁོང་དཔེ་ཆ་ནང་པ་སངས་རྒྱས་པའི་ཆོས་སིལ་ན་ཁོ་རང་འདོད་པ་ཁེངས་ན་ཁོ་རང་དུ་རང་ཨིན་ཊེ་རེ་སི་འོ་དམ་སྤྲོ་བ་ཡོད་ན་ཟེར། तो इसके बारे में बताते हैं, सत्य क्या है? Relative truth, ultimate truth. Relative truth ཅི་འདྲ་པ་ཟེར་ན། Relative truth जैसे कि ཨི་མེ་ཏོག་བདེ་མོ་འདུག चलो relatively དངོས་ལ་ལྟོས་ན་ཨི་བདེ་མོ་ཡིན་ནོ། ཡིན་ན། ཆེན་པོ་ལ་ལྟོས་ན་ཨི་ཅུ་ཀུན་ཅུ་ཀུན་བདེན་པ་ཡིན་ནོ་ཟེར་ཡེ། ཨེ་ཁོ་འུ་ཅི་སྤི་ཏི་ནང་བཏང་ན་ཡང་ཁོ་སྤི་ཏི་ནང་དུ་ཁོ་ཨི་ཁང་པ་བདེ་མོ་འདུག་ཟེར་ཟེར་ན་མི་མང་ཆེ་བ་གི་ཟེར་ཟེར་ན་चलो relatively མི་མང་ཆེ་ལ་ལྟོས་ན་ཨི་ཁང་པ་བདེ་མོ་ཡིན་ནོ། यहाँ पर कुछ हद तक सही है, འོ་དེ་བདེན་པ་ཡིན། Ultimately ཟེར་ད་དོན་དམ་བདེན་པ་ཟེར་ཟེར་ན། དེ་ནི་ཁོ་རང་མི་རྟག་པ་གཅིག་ཁོ་རང་अनित्य, है ना? अनित्य, अनित्य का मतलब अपने जीवन को अनित्य के बारे में जानना। རང་རང་སོ་སོ་ཡིན་ན་ཡང་དཔེར་ན་སྐྱེ་རྒ་ན་འཆི། है ना? Personal life ལ་བསམ་བློ་བཏང་དུ་བུ་སོང་ན་བ་རྒྱ་སྐྱེ། དེ་ནས་གུ་ལུ་གུ་ལུ་དེ་ཅི་ཆེན་མོ་ཆགས་ར་རྒས་འགྲོ། ན་ཡོང་བ་ནང་མོ་ཞག་ཅིག་མེད་ཆགས་འགྲོ། वो एक सत्य है, सच है। Personal life में एक सच है, सत्य है। उसको ཅི་ཟེར་དགོས་ཤེས་པ་ད་བ་ཨིན་ཊེ་ལེག་ཅུ་ཨ་ལི་ཤེས་པ་ཙམ་གྱིས་ཀུན་ནི་འགྲིག་གི་མ་རེད། ད་འོ་དེ་ཁོ་རང་ཨེག་སེབ་བཟོ་ཁྱུ་ན་ལ་अनुभव के माध्यम से उसको जानना है। वो अनित्य, अपने जीवन को अनित्य के बारे में जानना, अनित्यता की भावना ཟེར་ན་ད་འུ་ཅི་ནང་པ་སངས་རྒྱས་པའི་གི་དཔེ་ཆ་ནང་ལ་ཧ། འདུ་ཤེས་རྣམས་ཀྱི་ནང་ནས་མི་རྟག་པའི་འདུ་ཤེས་མཆོག་ཡིན་ནོ་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཚིག་ཅིག་འོ་དེ་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅི་གསུངས་པ་རེད་ཟེར་ན། ད་སྔོན་ལ་གསོ་བྱས་ན་ནོ་ལེཇ་མི་ཉུང་པ་དེ་མང་པོ་ཡོད་འགྲོ་སྟེ། ནོ་ལེཇ་དག་པོ་ནས་ནོ་ལེཇ་དགའ་ཤོས་དེ་ཅི་ནོ་པ་ཟེར་ན། ནོ་ལེཇ་དགའ་ཤོས་དེ་དེ་ནི་ཉིད་དེ་अनित्यता के बारे में जो आप जान लेंगे, དེ་ནི་འོ་དེ་ནོ་ལེཇ་དེ་ཁོ་རང་མཆོག་ཏུ་གྱུར་པ་ཡག་ཤོས་བཟང་ཤོས་ཡིན་ནོ། དེ་ནི་འོ་དེ་एक प्रकार से आत्मसात कर लेंगे तो དེ་ནས་ཁོ་ནང་མོ་ན་འགྲོ་ཟེར་ན་ཤི་འགྲོ་ཟེར་ན་རྒས་འགྲོ་ཟེར་ན་འཇིག་འགྲོ་ཟེར་ན་ཡང་འཇུ་འཇུ་ཅིག་འོ་དམ་ཡོང་མ་ཁོ། མདང་དེ་ནས་འོ་དེ་ཟེར་མི་འདུག་ཞེས། जब बंदा फिलोसॉफी को पढ़ लेते हैं तो ड्रामा འཇུ་ཆགས་མ ड्रामेटिक ज़्यादा नहीं होते। གོ་བ་ཅན་ནི་ཁོ་जिसमें नॉलेज थोड़ा कम होता है འོ་དེ་མི་ནང་པ་དེ་ཅིག་ལྟད་མོ་ཉུ་སེ་བལྟས་ན་ངུ་ཡི་རང་ན་ཡང་ཉུ་སེ་བལྟས་ན་དགོད་བཏང་ན་ཅིག་ངུ་ན་པ་ན་ཡང་པ་དེ་དེ་ནས་འོ་དེ་ལ་རི་ཡལ་བསམ་ན་དེ་ནི་འཁྲུག་པ་མ་ཡོང་མི་འདུག་ཞེས། ཁོ་ཕི་ལོ་སོ་ཕི་སིལ་ཕན་རྒྱ་ཁོ་རང་ཁོ་ལྟ་གྲུབ་ཁོ་རང་མི་ནང་པ་དེ་ནོ་ལེཇ་ཡོད་ཡག་པོ་འོན་ཀྱང་ཁོ་རང་ཁོ་མི་དེ་མི་ནང་པ་དེ་སི་ཊེ་བལ་हो, थोड़ा स्टेबल हो जाते हैं। དེ་ནི་ཁོ་ནང་མོ་मर भी जाते हैं तो इतना चिल्लाना रोना འོ་དུ་ཡོང་མ་བསམ་བློ་བཏང་པོ་སོང་ན། ཁོ་ཨལ་ཊི་མེཊ་ལི་བ་རྒྱ་གི་ཕི་ཡར་ཀམ་བཟོ་ན་བ་རྒྱ་ཆོས་ཅི་པི་ལ་བཟོ་ཡིན་པོ་སོང་ན། བ་རྒྱ་ལ་འཇིགས་སྣང་བ་འཇིགས་སྐྲག་བ་བ་དག་པོ་ལ་བ་བསམ་བཏང་ན། ན་འགྲོ་ཡོང་བསམ་གྱི་འཇིགས་སྐྲག་བ་ཤི་མི་འགྲོ་བསམ་གྱི་འཇིགས་སྐྲག་བྱུང་བ་འོ་དེ་འཇིགས་སྐྲག་དེ་ཁོ་ཀམ་བཟོ་ན་ལ་བ་རྒྱ་ཆོས་སྒྲུབ་པ་ཡིན་བས། ད་བ་हम सबको जानता है कि དངུལ་ཙམ་ཡོད་ན་ཡང་ཉོས་ཁོ་མ་ཤི་བ་ཁོ་བདེ་ཁྱོད་ན་གདིང་ཟིན་ན་མེད་ག་བསམ་བཏང་ན། ད་ཁོ་ཤི་ཤི་ནས་ཤི་དགོས་ཤུ་ཤི་ཟིན་ན་ད་ཁོ་ཤི་སྟངས་དེ་ཁོ་उस समय བ་རྒྱ་གི सोच विचार मृत्यु के बारे में आपका ཁོ་བསམ་བློ་བྱུང་བ། ཁོ་བླ་མ་དམ་པ་རྒྱ་ཁོ་བ་རྒྱ་ཞིང་གཤེགས་ཟེར་ད་བ་རྒྱ། བླ་མ་དམ་པ་རྒྱ་ཡིན་ན་ཁོ་ཉམས་ལེན་ཚོད་མེད་དེ་ཡག་པོ་དཀོན་མཆོག་ཁོ་རང་ཁོ་ཤི་འགྲོ་ཟེར་ན་ཡང་ཁོ་རང་ཁོ་ལུས་ལ་རྣམ་འགྱུར་འདྲ་མི་འདྲ་ཁོ་རང་གཅིག་ཀྱང་མེད་ད་ཁོ་རང་སེམས་པ་ལྷོད་ལྷོད་བྱེད་ཞིག་ཁོ་རང་ཤི་འགྲོ་མི་སངས་རྒྱས་བཅོམ་ལྡན་འདས་ཁོང་རང་ཡིན་ན་ཡང་ཁོང་ད་ཕལ་སྐད་ཞུས་ན་ཁོང་ཤི་སོང་ཡིན་ན་ཞིང་གཤེགས་དེ་ཡིན། ཞིང་གཤེགས་ཟེར་ན उनको पता है कि उनको अनुभव के माध्यम ने उन्होंने जान लिया सत्यता के बारे में। དེ་ནས་ད་མང་པོ་མང་པོ་ཞུས་ན་མང་པོ་ཆགས་འགྲོ་ར། དེ་ནས་ཝི་དྲི་བ་དེ་ཉོ་རང་ད་ཉོ་ལ་ཁོང་དེ་རིང་གཅིག་པོ་གི་ཉོ་ལ་ཝི་ལན་ཐོབ་གོ་མ་བསམ་བཏང་ན་100%ཤོར་ཡོང་ཝི། དེ་རིང་གཅིག་པོ་གི་ཉོ་ལ་སེ་ཊི་སི་ཕེག་ཤན་ཉོ་ལ་འདོད་པ་ཁེངས་ན་གི་ལན་ཅིག་ཡོང་ཁྱུ་གོ་མ་ད། मतलब इसको एक अपने जीवन में साथ लेकर जाना है। सत्य ཉོ་དག་པོ། सत्य क्या है? ཨ་ནི་ཁོ་རང་མི་གཅིག་ལ་དྲིས་པ་ན་འདྲ། བགྲོ་གླེང་བྱས་པ་ན་འདྲ། དྲི་བ། དེ་ནི་འི་ལ་ཁོ་རང་ལན་འདྲ་མི་འདྲ་ཡོང་ན་གོ། ལན་འདྲ་མི་འདྲ་ཡོང་ན་གོ། དེ་ནས་ཅི་ལོ། དེ་ནས་ཨིན་ཊ་རེ་སི་བོར་བྱས་དེ་མི་རང་པོ་དེ་གལ་ཆེ་ཤོས་ཡིན། ཨིན་ཊ་རེ་སི་བོར་བྱས་དེ་ནས་ཡུ་ཊུབ་ནང་ལ་བཙལ་དང་དཔེ་ཆ་ནང་ལ་སིལ་དང་ཡིན་ན་ག་ཧིན་པར་བི་འགྲུལ་ལོ། དེ་ནས་ཁོ་འི་ལན་དེ་ཁོ་རང་ནེམ་དེ་རིང་ཨེག་དམ་ཅིག་དངོས་ཙམ་ཤེས་ན་ཡང་སྨྱོས་པ་ཅིག་འདོད་པ་ཁེངས་མི་ཡོང་ཙམ་བཏང་ན། ལུས་སེམས་ངག་གསུམ་ཡོད་ལ། དེ་ནས་སེམས་དེ་འགྱུར་བ་གང་ལ་བཏང་། ལུས་ངག་ཡིད་གསུམ་བ་གི་བ་གི་སེམས་བྱེད་རང་། དཔེ་ཆ་ནང་ལ་ལུས་ངག་ཡིད་ཟེར་བ་ངོ་། ལུས་ངག་ཡིད་གསུམ། འི་ལ་སྒོ་གསུམ་ཟེར་བ། སྒོ་གསུམ། དཔེ་ཆ་ནང་ལ་སྒོ་གསུམ་སྒོ་གསུམ་ཟེར་བ། སྒོ་མིན་དར་བ་ཇ། ད་བ་གི་སྒོ་ནང་གི་ཡོང་བ་འགྲོ་བ་ཡིན་ན། དེ་ནས་བ་གི་སྡིག་པ་བཟོ་ན་ཡང་། ཡ་ཏོ་ཤ་རིར་གྱི་མ་དེམ་སེ་ཀར་ཏ་ཧེ། ལུས་ཀྱི་སྒོ་ནས་བེ་ཀ། ལུས་སྒོ་ཆགས་མི་ཟེར་ཅི། དགེ་བ་བཟོ་ན་ཡང་ཡང་ན་ཤ་རིར་གྱི་མ་དེམ་སེ་ཀར་ཏ་ཧེ། ཡང་མིན་ན་ངག་ངག་མིན་སི་ཝ་གི་སི་པིཆ་ལབ་ལོ་འདྲེ་དེ། འདི་དགེ་བ་བཟོ་ན་ཡང་ཡང་མིན་ན་ཁོ་རང་སེམས་པ་བཟང་པོ་གི་ཁྱེར་ཅིག་མ་ཎི་བཏོན་ན་སྐྱབས་འགྲོ་སྐྱོར་ན་ཆོས་སྐོར་ལ་བགྲོ་གླེང་བཟོ་སོང་བ་ཡིན་ན་ངག་གི་དགེ་བ། དེ་ནི་ངག་གི་མི་དགེ་བ་10་དགེ་བ་10་ཟེར་ནི་ཉོ་མི་རུང་ཚོར་མྱོང་ཡོད་འགྲོ་ད། དས་ཨ་ཀུ་ཤལ་ཀརམ་དས་ཀུ་ཤལ་ཀརམ་ཟེར། དེ་ནི་ལུས་ཀྱི་མི་དགེ་བ་གསུམ་ངག་གི་མི་དགེ་བ་བཞི་ཟེར་ཡོད་པ། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཟེར་ནས། ད་ཁོ་ངག་གི་སྒོ་ནས་ངག་དེ་བ་གི་ལབ་ཁ་དེ་ཁོ་ར་སྒོ་གཅིག་པ་ཡིན་ནོ། དགེ་བ་བསགས་ན་ཡོད་ག་མི་དགེ་བ་བསགས་ན་ཡོད་ག་རྫུན་དང་ཕྲ་མ་རང་ཚིག་རྩུབ་མོ་རང་ཁོ་རང་ལོ་འབྲས་གཅིག་ཅང་མ་ཉི་མའི་ཁར་ཅན་བཏང་དེ་ན་ངག་འཁྱལ་ཆགས་འགྲོ་ཨ། ད་འོ་དེ་ཉོ་དེ་ལུས་དང་ངག་ཉོ་དེ་འོ་དམ་ཁོ་སྡིག་པ་མང་ཆེ་བ་སྡིག་པ་ཆེན་མོ་འཇུ་ས་ག་མ། སྡིག་པ་ཆེ་ཤོས་དང་དགེ་བ་ཡག་ཤོས་དེ་ཡིད་ཀྱི་སྒོ་ནས་སེམས་ཀྱི་ས་ག་ད་སེམས་ཀྱི་སྒོ་ནས་བསམ་པ་བཙུགས་སེ་སེམས་འགྱུར་བ་བཙུགས་སེ་བཏང་དགོས་ཞུ་བ་ཁོང་དྲི་བ་འོས་ཀྱི་འདུག་ན། སེམས་འགྱུར་བ་བཏང་སྟངས་ལ་ད་ཐལ་བ་རྣམ་པ་སྣ་ཚོགས་བ། ད་སེམས་འགྱུར་བ་དཔེར་ན་ད་བ་རྒྱ་ཆོས་གཏིང་ཟེར་ནས་འཇུ་འཇུ་ཞིག་ཧ་གོ་བ་མེད་ན། ཁོ་སེམས་ཁོ་སྙིང་རྗེ་སྒོམ་ཁྱུ་ན་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཨ་ནི་ཁོ་རང་གང་ཁྱུ་ཁྱུ་ཞིག་སྒོམ་ན། དེ་ནི་ཁོ་རང་ད་ནེམ་བ་རྒྱ་བགྲོ་གླེང་བཟོ་བདེན་པ་དང་ད་ཁོ་དོན་དམ་བདེན་པ་ད་ཀུན་རྫོབ་བདེན་པ་སེམས་དང་བདེན་པ་གྱི་སྐོར་ལ་འཇུ་འཇུ་ཞིག་མི་རྟག་པ་དང་སྟོང་པ་ཉིད་འཇུ་འཇུ་ཞིག་ཤེས་མེད་ན། དེ་ནི་ཁོ་ཅི་ཟེར་དགོས་ཞུ་བ་དེ་ནི་མཆོད་ཁང་ནང་དུ་བུ་ཅིག་དེ་ནི་ཁོ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་དེ་སྒོམ་ན། འཕགས་པ་སྤྱན་རས་གཟིགས་སྒོམ་ན་ད་སྒོམ་ཟེར་ཟེར་ན་འཕགས་པ་སྤྱན་རས་གཟིགས་མདུན་དུ་བཞུགས་དུ་ཡོད་བསམ་གྱིས་དེ་ནི་ཁོང་ལ་དད་པ་མོས་པ་དད་པ་དང་ཡིད་ཆེས་ཁོ་རང་སྐྱེས་ཀྱིས་དེ་ནི་རང་རང་སོ་སོ་གི་དེ་ནི་མ་ཎི་སྐྱོར་ན་སྐྱབས་འགྲོ་སྐྱོར་ན་ཁ་འདོན་དགེ་སྦྱོར་སྤེལ་ན་འོ་ཏོག་སྤེལ་ན་སེམས་པ་འགྱུར་བ་སེམས་པ་འགྱུར་འགྱུར་མེད་རེད། ཨེ་གོ་དེ་ནོ། གཉིས་དེ་ཁོ་རང་ཨིན་ཝའི་རོན་མེན་ཊི་མི་ནང་པ་དེ་ཕར་ཡོང་བ་མི་ཡག་པོ་མཉམ་པོ་སྡོད་དང་ཉོ་རང་། ནངས་མོ་ཕར་ལ་ཉོ་རང་མི་ཆོས་སྐོར་ལ་ལབ་བཏང་ངན། ལོ་རེ་ཡག་པོ་བཏང་ངན། འོ་དེ་མཉམ་པོ་དེ་ནག་གི་ཉོ་རང་ཀོ་ཤིས་བཟོས་རང་མི་ཐ་ཞག་དང་ལོ་རེ་མ་ཉི་མེད་ཅིག་ཅང་མ་ཉི་མེད་མཉམ་པོ་བཏང་འགྲོ་བ་སང་མི་ཡག་པོ་མཉམ་པོ་དེ་ནག་གི་ཀོ་ཤིས་བཟོས་རང་མི་སེམས་པ་གུ་ལུ་གུ་ལུ་འགྱུར་རུང་བ། ཨིན་ཝའི་རོན་མེན་ཊི་ཁང་པ་ལ་ཨེ་ས་ཨིན་ཝའི་རོན་མེན་ཊི་བ་ན་ཁང་པ་ལ་ཅིག་སྐུ་འདྲ་འདྲ་རེ་བཤམས། ཡང་ཁོ་མཆོད་ཁང་ལ་སྐུ་འདྲ་འདྲ་རེ་བཤམས། དེ་ནས་ཡང་ཅིག་དཔེ་ཆ་ན་ཆོས་ཀྱི་དཔེ་ཆ་འདྲ་རེ་བོར་ཙམ་ཁྱུ་ཁྱུ་སིལ། དེ་ནས་རང་རང་སོ་སོ་གི་ཊའིམ་དང་ཨེ་ནར་ཇི་ཡིན་ན་ཡང་འོ་དེ་ལ་བཏང་ཁྱུ་ཉུང་ཟད་ཅིག་དོན་དག་ཉུང་ཟད་ཅིག་ཧ་གོ་སོང་བ་ཡིན་ན་ཡང་སེམས་པ་ཉུང་ཟད་ཡག་པོ་ལ་འགྱུར་ན། ཡག་པོ་ལ་འགྱུར་ཁྱུ་ན་ཡོང་བ་ཡིན། འོ་དེ་བས་ལ་ད་སེམས་པ་འགྱུར་ན་གི་ཐའོ་དེ་ཅི་དང་རང་རང་སོ་སོ་གི་བཟོ་ཁྱུ་ན་ནི་ཡག་ཤོས་ཡིན་ནོ། ད་རང་རང་སོ་སོ་གི་གང་ཁྱུ་ཁྱུ་ཨིན་ཝའི་རོན་མེན་ཊི་བ་དེ་ལས་བཟོ་ན་མི་ཡག་པོ་མཉམ་པོ་བསྡད་ན། དེ་ནས་མདང་དེ་རིང་བ་དག་པོ་མང་ཆེ་བ་ཊའིམ་མང་ཆེ་བ་དེ་ད་ཡང་རྒྱ་ཡིན་ན་མོ་བཱིལ་བཏང་ང་ད་བསམ་བཏང་ན་ཁོ་ཞག་མ་གཅིག་ལ་ཊའིམ་མང་ཆེ་བ་དེ་གྷན་ཊ་10་གྷན་ཊ་ཡོད་ན་7་གྷན་ཊ་ཙམ་མོ་བཱིལ་འོ་རྒྱ་བ་དེ་སི་ཀི་རིན་ཤོར་ཊི་སི་ཀི་རིན་གྱི་ཧིས་ཊི་རི་ལྟར་བུ་སོང་ན་ཡོང་འདུག་པ། ཞག་མ་གཅིག་ལ་ཊའིམ་ཙམ་ཉོ་མོ་བཱིལ་ལ་བཏང་བོར་བ། དེ་ནང་ནས་ཕེ་སི་བུག་ལ་ཙམ་བཏང་བོར་བ། ཡུ་ཊུབ་ལ་ཙམ་བཏང་བོར་བ། འོ་དེ་ཨ་ཝེར་ནེ་སི་ཡོང་ཆེད་དུ་གལ་ཆེན་པོ་ཡོད། འོ་དེ་རང་རང་སོ་སོ་ཨེག་པར་ལྟོས་རང་དུས་དུས་ཧ་ལས་ན་ཡོང་བ། ཨོ་དེ་རིང་ང་ཕྱེད་གྷན་ཊ་པུ་ར་འུའི་ཡུ་ཟ་བཟོས་པོ་རོ་བསམ་བསམ་འགྲོ་ཞིག་འོ་དེ་རི་ཡ་ལའི་ཟེ་ཤན་ཆགས་སོང་བ་ཡིན་ན་ཐོ་ར་ཀམ་ཀ་རེ་ཡིན་ན། དེ་ནས་ཡུ་ཊུབ་དང་འོ་དེ་ཡུ་ཟ་བཟོས་ན་བི་ཐོ་ར་སྤྱི་གཏོང་བྱང་ན་གྲུབ་པ་ཆོས་སྐོར་ལ་བླ་མའི་བཀའ་སློབ་འདྲ་དང་ཁོ་རང་སེམས་པ་འགྱུར་ན་གི་བཀའ་སློབ་ཡག་པོ་ཆོས་ཡག་པོ་འོ་དེ་གྲུབ་པ་ཉན་སོང་བ་ཡིན་ན་ད་སེམས་པ་འགྱུར་ན་གི་སེམས་པ་གུ་ལུ་གུ་ལུ་འགྱུར་བ་ཡིན། འོ་དེ་ཟེར་ནས་ད་ཐའོ་མང་པོ་ཡོད་འགྲོ་བསམ་མ་ར། དག་སང་རི་སེན་ཊི་ལི་མུ་བྷ་མེན་ཊི་ཅིག་བྱུང་བ་ཞིག་ཡུ་ཐི་གི་ཀོག་རོ་ཇན་ཏ་པར་ཊི་ཡོད་དེ་གི་ནིཊ་པེ་པར་ལིག་མ་མ་ལ་རང་དེ་གི། དེ་ནས་ཡུ་ཐི་གི་པྲོ་ཊེསི་ཊི་མི་ལོང་ཟེར་བ་མང་གེ་ཁོ་ར་མང་གེ་ཧ་ལམ་ཁོ་ར་ཁོ་ས། དེ་ནས་དག་སང་ཨེ་ཇུ་ཀེ་ཤན་སིས་ཊམ་ལ་རི་ཕོརམ་བྱུང་བ་ར་དུ་ས། འོ་དེ་གི་དོན་དུ་ངའི་ཨོ་པི་ནི་ཡན་ཚུགས་ཡོད། ཨ་གར་ཕོ་ལོ་བཟོ་ན་བྱུང་འདུག་ན་ཇེ་སེ་ཝ་ཇི་གི་ཁོང་པ་རྒྱལ་བ་ཞིག་ལ་གསུང་བ་འདུག་སེ་ཨེ་ཇུ་ཀེ་ཤན་སིས་ཊམ་ལ་སི་ལར་ནིང་འོ་འདུག་སེ་སྙིང་རྗེ་རང་ཝ་ཇི་གི་ཀལ་ཅར་རང་འོ་དེ་གང་པོ་ལམ་ལ་དེ་ནས་ངའི་ཨོ་པི་ནི་ཡན་གི་ཧིསབ་སེ་རི་ཕོརམ་ཅེན་ཇི་ཁོང་པ་ཨེ་ཇུ་ཀེ་ཤན་སིས་ཊམ་ལ་འོ་དེ་དྲན་ན་ཡིན་སེ་ཐུགས་རྗེ་ཆེ། ད་ཡི་ཨ་སི་ལི་ཡུཐ་གི་ཀོ་ཤན་ཡིན་ནོ། ཉོ་ཡུཐ་གི་རྒྱུས་ཡོད་འགྲོ་ན་དང་དེ་རིང་ཡང་འུ་ཅི་ཨིན་ཌི་ཡ་རུ་རང་པོ་དེ་མུ་ཝ་མེན་ཊི་ཅ་ལེ་པོ་དེ་མི་འདུག་ཤི། ཀོག་རོ་ཆི་ཇན་ཏཱ་པར་ཊི་ཅིག་ཁོ་རྒྱ་གི་ཡུཐ་རྒྱ་གི་དེ་ནི་ཁོ་རང་ཨ་ཝ་ཛི་བོ་ཁྲེ་བཟོས་ཤི། དང་བ་ཡི་ཨེ་ཇུ་ཀེ་ཤན་མི་ནིས་ཊར་ཁོ་རི་ཛའིན་བཏང་དགོས་ཐུག་འདུག་ད་ཏིང་ཤོ་ལ་ཡིན་ན། ཁོ་རང་བསོད་ནམས་དབང་ཕྱུག་ཡང་ད་26་27་དིན་ཁོ་རང་བུག་ཧར་ཏལ་དེ། དེ་དང་ལྡི་ལི་རྒྱ་རུ་དུ་བོད་ཀུ་ཆོག་གི་དང་ཞག་མ་ལྔ་དྲུག་ལ་འུ་ཅི་སྤི་ཏི་རྒྱ་རུ་འཇུ་འཇུ་ཞིག་ད་ཐིག་ཆ་མེད་བསྡད་དམ་མིན་བ་རྒྱ་ན། ཨིན་ཌི་ཡ་མེ་ཏོ་ཁཱས་ཀར་ཇོ་ཨེ་ཇུ་ཀེ་ཤན་ཌི་པཱརޓ་མེན་ཊི་ཏོ་ཨི་ཏི་ན་བ་དལ་ཧོ་ར་ཧེ་ན། ཁོ་ན་རེན་དྲ་མོ་དི་ཡིན་ན་ཡང་སྒོ་མོ་12་བ་ཇེ་ཁོ་ཨིན་སི་ཊ་གྲམ་མདུན་དུ་ཡོང་ཞིག་རིལ་བཟོས་ཤིག་ལབ་བཏང་ན་པེ་ལི་བར་ཁོང་ལབ་བཏང་སོང་ན། དེ་ནས་འོ་དེ་ལ་ད་དངོས་ཨོ་པི་ནི་ཡན་ཟེར། མདང་ཡང་ཨེ་ཇུ་ཀེ་ཤན་མི་ནིས་ཊར་སོ་མ་ཞིག་ཁོ་རྒྱ་བཀལ་ཚར་ནས་འདུག་ཡིན་ན། ན་རེན་དྲ་མོ་དི་གི་ཨེ་ཇུ་ཀེ་ཤན་མི་ནིས་ཊར་སོ་མ་ཞིག་འདུག་ཏོ་ད་ཉོ་ནི་རྒྱུ་ཡིན་ན་ད་སང་ནིའུ་ཨེ་ཇུ་ཀེ་ཤན་པོ་ལི་སིས་ཡོང་འདུག་ཨོལ་ཨིན་ཌི་ཡ་རུ་ཁོ་རང་ཨེ་ཇུ་ཀེ་ཤན་གི་པོ་ལི་སི་སོ་མ་ཞིག་ཨིམ་པི་ལི་མེན་ཊི་བཟོ་ན་གི། ད་ཨེ་ཇུ་ཀེ་ཤན་འུ་ཅི་ད་བསམ་བློ་ཡག་པོ་བཏང་འདུག་སོང་ན། འུ་ཅི་ཨིན་ཌི་ཡ་རུ་ཨེ་ཇུ་ཀེ་ཤན་གི་སིས་ཊམ་ཇོ་ཧེ། འོ་དེ་ལ་ཐིའོ་རི་མི་ནང་པོ་དེ་མང་པོ་ཡོད་གོ་ཅོག་སི་ཞིག་བྱས། དེ་ནི་ཁོ་ཀྲུའུ་གི་ལ་བོ་སར་ཨིན་ཕོར་མེ་ཤན་ལོཌ་ཆགས་ཡོད་མེད་ཞིག་པྲེག་ཊི་ཀལ་འཇུ་མེད་དེ་བྱས་ཤིག་ཁོ་ར་ཐིའོ་རི་རྐྱང་རྐྱང་ཁོ་ར་ཐིའོ་རི་ཁར་རྐྱང་བཅངས་ན། དེ་དང་དེ་ནས་ཡི་དཔེར་ན་ངོ་གི་ཇོ་མོ་རྒྱ་ཡིན་ན་ཇོ་མོ་བཅུ་ཀུན་རྒྱ་ཇེ་སེ་ཀི་པ་རའི་མ་རི་སི་ཀུལ་འགྲོ་བ་ད་སང་ཇོ་ཏི་པང་ཆུ་རྒྱ། ཁོ་གི་ཧོམ་ཝོག་ཅིག་ལྟ་ཡི། ཧོམ་ཝོག་ལ་ཁོ་རང་ཐིའོ་རི་ཁར་རྐྱང་ཐིའོ་རི་མི་ནང་ཡོང་བ་ད་ཐིའོ་རི། ཐིའོ་རི་མི་ནང་ཡོང་བ། དེ་ནས་ཁག་མེད་ཁག་ད་མ་ཏ་ལབ་ཨེ་ཇུ་ཀེ་ཤན་རི་ཕོརམ་ཟེར་ཟེར་ན། ཨེ་ཏོ་བོད་བ་ཌ་ཀམ་མེད་ན་ཁོ་མི་གཅིག་ལ་མི་གཅིག་ལ་བཙུགས་སུ་ད་ཀྲུའུ་བཅུ་ཀུན་རྒྱ་སྔོན་མ་ཟེར་བ་སྔོན་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཟེར་བ་ཁོང་གིས་ཁོང་བུ་ད་ར་ད་ཁོང་ལ་ཨེག་བར་ཨིན་ཝའིཊ་བཟོ་བ་ད་ངོ་རྒྱལ་བའི་ཡོག་ཏུ་དེ་ནས་ཀྲུའུ་བཅུ་ཀུན་རྒྱ་ལ་ཨི་ཟུག་སེ་ད་བཀའ་སློབ་ཅིག་གནང་རོགས་ཞེས་ཟེར། ཁོང་ཨུ་ནོ་ནེ་ཏོ་རི་ཇེཀ་ཀར་དེ་ཏོ་ཁོང་ཅི་ཟེར་བ་ཟེར་ན། ཀྲུའུ་བཅུ་ཀུན་ཁོ་རང་ད་ནེམ་ཅོ་པེ་ལི་དུ་སི་ཁོ་རྒྱལ་གྱི་སེམས་པ་དེ་ཁོ་རང་ནང་པ་དེ་ཁོ་རང་ཤུ་ཀ་རོ་ནང་བཞིན་ཡིན་ནོ་ཟེར་ད། ཤུ་ཀ་རོ་དཀར་སང་ནང་བཞིན། ད་འོ་དེ་ལ་བ་རྒྱལ་གྱི་རི་མོ་དྲན་ཟེར་ཟེར་ད། མི་ཚེ་ལའིབ་ཀོ་ཨེ་ས་ཇི་ན་ཡ་ཟེར། ཨེག་ཏོ་ཨེག་པྲ་ཀར་སེ་བ་རྒྱལ་ཌའི་རེག་ཤན་དེ་ནས། དེ་ནས་མེ་ཁུད་ཀོ་པ་ཏ་ནི་ཀི་ལའིབ་ཀིས་ཏར་སེ་ཇི་ན་ཡ། ཡིན་ན། དེ་ནས་ཀེ་སེ་དེ་སག་ཏ་ཧུ་ཀོན་ཕི་ཌེན་ཊ་ལི་ཀི་ཀེ་སེ་བ་ཏ་སག་ཏ་ཧུ་ཀི་ཨུས་ཀོ་ལའིབ་ཨིས་ཏར་སེ་ཇི་ན་ཡ་ན། ཏོ་འོ་དེ་བི་ལ་དེ་ནས་ངའི་ཨོ་པི་ནི་ཡན་དེ་ཁོ་ཧ་མེ་ཤ་འོ་དེ་འདྲ་ད་པོ་ལི་ཊི་ཀ་ལི་མིན་འདྲ་བ་ཞིག་ད་པོ་ལི་ཊི་ཀལ་ལབ་སྟངས་ནི་ཡག་པོ་ཞུ་མི་དྲན་ན། ངའི་ཨོ་པི་ནི་ཡན་ཧ་མེ་ཤ་ཨེ་ས་ར་ཧེ་ཀི་ཨིན་ཌི་ཡ་མེ་ད་ལན་མུ་ཝ་མེན་ཊི་བོ་ཧུད་ཨ་ཆ་ར་ཧེ་ཁ་སི་ཀར་ཡང་ཇེ་ནེ་རེ་ཤན་ཇ་ཀི་སར་ཀར་ཀོ་ཐོ་ར་ཧི་ལ་དི་ཡ་ཧེ་ན། སར་ཀར་ཀོ་བི་མ་ཇ་བུ་རི་མེ་ཌལ་དི་ཡ་སུན་ནེ་མེ། དེ་ནས་ཏོ་ཁོ་ཕའི་ནལ་ལི་ཁོ་རི་ཛའིན་བཏང་དགོས་ཐུག་ཟིན་ནོ། དེ་ནས་ཀོག་རོ་ཆ་ཁོ་གི་ཡང་ཇེ་ནེ་རེ་ཤན་གྱི་ཌི་མཱནཌ་གཅིག་མང་བས་ཌི་མཱནཌ་གསུམ་བཞི་ཁོ་གི་ཨེག་སེབ་བཟོས་དགོས་སར་ཀར་གྱི། ཇེ་སེ་དང་ཀྲུའུ་20་ཙམ་ནིཊ་པེ་པར་ལིག་ཆགས་ཤིང་སུ་སའིཌ་བཟོས་པ་མི་འདུག་ཤི། ཀྲུའུ་20་གི་ཕེ་མི་ལི་རེ་རེ་ལ་1་ཀ་རོར་དེ་ན་གི་འོ་དེ་ཌི་མཱནཌ་འོ་བི་ཨེག་སེབ་ཀར་ལི་ཡ། དེ་ནས་ཡང་དེ་མ་ཡིན་ད་ཡང་ཁོ་གི་ཡང་ཇེ་ནེ་རེ་ཤན་གྱི་ཌི་མཱནཌ་མང་པོ་ཞིག་འདུག་ད་བ་བི་ཤ་མེ་ཨེ་ས་ར་ཧེ་ག་ཀོའི་བི་ཨ་གར་མི་ནིས་ཊར་ཧོ་ནེ་ཏཱ་ཧོ། ཁོ་ལས་ཡ་ཁོ་རང་ཅིག་པེ་པར་ལིག་ཁྲོ་པ་ཏོ་བོ་ཧུད་བ་ཌ་མུ་ད་ཡིན་ན། དེ་ནས་ཁོ་པེ་པར་ལིག་ཏོ་ཆོར་དུ་དེ་ནས་ཁོ་ནེམ་ཀ་རབ་ཤན་ཁྲོ་པ་ཞིག་བྱུང་སོང་ན་ཐོ་ར་ཨ་གར་ཀར་ལེ་ག་ཐོ་སོ་ཤ་ནེ་མེ་ཏོ་པར་ལེ་ག་ན། བ་ཏི་བི་ལ་ཨི་པི་ཏི་ར་ངོ་ཡང་ཇེ་ནེ་རེ་ཤན་ལ་ཟེར་རེ། ཐོ་ར་ཐོ་ར་མུ་ཝ་མེན་ཊི་སྟོན་ཆེད་དེ་མི་རང་པོ་དེ་ཛ་རུ་རི་འདུག་ཨེ་ན་མུ་ཝ་མེན་ཊི་ཅ་ལེ་བཟོ་བྱེད་དེ་ཀྲན་ཏི་ཉུང་སེ་ཁྱོང་བྱེད་དེ་བ་གི་རོཌ་ལེ་ལོ་ས་ཌག་ལེ་ལོ་པ་ནི་བིཇ་ལི་ཨེ་ཇུ་ཀེ་ཤན་སིས་ཊམ་ཧོས་པི་ཊལ་ཁོ་ར་དག་པོ་གང་ད་21st སེན་ཅུ་རི་ག་རུ་འགྲོ་ན་ཡང་ཕེ་སི་ལི་ཊི་མི་ན་ཡག་པོ་བ་ཟེར་ན་པི་ཏི་རུ་ཅ་ལ་པེ་ལེ་སི་ཏོ་ཐོ་ར་ཆེ་དེ་རང་ཁོ་ཡང་ཇེ་ནེ་རེ་ཤན་ཇེ་བ་གི་ད་དཔེར་ན་མདང་ཁྲོ་པ་ཡིན་ན་བསོད་ནམས་དབང་ཕྱུག་ལ་བ་མང་ཆེ་བ་གི་ས་པོར་ཊི་བཟོ་ན་གི་བསམ་བློ་ཡོད་ག་ངོ་། སབ་ཀུཆ་མེ་བ་དག་པོ་ལོ་བ། ད་ཨིས་ཀོ་ཨོར་ག་ནའིཛ་བཟོ་ན་མུཤ་ཀིལ་ཧེ་ན། དགོན་པ་ཅིག་ཨོར་ག་ནའི་ཛི་བཟོ་མ་ཨེ་ཏོ། དགོན་པའི་གི་ལས་མ་ཆོས་དང་འབྲེལ་བ་འཇུག་མེད། འོ་དེ་བི་ལ་དགོན་པ་བི་ཨོར་ག་ནའི་ཛི་འདི་གི་རེད། དེ་ནས་ཡང་ཀྲུའུ་གི་ཁྲོ་བ་བཟོས་སོང་ན་ཡང་པོ་ལི་ཊི་ཀལ་པར་ཊི་ཁྲོ་བ་ཞིག་བཟོས་སོང་ན་ཡང་ཨུས་མེ་པོ་ལི་ཊི་ཤན་ཨ་ཇ་ཏ་ན། འོ་དེ་བི་ལ་ཇོ་ཨེག་ནིའུ་ཊྲལ་བན་དཱ་ཨ་ཀར་དེ་ནས་ཉོ་གི་ཨེག་ཀ་མི་ཊི་ཡོད་ཅི་ནས་ཡག་པོ་ཞིག་ནིའུ་ཊྲལ་ཁོ་རང་ཡོད་ཀྲུའུ་ཞིག་ཡོང་ཞིག་ཨོར་ག་ནའི་ཛི་བཟོས་ཞིག་ཁོ་རང་ཨེག་མུ་ཝམེན་ཊི་ཞིག་བཏང་སོང་བ་ཡིན་ན་པི་ཏི་མི་100%པི་ཏི་མི་པུ་ར་ཇི་ཨའི་ག་ཡ་ཡ་ཡིན་ན། འོ་དེ་བི་ལ་དངོས་ཡོད་བསམ་བློ་བཏང་ན་ད་ཁོ་ये तो बहुत अच्छा हो गया। རྟིང་མ་ཁོ་कोई भी मिनिस्टर अब सोचने में तो कम से कम पड़ेगा ना। ཁོ་बुरा काम ཅིག་བཟོ་སོང་ན་བསམ་བློ་ཞིག་བཏང་དགོས་ཐུག་པ་བསམ། ནེ་གི། ནེ་གི་ཅི་ནི་མ་ཁོང་དགེ་བཤེས། དགེ་བཤེས་ཡེ་རི་པ་ནི་ཡིན་ཅེ། ཁོང་ཨ་མེ་རི་ཀ་གི་པོ་རོ་ཕེ་སར་ཡིན་ནོ། མི་རང་པོ་དེ་སྐད་གྲགས་ཆེན་པོ། སྔོན་མ་རྒྱལ་བ་རིན་པོ་ཆེ་གི་ཊ་རན་སི་ལེ་ཊར་གྲུབ་པ། ཁོང་རང་སྐྱོད་ཅིག་དེ་ནས་རི་ཀོན་པི་ཡོར་ཡིན་ན་ཞག་མ་དྲུག་བདུན་ཙམ་ཁོ་ཅིག་ཝརཀ་ཤོབ་མི་ནང་ཤེན་བཏང་ཞིང་། ཁོ་རང་མི་དང་པོ་ལ་ཝི་སི་ལར་ནིང་སྐོར་ལ་ཉུ་སེ་ཨ་ཝེར་ནེ་སི་ཧ་གོ་བཅུག་ན་ཕི་ལ་ཁོ་རྒྱ་ཚོད་མེད་དེ་ཡག་པོ་བྱུང་སོང་། དེ་ནས་སི་ལར་ནིང་ཟེར་དེ་ནས་ངོ་ཤེས་ན་སི་ཟེར་མི་འདུག་པ། SEE། SEE ཟེར་དེ་ཁོ་རང་ཚིག་བསྡུས་པའི་ཡོང་བ། S ཟེར་ན་སོ་ཤལ། सोशल मतलब समाज में बदलाव लाने के लिए। E དང་པོ་དེ་ཨི་མོ་ཤི་ནལ། ཨི་མོ་ཤི་ནལ་ཟེར་ན་བ་ཅིག་གི་ད་མི་ཧ་ལམ་ཡ་མི་འདུག་པ་ཅིག་རང་པོ་དེ་ཧྲོ་ལངས་ན་འུ་ཐུག་ན་ཁོང་ཁྲོ་ཚན་ཏེ་འདོད་ཆགས་ཚན་ཏེ་ཞེ་སྡང་ཚན་ཏེ། འོ་དེ་གི་ཨུ་སི་ཀི་སི་ར་སེ་ཌིལ་ཀར་ན་ཧེ། འོ་ཡི་ཉོ་ཅིག་ཡི་སི་ཀུལ་གི་སི་ལེ་བྷ་སི་ནང་ལྡིང་ཟེར་མེད་ད། है ना? जब बंदा एग्रेसिव हो जाता है तो उसको किस तरह से डील करना है। འོ་ཡི་ཉོ་ཅིག་པ་ལ་སི་ཉོ་ཅིག་མང་ཆེ་ད་ཁོ་རང་BA MA ཐོན་ཏེ་ཁར་ཅང་ཡོད། འོ་དེ་ཉོ་ཅིག་ཡི་སི་ཀུལ་གི་སི་ལེ་བྷ་སི་ནང་ལྡིང་ཟེར་མེད་ག་ཡི། འོ་དེ་བི་ལ་དེ་ནས་རྒྱལ་བ་རིན་པོ་ཆེ་སྔོན་མ་ཁོང་གིས་འོ་ཡི་ལྡིང་ཟེར་ནས་ལུས་འདུག་ཟེར་ད། འོ་དེ་ཕི་ཏི་ཁོ་རང་ཁང་པ་བཙུགས་སུ་བཟོ་དགོས་ཤེས་པ། ཁོ་ཀམ་པུ་ཊར་བཙུགས་སུ་བཟོ་དགོས་ཤེས་པ། ཁོ་རང་འོ་དེ་ཁར་ཅང་ཕི་ཏི་ཁར་ཅང་ཅང་ཞིག་འོ་ཞར་ཅིག་གི་ནང་ད་མི་དེ་ཁོ་རང་མི་ནང་པོ་དེ་ནེམ་ཁོང་ཁྲོ་ཆེན་པོ་ལངས་ཡོང་ཟེར་ན་ད་བཙུགས་སུ་བཟོ་དགོས་ཤེས་པ་ཟེར། ཁོང་ཁྲོ་མེད་ད་སྐམ་སྐམ་བཙུགས་སུ་བཟོ་དགོས་ཤེས་པ། འོ་དེ་སྐོར་ལ་ལྡིང་ཟེར་ནས་མི་འདུག་ཟེར་ནས། Social reform के लिए, emotional change के लिए, emotional, SE, E དང་པོ་དེ་ཨི་མོ་ཤི་ནལ། E གཉིས་པ་དེ་ཨེ་ཐི་ཀལ་ཟེར། ཨེ་ཐི་ཀལ། ཨེ་ཐི་ཀལ་ཟེར་ན་ནེ་ཏིག་ཤིག་ཤ། འོ་ཡ་ཡ་རབས་བཟང་སྤྱོད། ཡ་རབས་བཟང་སྤྱོད་མ་ཏ་ལབ་ཁོ་ཉོ་ཆོས་ཁས་ཁོ་རང་ཆོས་ལྡིང་ཟེར་ནས་ཁས་ལེན་དགོས་མེད་ག་ཟེར་ད་ཧེ་ན། ཉོ་མུ་སི་ལིམ་ལ་ནང་པ་སངས་རྒྱས་པ་མ་འགྲོ། ཡང་དང་དེ་ནས་ཡང་ཇེ་ནེ་རེ་ཤན་གྱི་ལ་འོ་དེ་འོང་བ། ངོ་धर्म पर विश्वास नहीं करता है, लेकिन ཁོ་དྷརམ་ལ་ཙམ་བི་ཤྭ་སི་མ་བཟོ་ན་ཡང་། དེ་ནས་ཁོ་སེམས་པ་བཟང་པོ་བེད་ན་ཡག་པོ་ཡོང་བ་ཟེར་ནས་འོ་བི་उस पर तो वो भी विश्वास करते हैं ना। སེམས་པ་བཟང་པོ་བེད་ན་ཡིན་མི་མཉམ་པོ་མཐུན་པོ། མི་ཆེ་བ་ལ་གུས་ཞབས། མི་ཆུང་བ་ལ་བྱམས་པོ་བརྩེ་བ་བེད་བྱས་ཏེ་ཁོ་རང་འོ་དོ་བེད་ན་ཡག་པོ་ཡོང་བ་ཟེར་ཁོ་རང་ཆོས་ལྡིང་ཟེར་ཁས་མི་ལེན་མཁན་ཡིན་ན་ཡང་ཨེག་སེབ་ཀར་ཏ་ཧེ། འོ་དེ་བི་ལ་ཨེ་ཐི་ཀལ། འོ་དེ་གི་སྐོར་ལ་ཁོ་རང་ལྡིང་ཟེར་ནས་བ་གི་ཀི་ལཱ་སི་གི་སི་ཀུལ་གི་སིས་ཊམ་ལ་ལྡིང་ཟེར་ནས་མི་འདུག་ལུས་འདུག་དེ་ནས་འོ་དེ་ག་ནས་མེད་དུ་བླུག་དགོས་ཟེར་ནས། དེ་ནས་ད་སང་བ་གི་ཧི་མ་ཅལ་བོར་ཌི་སྤི་ཏི་རུ་ཁོང་པ་ཡི་པ་རའི་མ་རི་སི་ཀུལ་ལ་འདུག་སི་ལར་ནིང་། ད་དང་དེ་ནས་དཔེ་ཆ་ཡོང་འདུག་དཔེ་ཆ་ག་ཡོང་འདུག་སི་ལར་ནིང་གི་ན། འོ་དེ་ཉོ་རྒྱ་ཀུ་ལུ་ཀུ་ལུ་ཝི་ཉུ་སེ་འོ་དེ་བཟོ་བྱེད་དེ། པྲོ་པ་གེ་ཊི་བཟོ་བྱེད་དེ་སྤེལ་དགོས་ཤེས་དེ་གལ་ཆེན་པོ་ཡིན་གྱི་འདུག་སི་ལར་ནིང་ཟེར་དེ།